ལགས་སོ། དེ་ནི་ད་ང་ཚོ་མཁན་པོ་ཨོ་རྒྱན་བསྟན་འཛིན་མཆོག་གིས་ད་ལྟ་ང་ཚོ་གསུང་བཤད་གནང་ཡ་གི་དབུ་འཛིན་གནང་གི་ཡོད། དེའི་སྐབས་མ་ཁོང་སྔ་འགྱུར་རྙིང་མ་ཆོས་ཀྱི་ཨ་ནི་ད་ལྟ་ཁོང་དང་འབྲེལ་བའི་སྐོར་ནས་བཀའ་སློབ་གནང་ཡ་དེ་ང་ཚོ་གདན་འདྲེན་ཞུ་ཡ་ཡིན། ད་ཁོང་གིས་ད་སྤྱིར་བཏང་གི་ཨ་ནི་ཅིག་དགུང་ལོ་8་ནས་ཨ་ནི་ཅིག་བོད་ཕོ་བྲང་ནས་ཨ་ནི་ཅིག་ཡ་ད་དགུང་ལོ་8་ཀྱི་སྒང་ནས་ཨ་ནི་ཅིག་ཡ་ཆོས་རིག་ཅིག་བོད་སྐད་ནས་ཨ་ནི་སྨོན་ལམ་དང་འབྲེལ་བའི་སྒོ་ནས་ཆོ་ག་ཆོས་སྤྱོད་ལ་སོགས་པ་ཨ་ནི་ཆ་ཚང་དང་དགེ་ཚུལ་ལ་སོགས་པའི་སྡོམ་པ་དེ་ཚོ་གནང་ནས། ཨ་ནི་ཕྱིས་སུ་1997་གི་ལོ་ལ་ཨ་ནི་རྒྱ་གར་ལ་ཕར་འབྱོར། ཨ་ནི་རྒྱ་གར་ལ་འབྱོར་ནས་ཨ་ནི་ཅིག་སྨོན་ལམ་དགོན་པ་དེ་ཚོ་ཅིག་ནས་ཞུ་བ་དང་། ཨ་ནི་དེ་དང་མཉམ་དུ་ཁོང་གིས་ཨ་ནི་ཅིག་ནས་དགེ་རྒན་གནང་ཡ་དང་། ལྷག་པར་དུ་ཨ་ནི་ཅིག་མདོ་སྔགས་རིག་གནས་དང་བཅས་པ་ལ་ཨ་ནི་སློབ་གཉེར་ཚུལ་བཞིན་གནང་ནས། ཨ་ནི་2013་ལོ་ལ་མཁན་པོ་གི་མཚན་གནས་ཞུ་བ་འོ་དེ་ཚོ་ཆགས་ཀྱི་ཡོད་ཟེར་ཞུ་བ་ཡིན། དེ་ནི་ཡིན་ཙང་ཨ་ནི་དེ་འདྲའི་གི་ཀྱང་ང་ཚོ་མཁན་པོ་གཅིག་ང་ཚོ་དུ་བ་གདན་འདྲེན་ཞུས་ཏེ་ཨ་ནི་མ་བཀའ་རྙིང་མ་ཆོས་ཀྱི་ཨ་ནི་ཅིག་ལྟ་གྲུབ་དང་འབྲེལ་བའི་སྐོར་ནས་གསུང་བཤད་གནང་ཡིན། ཨ་ནི་གསུང་བཤད་ལ་འདུག་གནང་རོགས་གནང་། ད་དུང་ང་ཚོ་བསྟན་ཆོག་གི་དགོན་ལུགས་ཀྱི་སྐུ་རིམ་གྱི་མཐོ་སློབ་ཆེན་མོ་འདི་ནང་ལོགས་ལ་དེ་ནས་རྒྱལ་སྤྱིའི་རིས་མེད་ཆོས་བརྒྱུད་ཚོགས་པའི་གོ་སྒྲིག་གི་འོག་ནས་ཕེབས་གནང་ནས་བསྐྱངས་གནང་བ་དང་། ཡང་ན་ཡིད་ཆེས་ནས་སྤྱི་འཐུས་ཚོགས་ཆུང་མཁན་གཙོས་པའི་དགེ་འདུན་རྣམ་པ། ཡང་ན་གླིང་གོ་སྒྲིག་ཚོགས་པ་བཅས་ཁ་ཤས་ཀྱི་ནང་ཚོགས་གཙོ་འཇམ་དབྱངས་རྡོ་རྗེ་གཙོས་པའི་དགེ་འདུན་རྣམ་པ། ཡང་ན་ཟུར་ཉན་པ་དང་ད་བར་དུ་དགེ་འདུན་ཡོངས་ཐམས་ཅད་ལ་བཀའ་དྲིན་ཆེ། དེ་ལྟ་ནི་ཕྱི་དང་ལ་སོང་དེ་ནི་ཆོས་ཀྱི་བགྲོ་གླེང་དེ་ཚེ་ཡང་ད་ཉིན་པ་ཚེ་ཉིན་པ་འགྲོ་ནས་སྔ་པ་བྱ་བའི་ས་རེད། ནི་ད་འདི་ད་ནི་གཙོ་བོ་གི་ཅིག་བགྲོ་གླེང་གི་ནང་དུ་དབུ་མ་ཐལ་ལྟ་བུའི་ནང་དུ་ཅིག་གཏོང་ང་ཚོའི་སྙིང་ནས་བྱུང་ད་ནི་ཞལ་བཞེས་གནང་གི་ཡོད་ན་སོ་སོ་ཞུ་གི་ཡོད། ད་དེ་གང་ཡིན་ཟེར་ན་ང་རང་ཚོ་སྟོང་ཉིད་ཀྱི་ལྟ་བ་དེ་ཡག་པོ་ཅིག་མ་བྱུང་ན་དེ་ལས་ཡང་ན་བསམ་བློ་རྒྱ་ཆེ་ཆེ་དེ་རང་ག་ནས་འདྲ་ཞིག་རང་ཚོ་ཡོང་མེད་པ་ཡིན་ན་དེ་སྤུས་དག་པོ་ཞིག་ཆགས་མེད་པ་དེ་ཆོས་ལུགས་ཚང་མས་སྤུས་དག་དེའི་རྒྱུ་མཚན་གྱིས་ང་ཚོ་གཙོ་བོ་དབང་ཡིན་པ་དེ་དབུ་མའི་ལྟ་བ་སྐྱེ་ལ་ཡང་འགྲོ་དགོས་ཡོད་དུས། གནས་འདི་གལ་ཆེན་པོ་དེ་འདུག་ཅེས་གནས་ནས་བསམ་ཚུལ་འདི་དང་བསམ་བློ་དེ་བཞིན་སེམས་དེ་ནས་ཡིན་དུས་ད་འདི་བསམ་ཚུལ་འདི་རྣམ་པ་ཅི་ཟེར་གི་བསམ་ཟེར་ན་ད་ཆོས་ཡོང་གི་སྐོར་དུ་ན་གཙོ་བོ་སྔ་འགྱུར་རྙིང་མའི་ཆོས་དེ་འདི་ལ་ཅིག་བཤད་དགོས་ཡོད་དུས་དེ་དེ་དང་མི་མཐུན་པ་ཆོས་རང་བཞིན་གྱི་ཤུགས་ཅི་ཟེར་གི་འདུག་ད། ལག་པའི་བཟོ་འདྲ་དེ་རང་ཉིད་ཀྱི་ལས་ཡིན་པ་དེ་ལས་ཡིན་པ་དེ་དེ་སོ་སོ་ལ་ཐུན་མོང་མ་ཡིན་པ་འདི་ལ་མ་སྐྱེས་ན་ནི་མ་སྐྱེས་དེ་དེ་དང་མི་མཐུན་པའི་བཟོ་ཡང་ཕ་དེ་སི་ས་ཀ་ནས་མ་བཏོན་ན་མ་ནི་སོ་ནས་ཆགས་དང་འདྲ་བ་སོ་སི་གང་དུ་སོང་སྟེ་བོད་ཆོས་ཀྱི་སྐྱབས་འགྲོ་སུ་དང་སུ་ཡིན་ན་གདུལ་བྱ་ལ་ལྟོས་ནས་གནས་སྐོར་སྟོང་ཉིད་ངོ་སྤྲོད་དང་མི་འདྲ་མི་འདྲ། ཡང་ན་ཡུམ་གང་ཞིག་ཡུམ་འཛིན་སྐོར་གསུམ་གཏོང་དགོས་པ་ཡིན། གདུལ་བྱ་ལ་ལྟོས་ནས་སྟོང་ཉིད་ག་འདྲ་ངོ་སྤྲོད་ན་གོ་བདེ་ས་རེད་ལྟ་ནས་གཏོང་གནང་པ་དེ་ནི་རྣམ་དབྱེ་ཅན་ཡིན་ས་རེད་བསམ་བསམ་ཡོད་མི་འདུག་སེམས་ཐག་སྐྱིད་ལ་དངོས་གནས་དྲང་གནས་ཀྱི་སེམས་པ་ནང་འདི་འགྲོ་འདུག་འདི་ཡོང་བ་དེ་ཟེར་འདི་ལས་སུ་བྱས་ཡིན་ན་ཡང་སོ་སོ་གི་ཐུན་མོང་མ་ཡིན་ཆོས་ཀྱི་ཤེས་ཡོང་དུས་དེ་བསམ་གཏན་མ་བྱས་རང་རྒྱུད་ལ་ན་སྔ་མོ་ཡིན་ཁྱད་པར་དང་པ་གཏོང་གནང་པ་དེ་ནས་སྨྲ་བ་འདུག་དུས་ཤེས་ང་རང་ཚོ་རྒྱལ་མི་དེ་ཚོ་གི་དེ་མ་བྱས་ལ་ནས། ཡང་ལ་ཆགས་ཡོད་ལ་དེ་འདྲ་ཡིན་ཟེར་ནས། ད་འདི་ནས་མ་གཙང་ཤོག་དང་པོ་ད་ཆོས་རྒྱལ་དང་དེ་དང་མ་དེའི་ཚིག་ལོ། གང་གི་ཉིད་ཀྱི་བསྟན་དོན་གསུམ་དུ་མཚུངས་པ་མེད་པར་སྲིད་དུ་སྐྱོང་བ་སྐྱོང་དུ་སྐྱོ་བ་ཤར་གྱི་སེམས་ཀྱི་འདུག་དོན་དམ་དཔྱོད་ཀྱི་ཤེས་རབ་འདི་ནི་གང་གི་ལྟ་བའི་ཚང་སོང་ཀུན་གྱི་སྤྱོད་པ་ཀུན་ལ་སྦྱར་བའི་སྤང་བ་ནི་མ་ནམ་དང་པོ་སྤང་བྱ་དགོས་ཀྱི་ལྟར། ཡང་གི་བསྟན་པའི་སྐྱེ་མེད་མ་འོངས་སུ་ཀུན་ཀུན་ཀུན་དེ་དག་དང་ཡང་ཡང་སྣ་རོ་རིགས་སྐྱེས་དང་མ་འོངས་སུ་གཙོ་ཆེ། བྱང་ཆུབ་ཐོབ་ཅིང་བརྩེ་ལྡན་སོགས་དང་། ཀླུ་སྒྲུབ་དགོངས་པའི་དབང་རེ་རེ་བ་ནི། ཐ་ན་ཆོས་རིག་ཆུང་ཆུང་ཆུང་ངུ་རྣམས་ཀྱི་སློབ་ཁྲིད་ཀྱི་སྒོ་ནས་ངན་སོང་གི་དགོངས་དོན་ཀྱང་ཚིག་ནང་དུ་མཉམ་པ་ཡིན་ཡིན་ཟེར། ད་ལྟ་འདི་ཚིགས་བཅད་ཐ་མ་དེ་ད་ངེད་ཀྱི་བོད་ཀྱི་གཙོ་བོ་འདི་ཐ་རང་དགོངས་པ། དེ་སྟོང་ཉིད་ལྟ་ངན་པའི་ཚུལ་མ་གསུངས་དང་དེ་མཐར་ཐུག་པ་ལ་སྟོང་ཉིད་ཡིན་ན་དེ་ཚུལ་ལྟ་ངན་པའི་ཚུལ་དེ་ཚུལ་འདྲ་ཡིན་ནོ། དེ་ཡིན་དུས་དེ་ཡུལ་དམ་པ་རྣམས་ལ་མཆོད་པར་བརྗོད་པའི་སྒོ་ཡང་ཕྱེ་སྟེ། ད་འདི་ཉིད་འདི་ལྟར་རང་གི་སྟེང་དུ་བྱུང་བའོ། ཆ་ཚང་རྣམས་ཀྱི་ཕ་རོལ་ཕྱིན་ཉིད་ཀྱི་མཐར་ཐུག་མ་ཡིན་པའི་ཐ་སྙད་ཆེན་མོ་ལ་བསམ་ཤེས་ཚར། ངས་འདི་ལྟར་འདི་ཉིད་ངག་གི་གཙོ་བོ་ས་ཐིག་དང་སྤང་བླང་གི་ལས་བྱ་སྟེ། སངས་རྒྱས་སུ་དབུ་མ་ཐལ་འགྱུར་སྟོང་ཉིད་ལྟ་ངན་པའི་ཚུལ་ཕྱི་ཐང་ནས་བཤད་པ། དེ་ནས་སྟོང་ཉིད་ལྟ་ངན་པའི་ཚུལ་ཕྱི་ཐང་ནས་བཤད་པ་འདི་ཚུལ་གཙོ་བོ་བག་ཡོད་ངོས་འཛིན་དང་མཚུངས་པ་ཡིན། བག་ཡོད་ངོས་འཛིན་གྱི་གང་ནི་དེ་ནི་སྟོང་ཉིད་ལྟ་ངན་པའི་ཚུལ་དང་ཁྱད་པར་ཐོབ་ཡོད་ལ། དེ་ཡིན་གྱི་ས་ཐིག་གཉིས་པ་དང་གཙོ་བོ་བག་ཡོད་ངོས་འཛིན་དང་མཚུངས་པ་ཡིན། དེ་ནས་ད་གནས་སྐབས་ཁོང་ནས་སྟོང་ཉིད་ལྟ་ངན་པའི་ཚུལ་དང་འབྲེལ་ཡོད་ཀྱི་སྤྲོས་བྲལ་སྤྱི་ཁྱབ་ཀྱི་ཐོག་ནས་སྟོང་ཉིད་ཐོག་སྤྲོས་བྲལ་རང་གི་ཐོག་ནས་སྟོང་ཉིད་ཐོག་ནས་ཐོག་ཐོག་མ་འདྲ་བ་ཡིན་ན་ཡང་དེ་ནི་དགོངས་པ་སྙིང་པོ་ཡིན་ལ་ཟེར་དེ་ན་སྐད་ཆ་གསུམ་པ་དེ། འདི་གི་ཞལ་གཞུང་འདྲ་པོ་དེ་ལ་ད་བོད་དུ་ང་རང་ཚོ་ནང་པའི་གི་ཆོས་བརྒྱུད་ཀྱི་དམངས་མང་ཡོད་དེ་ད་འདི་ནང་དེ་འཇམ་པོ་འདི་ནང་འདྲ་ཡོད་དེ་ཚོ་ག་ཞིག་ན་འཇམ་པོ་གི་གཞུང་བཟོས་བཟོས་ཡོད་ཆ་རྒྱུས་ཡོད་ཆ་རྒྱུས་མེད་ན་འདི་ཁོ་ཚོ་འདི་བ་ཅིག་འདྲ་མིན་འདི་ཟེར་ལོ་དེ་ལ་ཡིན་ན་དེ་བ་ཚོ་ཧམ་པ་ལ་ཡིན་ན་ད་དེ་ཡི་རྒྱུ་མཚན་དེ་ནི་ཨ་ནི་བོད་ཀྱི་ཆོས་བརྒྱུད་དང་དབུ་མའི་ལྟ་བ་ཧ་ཅང་འདྲ་མིན་ཅིག་ཁོ་ཚོ་རེད་ཟེར། དེ་ཡིན་དུས་ད་སྟངས་ངས་ཆོས་བརྒྱུད་རིས་མེད་ག་ཅིག་ཟེར་གྱི་དེ་ལས་བཤད་དགོས་ཀྱི་རེད། ཁོས་ད་ལྟ་འདི་ས་ཐིག་ཐ་མ་དང་ཐ་མ་དེ་ན་གང་ཟེར་ན་ཆོས་བརྒྱུད་ཆེན་པོ་ཁ་ཐུག་དེ་ནི་ལྟ་བ་འདྲ་མིན་ཡིན་པ་དང་འབྲེལ་ནས་ད་ལྟ་འདི་རིས་མེད་ཆོས་བརྒྱུད་ག་ཅིག་ཟེར་དེ་ཚོ་ད་ཟུར་དུ་བཤད་ནས་ངས་སེམས་ནས་ས་ཐིག་དེ་ཡིན། དེ་ཡིན་དུས་ད་དང་པོ་དབུ་མ་ལྟ་བའི་བྱུང་རིམ་བཤད་པ་དང་། དེ་ནས་ས་བཅད་དང་པོ་རང་རྒྱུད་པའི་སྟོང་ཉིད་ལྟ་ངན་པའི་ཚུལ་དང་། དེ་ཐལ་འགྱུར་བའི་སྟོང་ཉིད་ལྟ་ངན་པའི་ཚུལ་དེ་ད་སོང་བའི་ནང་དང་པོ་དབུ་མ་ལྟ་བའི་བྱུང་རིམ་དུ་མ་ཞུས་པ་ཡིན་ན། གོང་བུ་གྱི་སྟོན་པ་མཉམ་མེད་ཐུབ་པའི་དབང་པོས་བདེན་བཞིའི་ཁམས་དང་ལྡན་པའི་ཆོས་འཁོར་རིམ་པ་གསུམ་དུ་ཡི་ནང་གསེས་ཀྱི་སྐབས་དང་པོ་ཕ་རོལ་ཏུ་ཕྱིན་པ་འདི་ལ་དགོས་དོན་སྟོང་པ་ཉིད་ཀྱི་དོན་དམ་དགོས་དོན་མངོན་དུ་གྱུར་པའི་སྙིང་པོ་ཡོད་ཟེར་བ་འདི་ཁྱེད་ཀྱིས་ཁྱེད་ཀྱིས་ཁོང་གི་ཡོད་ཀྱང་དངོས་བསྟན་ཡོད་ཀྱང་ཁྱེད་ཀྱིས་འདི་རིང་ཡོད་ཀྱང་ཡིན་མིན་དང་། དེ་གཉིས་ཡོང་དུས་སྐབས་སུ་ཁམས་གསུམ་འཕགས་པ་ཀླུ་སྒྲུབ་ཀྱི་དབུ་མ་རིགས་ཚོགས་དྲུག་གི་སྒོ་ནས་ཁྱེད་ཀྱིས་དངོས་བསྟན་གྱི་ཡོད་ཀྱང་དེ་གཙོ་བོ་ཐབས་བྱས་ནས་ཤེས་ཡོད་པ་ན་དེ་ཡིན་དུས་སྐབས་སུ་དེ་དང་། དགེ་ལྡན་གྱི་ཆ་དེ་ད་ནི་དེ་ད་དུ་བླ་མ་མང་པོ་དེ་དགེ་ལྡན་པ་དེ་ཡང་སོ་སོ་སོ་བཀའ་མི་འདུག་བ། དེ་ནི་ཡིན་དུས་དེ་ནང་ནས་ད་གཙོ་བོ་དེ་གནད་དོན་ཆ་དེ་ནི་བརྗོད་བྱ་གཙོ་བོ་རེད་ད། དང་པོ་སྟོང་ཉིད་ཀྱི་ཆ་ནས་ལྟ་བ་བསྟན་པ་རང་ལུགས་ཀྱི་ཡོངས་སུ་ཟིན་པ་དེ་བློ་ལྡན་རྣམ་པར་དཔྱོད་པ་ཀླུ་སྒྲུབ་དེ་ཀྱི་ལུགས་ཀྱི་རྒྱལ་དབང་དཔལ་ལྡན་བཅས་ལྟ་བུ་དེ་ནི་ལུགས་ཡིན་པས་ཡོད་དང་མེད་པའི་ཕྱོགས་བཞི་པ་གང་ཡིན་ཐོས་པ་ཉིད་དང་ནི་བླ་མེད་ཐོས་པའི་རབ་ཏུ་རབ་ཏུ་བྱ་བའི་ས་དེ་བརྗོད་པ་ཉིད་དང་ནི་རོ་ཅེས་ཐམས་ཅད་ཀྱི་ལུང་བསྟན་པ་ཡིན་པས་ཁམས་གསུམ་འཕགས་པ་ཀླུ་སྒྲུབ་ཀྱི་བྱོན་ནས་ནི་ཁྱེད་ཀྱིས་བཀའ་བབས་ཀྱི་ཆོས་བསྟན་གྱི་བརྗོད་བྱ་སྤངས་པ་ཡིན། དབུ་མ་རིགས་ཚོགས་དྲུག་གོ་ནས་ཆ་ཚང་ཆོག་ཟེར་ནས་དེ་མོ་གོ་ནས་ལྟར་སྤངས་པ་ཡིན། དེ་དབུ་མ་པའི་གི་ཁུངས་ཐུབ་རང་ཐབས་མཁྱེན་གྱི་ཁུངས་ཆེ་བའི་དེ་ཆེ། དེ་ལྟར་དེའི་ཤུགས་ལ་ཁམས་གསུམ་འཕགས་པ་ཀླུ་སྒྲུབ་ཀྱི་དབུ་མ་ཚོགས་པའི་དགོངས་པ་དང་འབྲེལ་ཏེ་དགོངས་པ་འགྲེལ་སྟངས་སྐོར་ནས་དེ་ནས་དེའི་འགྲེལ་སྟངས་འགྲིག་མ་འགྲིག་ཐོག་ནས་དབུ་མ་ཐལ་རང་གི་ཟུང་འཇུག་ཐང་ཡིན་ཟེར་དང་། དེ་ཡིན་དུས་སྐབས་སུ་ད་ནི་དང་པོ་ཐལ་འགྱུར་བའི་ལུང་དང་སངས་རྒྱས་བསྐྱངས་པའི་སྟོང་གི་དབུ་མ་རྩ་ཤེས་ཀྱི་སྒོ་ནས་བསྟན་ཚུལ་ཐམས་ཅད་ཀྱང་བཀའ་ཡོང་དུས་ད་ལ་མདོ་སྨད་ལས་ལྡན་གྱི་ནང་དེ་འགྲིག་མི་འདུག་ཨ་ཡ། འབྲེལ་བ་ཅན་གྱི་གཏན་ཚིགས་ཡོད་མི་འདུག་ཡང་ན་གཞན་གྱི་མི་དཔེ་ཡོད་མི་འདུག་གཞན་གྱི་མི་དེ་ཉེས་པ་བསམ་མི་འདུག་དེ་འཁོར་གྱི་ཚིག་ནི་ཚིག་ཟེར་འདྲ་བོ་དེ་མ་ཐམས་ཅད་མང་པོ་ཆགས་ཏེ་ང་ཚོ་གི་འབྲེལ་བ་བཀོད་ཡོད་མི་འདུག་ཟེར་ན་ལ་ང་གཉིས་ཀྱང་སྐྱོན་མི་འདུག་འདྲ་དང་། དེ་དབུ་མ་རྩ་ཤེས་ཀྱི་དགོངས་པ་བཀྲལ་ན་གཏན་ཚིགས་རང་ཉིད་དང་འདྲ་དང་རང་ཐམས་ཅད་ཡོད་པས་དེ་ནི་འདི་གངས་ཅན་བོད་ཀྱི་སྐབས་སྐྱེ་བ་དེ་དང་འདོད་པ་ཡག་པོ་ས་ཚུགས་མི་འདུག་ཟེར་ད་གང་ལྟར་ཁོང་ཕ་སངས་རྒྱས་བསྐྱངས་དེ་དགག་པ་རྒྱག་དགག་པ་རྒྱག་ཡོང་དུས་སངས་རྒྱས་བསྐྱངས་དེ་ལ་ལན་ག་གེ་སྤྲད་མི་འདུག་དེ་ནི་ཁོ་ཚོ་དེ་སྟེང་གི་སུ་དགག་པ་རྒྱག་ཡོང་ཁ་སྐད་ཅིག་ལ་དེ་ཡིན་དུས་ད་གཞུག་ལ་ཁོ་ལ་འདང་དེ་བྱས་ནས་ཁོ་ལ་སངས་རྒྱས་བསྐྱངས་དགོངས་པ་དེ་སུ་དེ་སྟེང་དེ་དགོངས་པ་དེ་སེམས་ཅན་བྱས་ནས་ཁོ་ལ་ད་ལ་སུ་ན་ཐང་གི་ནང་ས་ས་པོ་དེ་ནི་དགག་རྒྱག་ཁོང་སོང་ཁོང་གི་ཐང་གི་རིགས་ཀྱི་ལྟ་བུ་ཁོང་གི་རང་སོང་ངམ། རྗེས་ཀྱི་འབྲས་བུ་ཅན་གྱི་བར་དུ་སྣང་བ་དང་། དེ་ནི་སྒོས་སུ་ད་སངས་རྒྱས་བསྐྱངས་ཏེ་སོ་སོ་གི་ལྟོས་ལ་མ་གཏོགས་པའི་དགག་རྒྱག་རྗེས་སོང་དགག་རྒྱག་སྤོང་སོང་གི་ཐང་གི་རིགས་སོགས་ལྟོས་ལ། ད་དེ་ཡི་རྒྱུ་མཚན་ཅན་ཁོ་ནི་ས་གཞི་སྟོང་པར་ལྟོས་སྟངས་མི་མཐུན་པའི་རྒྱུ་མཚན་གྱི་སྒོ་ནས་རང་རྒྱུད་དུ་ཐལ་འགྱུར་ཟེར་ནས་ཡིན་དང་། དེ་ནས་ཡང་ཅི་ཟེར་གི་རེད་གོ། རང་རྒྱུད་པ་དང་ཐལ་འགྱུར་བ་ཟེར་ནས། དེ་ནས་ཡང་ཐ་སྙད་ཀྱི་རྣམ་གཞག་དེ་ཁས་ལེན་སྟངས་མ་འདྲ་བའི་རྒྱུ་མཚན་གྱི་སྒོ་ནས། དཔེར་ན་སློབ་དཔོན་ལེགས་ལྡན་འབྱེད་ཀྱི་ཐ་སྙད་ཀྱི་རྣམ་གཞག་དེ་མདོ་སྡེ་གི་གྲུབ་མཐའ་དེ་གཙོ་བོ་བསྟན་ཡོང་དུས་མདོ་སྡེ་ཞེས་བསྡུ་གནང་བ་ཟེར། དཔལ་ལྡན་ཟླ་བ་གྲགས་པ་དེ་འཇིག་རྟེན་གྱི་གནོད་པ་མེད་པའི་ཕུང་པོ་གྲུབ་ཀྱི་ལྟར་མཐོང་བ་དེ་དེ་མ་བརྟགས་མ་དཔྱད་ཀྱི་ འཇིག་རྟེན་གྱི་གྲགས་པ་ལྟར་ད་ནི་ང་ཚོ་ཚོ་ཡོང་དུས་འཇིག་རྟེན་གྲགས་སྡེ་ཟེར་གྱི་མ་མ་ཟེར་ཡང་ད་དེ་འདྲ་གི་མཚན་ཉིད་ཀྱི་རྣམ་གཞག་ལ་ལབ་སྟངས་མ་འདྲ་གི་དེ་འདྲའི་མིང་མཚན་དང་ཁུར་དེ་དེ་མ་ཡིན་པའི་བྱས་ནས། དབུ་མ་ལ་ཡང་དྲང་སྲོང་དང་ངན་སོང་ཟེར་གྱི་འདུག་དྲང་སྲོང་དང་ངན་སོང་ཟེར་མཁན་གྱི་ཚོ་དེ་འདྲ་ལ་ཡང་། སོ་གཉིས་མེད་ཆུང་སྐྱེ་ན་རང་སོང་དང་ད་སྲིད་པ་ཟེར་ན་རང་སོང་དང་ངན་སོང་ཟེར་དེ་གཉིས་ཀ་དེ་ཐོབ་དེ་ཐོབ་སྐད་ཆ་རེད་ཟེར་ནས་སེམས་ཁྱོད་ཁོང་དང་དེ་ཟེར་དེ་གཉིས་ཀ་ཁས་ལེན་ཡོད་མི་སོང་ཡིན་ནམ་ཟེར། དེ་ཆ་རྒྱ་དང་ཟེར་ན་དེ། ལོ་མང་གི་ཟེར་ན་མི་ཤེས་དེ་ཚོ་ཡོང་རེད། སྔ་འགྱུར་ལུགས་ནི་གང་ཞེ་ན་ཟུང་འཇུག་ཡེ་ཤེས་ཆོས་ཀྱི་ནང་ལས་ཀྱི་བག་ཆགས་ཐག་ཆོད་དུ་འདོད་ཆགས་ལྟ་བུའི་ང་ཡི་གཟུགས་པ་ཡི་ཚེ་ཀུན་གཅིག་པས་དེ་ནི་བློ་ཡི་རྟོག་པ་དང་རང་ཉིད་ལ་ཕན་མེད་སོང་། དེ་འདི་སྐོར་སུ་དྲང་སྲོང་ཡིན་ན་ཡང་རྣམ་རྟོག་གི་རྒྱལ་མཚན་དེ་ཡུལ་དུ་རེད་འདུག་ཨ་ནི་ངན་སོང་ཡིན་ན་ཡང་རྣམ་རྟོག་གི་རྒྱལ་མཚན་གྱི་ཡུལ་དུ་རེད་འདུག་མཉམ་གཞག་ཡེ་ཤེས་ངོ་སྐལ་ནི་རྣམ་རྟོག་གི་འཛིན་སྟངས་སུ་གྲུབ་ཀྱི་རེད་ཟེར་ཡུལ་དུ་རེད་འདུག་སྟོང་ཉིད་གཏན་ལ་འབེབས་ཚུལ་དུ་ཧང་སང་པ་ཡོད་པ་ཡིན་ན། ཆོས་རང་རང་རང་གི་ངོ་བོས་སྟོང་སྟོང་གསུམ་གཅིག་དང་རང་མ་ཡིན་པ་གཞན་གྱིས་སྟོང་གསུམ་དེ་སྟོང་གསུམ་རྣམ་པ་གཉིས་ཡིན་པ་ཐ་སྙད་ཀྱི་སྟོང་ཉིད་གཏན་ལ་འབེབས་ཡོད། ད་ཆ་ཐ་སྙད་སྟོང་ཉིད་གཏན་ལ་འབེབས་ཡོང་དུས་སྐབས་ལ་ན་སྔ་འགྱུར་རང་ལུགས་དེ་ཆོས་རང་སྟོང་གསུམ་གཏན་ལ་འབེབས་ཡོད་དང་གཞན་སྟོང་གསུམ་གཏན་ལ་འབེབས་ཡོད་ཟེར་ཡོང་དུས་ཨ་ནི་རང་སྟོང་གསུམ་གཏན་ལ་འབེབས་ཡོད་ཟེར། ཨ་ནི། ད་ནི་སྟོང་གསུམ་ཁོ་ན་བསམ་ན་ནི་འཛིན་ན་མི་དགའ་མི་ཡིན་ཏེ་འཕགས་ཡུལ་དཔལ་ལྡན་གང་བ་དང་བོད་ན་ལུགས་བཟང་ཆོས་བཟང་མང་པ་སྐྱེས་དང་དབྱངས་ཀྱི་ས་ར་དབང་པོ་སོགས་ཀྱི་ལུགས་སོང་། དེ་ཡིན་དུས་སྐབས་སུ་ཆོས་སྟོང་ཉིད་གཏན་ལ་འབེབས་པའི་སྟོང་གསུམ་དེ་ཁོང་རང་གི་རང་གི་རང་ཉིད་ཀྱི་ག་དུས་སྟོང་དུ་མ་ཟད་པའི་དེ་ལས་རང་གི་སྟོང་བ་ཟེར་ནས་གཞན་དག་སྟོང་བ་ཟེར་བཤད་ན་ནི་སྟོང་ཉིད་འགྲོ་ཆོག་གི་མ་རེད་ཟེར་ནས་ད་སྙིང་པོ་ཚོ་ནི་ཨ་ནི་སྟོང་གསུམ་སྟོང་སྟོང་སྟོང་གསུམ་མི་དགའ་ཡིན་ན་མ་ཡིན་དང་མ་ཡིན་ཟེར། ད་དེ་མི་དགའ་དང་མ་ཡིན་པ་གཉིས་ཀ་དེ་ད་ནི་འཕགས་པའི་དགེ་ཚོགས་ལ་བརྟེན་ནས་སྟོང་ཉིད་གཏན་ལ་འབེབས་ཚུལ་སྐད་ཆ་དེ་རིགས་མ་གཏོགས་མཉམ་གཞག་ཡེ་ཤེས་ངོ་སྐལ་ནི་དེ་གཉིས་ཀ་དང་དེ་རིགས་ཁས་ལེན་གྱི་མིན། གཉིས་ཀ་དེ་སྟོང་གསུམ་དེ་རྒྱལ་སྲས་ཀྱི་བློ་སྦྱོང་བ་དེ་རེད་ཟེར་ཟེར། དེ་ལས་ཀྱང་རྣམ་གཞག་བློ་འདས་གདོད་མའི་ཆོས་ཉིད་ཡིན། རྣམ་གཞག་བློ་འདས་གདོད་མའི་ཆོས་ཉིད་ཡིན་དུས་སྐབས་སུ་དེ་ལ་གཉིས་ཀ་དེ་གྲུབ་ཀྱི་མི་འདུག་གསུངས། དེ་འདྲ་ཡོང་། དེ་ཡིན་དུས་ཕྱི་པ་ཟེར་ན་ད་ཡང་ཕྱི་ནང་མ་སངས་རྒྱས་ཆོས་ཀྱི་སྐད། རྙིང་མ་པ་དེ་དབུ་མའི་ལྟ་བ་དེ་དབུ་མ་རང་རྒྱུད་དང་། ཁ་ཤས་ད་མིང་དེ་དྲན་གྱི་མང་པོ་ཡོད་ཡོད་ས་རེད་དྲན་གྱི་མེད་ཟེར་ན་ད་མཁན་ཆེན་ཞི་བ་འཚོ་དེ་སྔ་འགྱུར་བསྟན་པ་དང་རེད། སྔ་འགྱུར་བསྟན་པ་དང་ཡིན་དུས་སྐབས་སུ་མཁན་ཆེན་ཞི་བ་འཚོ་དབུ་མ་རང་རྒྱུད་རེད། ཡིན་ན་ཡང་། ད་ནང་གི་དབུ་མ་རྩ་འགྲེལ་ཆེད་སུ་ཕྱིའི་ཆེད་སུ་དཔག་ཚད་ཉི་མ་གྲགས་པ་ཁོ་ཚོས་ད་དཔེར་ན་ཁོང་དཔེ་ཡིན་ཟེར་ག་ཅིག་བྱུང་བ་དང་དེ་སྔོན་ལ་དེ་ལྟ་ཡིན་ཏེ་སྔ་འགྱུར་གྱི་ཁོང་དེ་རང་དེང་ཤུགས་ཆེན་པོ་བྱུང་མི་འདུག་དེ་ཡིན་དུས་ད་ནང་དེ་དཔག་ཚད་ཉི་མ་གྲགས་པ་མ་མཁྱེན་སྔ་ཙམ་ན་ལ་ཉི་མ་གི་ད་ནང་དེ་ལུགས་བཟང་མ་དཔེ་དེ་ཕེབས་ཚར། ལུགས་བཟང་མ་དཔེ་དེ་ད་རྫོགས་པ་ཆེན་པོ་བཀའ་ལ་གང་གི་ཆོས་ཡོད་དེ་ཕ་དཔེ་ཟླ་བ་གྲགས་པ་དབུ་མ་འཇུག་པ་ནས་ཤེས་བྱ་དེ་དབུ་མ་དགེ་རྒན་ལ་མི་འདུག་སོང་བའི་ཕ་དེ་ཡིན་དུས་སྐབས་སུ། འཕགས་ཡུལ་དཔལ་ལྡན་ཟླ་བ་དང་བོད་ཀྱི་ལུགས་བཟང་ཆོས་བཟང་གི་དགོངས་པ་གཅིག་དང་དབྱངས་ཀྱི་ས་ལ་དབང་པོ་དང་ཟེར། སྐྱེས་བུ་རྫོགས་པ་ཆེན་གྱི་སྐོར་གྱི་ཁ་ཐག་གི་དགོངས་པ་དེ་ཐ་ཆུ་བའི་ད་ལྟ་ནི་སྤྲོས་བྲལ་དེ་རང་རེད་པ་དེ་ལ་རྟགས་གསུམ་དུ་ནས་ད་ལྟ་ནི་ལས་སྤྲོས་བྲལ་ཙམ་གྱི་ཆ་ནས་དེ་ཉིད་བྱེད་པར་མོས་སོ། སྟོང་ཉིད་ཟིན་པ་ལུགས་ཟིན་པ་ལ་བདེ་བ་ཆེན་པོ་བསྟན་ཟེར། དེ་ཉིད་ཀྱི་བདེ་བ་ཆེན་པོ་དེ་ཨ་ནི་སྟོང་ཉིད་ཟིན་པ་ལ་བྱེད་པའི་ད་རང་དབང་ལ་དེ་བསྟན་ཡོད་ཟེར་དེ་མ་གཏོགས་སྤྲོས་བྲལ་ཙམ་གྱི་ཆ་ནས་ཨ་ནི་རྫོགས་ཆེན་བར་དུ་བྱེད་པར་མོས་སོ། དེ་ལས་ཞིག་ད་ཞིག་དེ་ཡིན་དུས། གནའ་སྔ་མོ་ནས་ཡིན་པར་གྱུར་པའི་ད་ལྟ་ལུགས་བཟང་མ་གཏོགས་པའི་ད་ལྟའི་ཕ་ཡུལ་དུ་རང་བཞིན་གྱི་རྣམ་གཞག་ཡོད་ནས་ཐོན་ན། ཕ་ཡུལ་དུ་ད་ལྟ་ད་ལྟ་ལུགས་བཟང་མ་གཏོགས་པའི་ད་ལྟ་རེད་ཟེར། དེ་རིག་པ་སྐྱེས་ཏེ། དེ་འདྲ་ཡིན་དུས་ད་ད་ལྟ་དེ་སྤྱི་བཏང་བྱས་ན་རང་སྟོང་དང་གཞན་སྟོང་ཟེར་དེ་ཚོ་རྙིང་མ་པ་དེ་འདྲ་མིན་སྐྱོ་པོ་ག་འདྲ་སྐྱོ་པོ་རེད་ཟེར་དེ་ཚོ་ཚད་མ་གཉིས་སུ་ཡིན་རོགས། ཚད་མ་གཉིས། རྙིང་མ་པ་ལ་ཚད་མ་བརྒྱད་དམ་པ་ལ་བཞག་ཡོད་པ་དེ་ཁྱེད་ཞུ་བའི་ཡན་ལ་བཞག་ཡོད་པ་དེ་ཐ་སྙད་ཁོ་རང་གི་ཚད་མ་ལ་ད་ལྟ་ཚུ་རོལ་ཏུ་ཚད་མ་ཟེར་ཁྱོད་ང་ཚོ་ཚད་མ་ཁོ་ན་ཚོ་ཞིག་གི་མངོན་སུམ་བརྗོད་པ་དེ་ཚོ་ད་ལྟ་ཚུ་རོལ་ཏུ་ཚད་མ་ཟེར་བཞག་ཡོད། ཨ་ནི་ཐ་སྙད་ཁོ་རང་ལ་ཡང་དག་པའི་ཕར་ཟེར་གྱི་ཚད་མ་ཟེར་དེ་ཐ་སྙད་ཚད་མ་ལ་དོན་སྤྱི་ཙམ་གྱི་བཞག་ཡོད། དག་པའི་ཕར་ཟེར་གྱི་ཚད་མ་ཟེར་ཡ་དེ་འཕགས་པ་དེ་ཚོ་གི་དེ་ཉིད་མཁྱེན་པའི་ཡེ་ཤེས་ཀྱི་ཟེར་ན་ད་ད་དེ་དཔེར་ན་ས་དག་ས་སོང་ནས་ངེས་ཀྱི་འཕགས་པ་དེ་ཚོ་དུ་མ་རྗེས་ཐོབ་ཏུ་མཐོང་བ་དེ་དག་པ་ཟེར་གྱི་རེད། དག་པ་ཟེར་གྱི་སྐབས་སུ་དེའི་ཐ་སྙད་ཀྱི་མཐོང་བ་དེ་དང་ད་ལྟ་ང་རང་ཚོ་མཐོང་བའི་མཐོང་བ་དེ་གཉིས་ཀྱི་སོང་མཐོང་བྱ་བ་ཡིན་ན་གཉིས་ཀ་ཐ་སྙད་ཚད་མ་ཡིན་པ་ལ་འདྲ་འདྲ་རེད་དེ། ད་ལྟ་འོག་མ་སོང་ཐ་སྙད་ཀྱི་གནས་ལུགས་འཇལ་བའི་ཚད་མ་དང་ཐ་སྙད་ཀྱི་མཐོང་ཚུལ་འཇལ་བའི་ཚད་མ་གཉིས་ཁ་ཁ་ཡོད་པ་དེ་གཉིས་པ་ཀུན་ནས་ཐ་སྙད་ཚད་མ་གཉིས་ཡོད་ཡིན། གཉིས་ཡོད་ཡོད་དེ་དེ་གཉིས་པོ་དེ་ད་ལྟ་དེ་ད་ལྟ་དེ་རྒྱུད་བླ་མ་ནང་ལ་སྟོང་ཉིད་ཀྱི་སེམས་ཉིད་ཀྱི་གློ་བུར་དོག་གི་ཁམས་དང་སྟོང་ཉིད་ཀྱི་སེམས་ཉིད་ཀྱི་བླ་མེད་ཀྱི་ཁམས་ལ་ཟེར་གྱི་འདུག་ཆོས་ཀྱི་དབྱིངས་ལ། ཆོས་ཀྱི་དབྱིངས་དང་ནང་ཡང་དབྱེར་མེད་པའི་ནི་སྐུ་དང་ཡེ་ཤེས་ཀྱི་ཡོན་ཏན་གྱི་མི་སྟོང་ཟེར་གྱི་འདུག་སྐུ་དང་ཡེ་ཤེས་ཀྱི་ཡོན་ཏན་གྱི་མི་སྟོང་འོད་གསལ་དོན་གྱི་ཆ་གི་མི་སྟོང་ཟེར་དེ་བག་ཚིག་ཚད་མའི་ངོ་སྐལ་དུ་བདེན་པ་རེད། བག་ཚིག་ཚད་མའི་ངོ་སྐལ་གྱི་གཟིགས་ཡོང་དུས་སུ་སྐུ་དང་ཡེ་ཤེས་དག་པ་རང་དོན་པ་ཞིག་ལ་མ་གཏོགས་དེའི་སྐབས་སུ་མ་དག་པ་སོགས་ཀྱི་རི་མོ་རང་གི་མ་རེད། གི་མ་རེད་ཡོང་དུས་དེའི་ངོ་སྐལ་ལ་ཨེ་སྤང་བ་ ངས་སྤོང་ཧ། ཁོ་ཚོ་མ་ད་ཁོ་ཡི་སྤོང་། ད་ལྟ་ད་ལྟ་མྱང་འདས་ཀྱི་མི་གཏོང་ཟེར་ཚད་མ་དེ་ངས་ཀྱང་དྲངས་རེད་ཟེར། དེ་ནས་མ་ཐུབ་པ་ཅིག་དཔལ་ལྡན་ཟླ་བ་གི་དོན་དམ་དཔྱོད་བྱེད་ཀྱི་རིགས་པ་གི་དཔྱོད་པ་ཅན་གྱི་བདེ་གཤེགས་སྙིང་པོ་ཡིན་ག་རེ་ཡིན་ནའི་ཚང་མ་ཐམས་ཅད་ཀྱང་ཡིན་པའི་ཚོད་ལ་ཅང་ཐོག་ཏུ་མ་ཐུབ་ཟེར་བ་ཡིན་ན་རིགས་པ་དེ་གི་ཐོག་ཏུ་བཞག་སྟེ་རྩ་བ་ནས་རེད་མ་དེ་ནི་དེ་ལ་སྐད་ཆ་འདུག་སོང་། དེ་ཡིན་དུས་སྐབས་སུ་ལ་ཏག་ཏག་བར་པ་ཐ་མ་ཡིན་དེ་རང་མི་སོང་། ད་ནི་སོང་ཚེ་ནི་སྐབས་སུ་ལ་ད་བར་པ་སྐབས་སུ་ལ་ཆོས་ཐམས་ཅད་སོང་སོང་ཅན་གྱི་བར་དུ་སྟོང་པར་བཀོད་སོང་ན་ཡིན་ཀྱང་ཐོབ། ད་ཐ་མ་སྐབས་སུ་ལ་ཟེར་ནས་རང་བཞིན་འོད་གསལ་ཆ་ཚུལ་ཀྱང་བསྟན། དཔལ་ལྡན་ཟླ་བ་གི་རང་བཞིན་འོད་གསལ་ཆ་ཚུལ་ཙམ་བཤད་ཡོད། དེ་ཡིན་དུས་སྐབས་སུ་གནས་ལུགས་སྣང་སྟོང་ཟུང་འཇུག་རེད་དེ། སྣང་སྟོང་ཟུང་འཇུག་དེ་ལ་དབྱིངས་གཙོ་བོ་དབྱིངས་སྟོང་ཉིད་རྩལ་དུ་བཏོན་ཡག་དང་། དེ་ལ་སྣང་ཆ་འོད་གསལ་རྩལ་དུ་བཏོན་ཡག་གཉིས་འདུག་ཟེར། གཉིས་ཡོད་དུས་སྐབས་སུ་ལ་ད་ཐ་མའི་སྐབས་སུ་འོད་གསལ་རྩལ་དུ་བཏོན་ཡག་རེད། ད་ཐ་མའི་སྐབས་སུ་འོད་གསལ་རྩལ་དུ་བཏོན་ཡག་དེ་དང་དཔལ་ལྡན་ཟླ་བ་གི་སྟོང་ཉིད་རྩལ་དུ་བཏོན་ཡག་དེ་གཉིས་པོ་དེ་མཐར་ཐུག་ཟུང་འཇུག་ཏུ་བསྒྲིལ་ཐུབ་ན་གནས་ལུགས་རེད། གནས་ལུགས་ཟུང་འཇུག་ཟེར། དེ་ཡིན་དུས་སྐབས་སུ་ད་ལྟ་འདི་གཞན་སྟོང་ཟེར་ཡག་དེ་གང་ཟག་མཚན་ཉིད་ལ་གཞན་སྟོང་ཡིན། རང་སྟོང་ཟེར་ཡག་དེ་དཔལ་ལྡན་ཟླ་བའི་རིགས་པ་ནང་བཞིན་དང་བདུན་པོ་ཚུལ་རིགས་གཟུགས་རིགས་པ་དེ་ཡིན་ལྟར་དེ་རང་རང་རང་གི་སྟོང་པ་ཡིན་ཟེར། དེ་སྟོང་པ་དེ་བདེ་གཤེགས་སྙིང་པོའི་ངོ་བོ་ཡིན་ཟེར། སྟོང་པ་སྟོང་པ་སྤྲོས་བྲལ། བདེ་གཤེགས་སྙིང་པོ་ལ་ངོ་བོ་སྟོང་པ་རང་བཞིན་གསལ་བ་ཐུགས་རྗེ་ཀུན་ཁྱབ་ཟེར་མཚན་ཉིད་གསུམ་ཡོད། དེ་ཡིན་དུས་སྐབས་སུ་ངོ་བོ་སྟོང་པའི་ཆ་ནས་ག་རེ་སྤྲོས་བྲལ་ཟེར། དཔལ་ལྡན་ཟླ་བ་གི་ད་ནི་རིགས་པ་ཡོད་པ་ནི་ཆ་ཡིན་པའི་སྤྲོས་བྲལ་དེ་འདྲ་རང་རེད། དེའི་སྐབས་སུ་བདེ་གཤེགས་སྙིང་པོ་ལ་དེ་མིག་པ་མི་འཇོག་པ་ཡང་རྐང་པ་ཡོད་པ་ཡང་དེ་འདྲའི་ཚོམ་ཚོམ་ཡོད་མ་རེད་ཟེར། དེ་ཡིན་དུས་སྐབས་སུ་དེ་ནི་དཔལ་ལྡན་ཟླ་བ་གི་སྟོང་པ་དང་སྟོང་ནས་སྟོང་ཉིད་བར་ལ་ཡོད་ཟེར་བ་དང་ཟེར་ཏེ། ཨ་ནི་རིགས་པ་དེ་ཡིན་ན་བདེ་གཤེགས་སྙིང་པོ་སྟོང་སེམས་སུ་སྐུ་དང་ཡེ་ཤེས་ཀྱི་ལམ་དུ་སྣང་བ་དེ་ཆ་ཡིན་ཡོད་རེད། ཆ་བ་དེ་སྣང་ཆ་རེད། སྣང་བ་ཡིན་དུ་དོན་ཆ་ཅན་དུ་མ་ལུས་རོ། དེ་ཡིན་དུས་སུ་དེ་འདྲའི་ཆ་ནས་སྣང་བ་རེ་རེའི་ཆ་ལུགས་བདག་པོ་དེ་ལ་སོགས་ནི་མི་ཡིན་ཅན་ཡོད་རེད་ཟེར། དེར་མ་གཏོགས་པ་དེ་ད་དང་པོ་ནས་ད་ལ་ཀྱི་སྣང་ཆ་དེ་མ་ཡོད་ན་ནི་ང་ཁ་ཤས་ཁ་ཤས་དེ་ནས་ཅི་ཟེར་གྱི་མེད། ད་ཡང་གང་ག་ཚེ་ནས་མི་ཡིན་ཁྱེད་ད་དུང་ཚེ་ཚང་མ་དེ་ལས་དེ་གོ་བ་དགོས་མ་རེད་ཟེར། ད་དེ་འདྲའི་གི་སྤང་ཐུབ་པ་དེ་ད་ཡང་ལུང་མང་པོ་བཤད་དེ་ལ་མང་པོ་དེ་ལ་ཕར་མི་འདུག་དེ་ནས་ད་དེ་སྤང་དེ་ག་ཟེར་ད་འདི་མ་ད་རང་རྒྱུད་དེ་གི་རང་རྒྱུད་དེ་གི་ད་སྤང་ད་ནས་ཟེར་མ་དེ་དེ་ནས་ཐོག་མ་རང་རྒྱུད་དེ་གི་རང་རྒྱུད་དེ་གནས་སྐབས་སྤང་བླང་གི་དོན་དམ་བསམ་གཏན་ཞི་བའི་སྐབས་ཀྱི་མཐར་ཐུག་སྤང་བླང་མ་ཡིན་པའི་སྒྲ་དོན་སྐབས་སུ་ད་ཉི་མ་ཀུན་ནི་ད་འདིར་སྐབས་གཉིས་ཕྱེ་བའི་རིགས་པ་ལ་སྐབས་གཉིས་ཕྱེ། དེ་ཡིན་དུས་ད་གཉིས་གང་གི་ཕྱེ་ཡོང་དུས་སྐབས་སུ་སྣང་སྟོང་གི་དོན་དམ་ཟེར་གང་རིགས་ཀྱི་སྒྲ་དོན་འདུག་ཟེར་གྱི་ཡོད། སྤྲོས་པ་ཆུང་ངུ་དང་རྒྱུན་ཆུང་ངུ་སོང་གང་ལ་དང་རྒྱུན་ཆུང་ངུ་ནི་སྤྲོས་པ་ཆུང་ངུ་སོང་ནས་སྤང་བླང་གི་དོན་དམ་དང་། སྤྲོས་པ་མཐའ་དག་ལྟ་བུ་སྤང་བླང་མ་ཡིན་པའི་དོན་དམ། ཡང་ཡུལ་ཅན་གྱི་ཀུན་སོང་སོང་རྒྱབ་པ་ཡིན་ན་ཐབས་སངས་རྒྱས་ཡེ་ཤེས་སོང་གཉིས་སྣང་གཉིས་སྣང་འོག་གི་ཆ་ནས་སྤང་བླང་མ་ཡིན་པའི་དོན་དམ་ཟེར་མཁན་ཡིན་པ། ཡང་ད་ནི་དེ་གཉིས་སྣང་གཅིག་པའི་སྒོ་ནས་མཚན་ཉིད་ཡོད་ཟེར་ཡོད་པ་དེ་ནས་དེ་ཚོ་ལ་ཡང་སྣང་སྟོང་གི་དོན་དམ་ཟེར་ཡུལ་ཅན་ལ་ཡིན་རྟགས་སུ་དེ་ཡུལ་ཡིན་རྟགས་སུ་མཚན་ཉིད་ཡོད་ཟེར་སྣང་སྟོང་གི་སྤང་བླང་མ་ཡིན་པའི་དོན་དམ་བདེན་པ་ཟེར། དེ་ཡིན་དུས་སྐབས་སུ། ད་འདི་ནི་གཉིས་ངོ་བོ་ནི་རང་རྒྱུད་པ་གི་གཙོ་བོ་ག་ཚོད་རྩ་ནས་བྲལ་བའི་ཚུལ་གྱིས་སྣང་སྟོང་གི་དོན་དམ་གཙོ་བོ་རྩ་བཏོན་ནས་གོ་སོང་། སྣང་བ་མི་སྤང་བའི་རང་རྒྱུད་ཀྱི་མཚན་ཉིད་ལ་དེ་གཙོ་བོ་སྣང་སྟོང་གི་དོན་དམ་ཁས་ལེན་དུ་བྱས་པ་རྩ་བཏོན་པ་དབུ་མ་རང་རྒྱུད་ཀྱི་མཚན་ཉིད་ཡིན་ཟེར། གཙོ་བོ་སྣང་སྟོང་མ་ཡིན་པའི་དོན་དམ་ཙམ་ལ་ཐུན་མོང་དུ་ལྟ་བ་རྩ་བཏོན་པ་ཐོན་ཡོད་ཡིན་གསུངས། དེ་ཡིན་དུས་སྐབས་སུ་དེ་རང་རྒྱུད་པ་དོན་དམ་གཙོ་བོ་རྩ་ནས་བྲལ་བའི་ཡིན་ན་སྣང་སྟོང་མ་ཡིན་པའི་དོན་དམ་ལ་གཏན་ནས་བསྟན་ཡོད་མ་རེད་ཟེར་ན། ཨ་རེ་ད་ཐེངས་མ་དང་ཡང་སྣང་སྟོང་གི་དོན་དམ་ལ་མདོར་བསྡུས་ཙམ་བསྟན་དེ་ཐམས་ཅད་ཀྱི་ཐེངས་མ་གཅིག་འགྲོ་ས་ནས་བསྟན་ནས་དེ་རེད། དེ་ཡིན་དུས་ད་དང་པོའི་སྐབས་སུ་ཟེར་དང་པོའི་སྐབས་སུ་བདེན་གཉིས་རང་ས་ནས་མ་མཐོང་བར་བཞག་པ་ཡིན་ནོ་ཟེར་གྱི་རེད། དང་པོ་སྣང་སྟོང་མ་ཡིན་པའི་དོན་དམ་ལ་སྣང་སྟོང་གི་དོན་དམ་ལ། སྣང་སྟོང་གི་དོན་དམ་དེ་བླ་མ་མི་ཕམ་ཁོང་གིས་གསུངས་ན། དེ་སྣང་སྟོང་གི་དོན་དམ་དེ་མཐར་ཐུག་རྗེས་ཐོབ་ཀྱི་དོན་མཐར་ཐུག་རྗེས་ཐོབ་ཀྱི་དོན་ལ་བརྟེན་ནས་རེད་ཟེར། སྣང་སྟོང་མ་ཡིན་པའི་དོན་དམ་དེ་ནི་མཉམ་གཞག་དོན་ལ་བརྟེན་ནས་རེད། མཉམ་གཞག་གཉིས་ཀྱི་སྐབས་སུ་ཟེར་ན་སྣང་སྟོང་དང་མཉམ་ཉིད་ཀྱི་ལ་སྣང་བ་ཡོད་ན་མེད་ན་ཡིན་ཟེར། དེ་ཡིན་དུས་སྐབས་སུ། འཕགས་པའི་རྗེས་ཐོབ་ལ་ད་ལྟ་ང་རང་ཚོ་སྣང་དེ་ནི་གཟུགས་སྒྲ་ལ་སོགས་པ་དེ་ཚོ་ཚང་མ་ཚང་མ་ཁ་ཐོར་མ་རེད། འཕགས་པའི་རྗེས་ཐོབ་ལ་ཀུན་རྫོབ་བདེན་པ་ཡོད་དེ་དོན་དམ་བདེན་པ་བདེན་གཉིས་སོ་སོ་མ་བསམ་མ་མྱོང་ཡོད། ཡོད་དེ་དེ་སྐབས་སུ་རང་རྒྱུད་པ་དེ་ད་ལྟ་ང་རང་ཚོ་སྣང་དེ་ནི་གཟུགས་སྒྲ་དྲི་རོ་ལ་སོགས་པ་དེ་ཚོ་ཚང་མ་ཐམས་ཅད་བཞག་བྱས་ཏེ་དོན་དམ་པ་མ་དོན་དམ་པ་མ་དོན་དམ་པ་སྐྱེ་ཡང་མེད་དོན་དམ་པ་སྐྱེ་བ་མེད་དོན་དམ་པ་འགག་པ་མེད་དོན་དམ་པ་སྐྱེ་བའི་རྒྱུ་མཚན་ཅི་རེད། དེ་ཐ་སྙད་རང་མཚན་གྲུབ་པ་བཞག་ཡོད། ཐ་སྙད་རང་མཚན་གྲུབ་པ་དེ་མ་བཞག་ན་ཀུན་རྫོབ་བདེན་པ་དང་བརླག་འགྲོ་ས་རེད་ཟེར་ཏེ། རང་རྒྱུད་པ་གཙོ་བོ་དང་པོ་སྣང་སྟོང་དོན་དམ་པ་སེམས་ཅན་ལ་སྐྱེ་བྱེད་ཀྱི་གཙོ། ཐ་སྙད་རང་མཚན་གྱིས་གྲུབ་པ་དེ་སྲུང་སྐྱོབ་བྱས་པའི་ཆེད་དུ་བདག་ཅག་དོན་དམ་བྱེད་པ་དེ། དོན་དམ་པར་སྐྱེ། དོན་དམ་པར་གནས་པ། དོན་དམ་པར་འགག་པ། དོན་དམ་པར་སྐྱེ། ད་དེ་གཉིས་སོ་སོ་རང་ས་ནས་མ་ཉམས་པའི་རྒྱ་ཡོད་དོ། འདིའི་སྐབས་སུ་རྒྱ་པ་ཡིན་ནོ་ཟེར་བ་དེ། གནད་དེ་ཡི་དབང་གིས་ཐ་སྙད་རང་མཚན་གྱིས་གྲུབ་པ་བྱ་ཞིག་ཡིན་ཟེར་ཏེ། གནད་དེ་ཡི་དབང་གིས་ཟེར་བའི་སྐབས་སུ། ཡང་བདེན་གཉིས་སོ་སོར་ཕྱེ་དགོས་ཀྱང་ཨ་ཕི་དེ་ལྟར་བདེན་གཉིས་སོ་སོར་ཕྱེ་དགོས་ཀྱི་ཡོད་ཁོང་ཚོ་ལ། བ་ད་དོན་དམ་མ་སྦྱར་ན། ཁོང་ཚོ་གི་མ་ནས་ལ་བླ་ཚིག་ཅིག་ཡོད་པ་རེད། དེའི་རྒྱུ་མཚན། ཐ་སྙད་དེ་ལ་ཐ་སྙད་རང་མཚན་གྲུབ་པ་རྒྱ་ཆེ་སྐྱེ་ཟེར། ཐ་སྙད་རང་མཚན་གྲུབ་པ་རྒྱ་ཆེ་སྐྱེ་ཚུལ་འདི་ལ་དབུ་མ་སྔ་རོལ་གྱི་ཆོས་ཀྱི་ཐོག་ནས་ད་རྒྱ་ཆེ་ཆེ་བ་ཞིག་ཀྱང་འདུག་ཟེར། ད་དེ་ས་ཡིག་ཅེས་སྐྱེ། གང་ཟེར་ན་ཐ་སྙད་རང་གི་མཚན་ཉིད་གྲུབ་པ་སོགས་པ་རང་གྲུབ་པ་ཁས་ལེན་ཡིན་པས། གང་ཡིན་ཟེར་ན། ད་ང་ཚོའི་སྙིང་ཚོ་ནི་དཔེར་ན་ཐ་སྙད་རང་གི་མཚན་ཉིད་གྲུབ་པ་སོགས་རང་གྲུབ་པ་ཁས་ལེན་ཟེར་ན་ཁས་ལེན། དེ་སྣང་སྟོང་དོན་དམ་པ་སོགས་ལེན་པ་དང་སྣང་སྟོང་མ་ཡིན་དོན་དམ་པ་སོགས་ལེན་པའི་སྐད་ཆ་མ་རེད། ཨ་ནི་དེ། ཡིན་ན་ཡང་ཐ་སྙད་རང་གི་མཚན་ཉིད་ཀྱིས་གྲུབ་པ་དེ་དབུ་མ་ཕྱི་རོལ་པ་དཔེར་ན། ཚིག་གི་ཐོག་ནས་འདྲེན་པ་ཐོག་མ་པ་གསུངས་ན་དེ་ལྟ་ན་དེ་དེ་བདེན་གྲུབ་ཐོག་ནས་དཔྱོད་བཟོད་གྲུབ་པ་དེ་དཔྱོད་བཟོད་གྲུབ་པའི་ཀྱང་ན་དེ་རང་མཚན་གྲུབ་པ་ད་ནི་རང་མཚན་གྲུབ་པ་ཟེར་ནས་དཔྱོད་བཟོད་གྲུབ་པ་དེ་ཕར་འགྲོ་དགོས་སོང་ཙང་། ཕར་དེ་ན་དབུ་མ་རང་རྒྱུད་པ་དེ་ག་ཚོད་སློབ་དཔོན་ལེགས་ལྡན་གྱི་ཁོང་རའི་དབུ་མ་པ་རེད། ཁོང་གིས་བདེན་གྲུབ་ཁས་དེ་བླངས་མ་རེད། ཁོ་རང་རང་གི་མཚན་ཉིད་གྲུབ་པ་ཟེར་དུས་དེ་ལ་སྣང་བ་སྣང་རྒྱ་བདེན་སྟོང་དུ་བལྟས་ན། ཁོ་ཡུལ་རང་ངོས་ནས་གྲུབ་པ་ཡུལ་མཐའ་དག་པ་ཡང་མི་གྲུབ་པ། དེ་འདྲ་ཞིག་སྒོ་ནས་ཁོ་རང་ལ་དཔྱོད་བཟོད་གྲུབ་པ་ཕར་འགྲོ་འདུག་ཟེར་ནས་དབུ་མ་ཕྱི་རོལ་པ་ལ་མི་གསུངས། དེ་གསུངས་ཡོད། དེ་གསུངས་ཡོད་དུས་སྐབས་སུ་ལ་ད་དེ། རང་རྒྱུད་པའི་ཐ་སྙད་རང་མཚན་ཉིད་ཀྱིས་གྲུབ་པ་དེ་བདེན་གྲུབ་ཆགས་དགོས་པའི་རྒྱུ་མཚན། ལུང་དང་རིགས་པ་གཉིས་ཀྱི་དོན་དུ། ལུང་གི་སྐབས་སུ་ལུང་ག་རེ་ཡོད་ཟེར་དུས་སྐབས་སུ་དང་པོ་ལྟར་དུ་དབུ་མ་རྩ་ཤེས་ཀྱི་ལུང་དེ་25་པ་ནང་། སེམས་ཙམ་པ་དེ་གཟུང་འཛིན་གཉིས་ཀུན་བརྟགས་ལ་བཀག་བྱས་ནས་ཀུན་བརྟགས་ངོ་བོ་ཉིད་ཀྱིས་མ་གྲུབ་པ་སྐྱེ་ཡོད་དུས་སྐབས་སུ་ལེགས་ལྡན་འབྱེད་ཀྱིས་ཀུན་བརྟགས་ངོ་བོ་རང་མཚན་ཉིད་ཀྱིས་གྲུབ་པ་རེད་ཟེར་ནས་གསུངས་འདུག་ཟེར། དེ་གསུངས་པའི་རྒྱུ་མཚན་གྱི་ཐོག་ནས་ཁོ་དཔྱོད་བཟོད་གྲུབ་པ་ཡིན་འདུག་ཟེར་གྱིས་གསུངས། ལུང་གཉིས་པ་དེ། སློབ་དཔོན་ལེགས་ལྡན་གྱིས་ཀུན་རྫོབ་རྫས་གྲུབ་ཁས་བླངས་འདུག་ཀུན་རྫོབ་རྫས་གྲུབ་ཁས་བླངས་དུས་སྐབས་སུ་ད་དབུ་མ་པ་ཡིན་ཀུན་རྫོབ་རྫས་གྲུབ་ཁས་བླངས་དུས་སྐབས་སུ་འགོག་པ་རྟོགས་ལྡན་གྱིས་འགོག་པ་ཙམ་གྱིས་འདོད་པ་རེད་ཟེར། དེ་རང་གི་གྲུབ་པའི་ཆོས་ཀྱི་ཚུལ་འཕངས་འདུག་རེད་ཟེར། གཉིས་པ། དེ་བས་ན་ཁོ་ཚོས་ཡང་དག་ཀུན་རྫོབ་ཁས་བླངས་འདུག་ཟེར། ཡང་དག་ཀུན་རྫོབ་ཁས་ལེན་ཙམ་སོང་ནས་ཁོ་ཚོ་ཁོ་ཧ་ཟེར་གི་བློས་ཕར་རྟོགས་པའི་བློས་ཕར་རྟོགས་པ་མ་ཡིན་པར་ཁོ་ལ་ཡུལ་རང་ངོས་ནས་གྲུབ་པ་དེ་ཡང་དག་ཡིན་དེ་ཡིན་ཁོ་ཚོ་ཨ་ནི་དེའི་རྒྱུ་མཚན་གྱི་ཐོག་ནས་ཧ་ཟེར་གི་ད་ཨ་ནི་རང་མཚན་ཉིད་གྲུབ་པ་དེ་བདེན་གྲུབ་རེད་ཟེར། ཨ་ནི་རིགས་པ་དེ་ག་ཟེར་གཙོ་བོ་རྒྱན་གྱི་དཔེ་ལ་ཟེར་སོང་ན་རྒྱན་གྱི་རྒྱན་ལ་དཔེ་ལ་ཁས་བླངས་རེད་ཟེར་གི་འདུག་ཟེར། ད་རྒྱན་གྱི་དེ་སུ་ག་ཚོད་ན་དབུ་མ་རང་རྒྱུད་པ་གི་བ་ལ་སྐྱེ་གི་འདུག་ཡན་ལ་སྐྱེ་གི་འདུག་དཔྱད་པ་བྱས་ན་རྒྱན་གྱི་ཁས་ལེན། རྒྱན་གྱི་ཁས་ལེན་གྱི་སྐབས་སུ་དཔྱད་པ་བྱས་ནས་དཔྱོད་པའི་རྟགས་སུ་འགའ་བ་བརྟེན་ནས་ད་ལྟ་འདི་ག་ཟེར་གི་ཨ་ནི་ང་ཚོ་འདི་ལ་ཁས་བླངས་འདུག་གསུངས་ཡོད་རེད། དེ་གསུངས་ཡོད་རེད། དེ་ནི་སྐབས་སུ་ད་དེ་འདྲ་གི་རྒྱུ་མཚན་དེ་ཚོ་གང་ད་ལྟ་འདི་རང་རྒྱུད་པ་གི་ཐ་སྙད་རང་མཚན་གྱིས་གྲུབ་པ་དེ་ཨ་ནི་དཔྱོད་བཟོད་དུ་གྲུབ་པ། ཡུལ་རང་ངོས་ནས་གྲུབ་པ་ཞིག་སྐད་ཅིག་ནི་ཡུལ་རང་ངོས་ནས་གྲུབ་པ་ཞིག་ཀུན་བརྟགས་ལ་འགའ་བ་སྐད་ཅིག་ད་དེ་ནི་གཏམ་བཤད་ཡོད་ཡིན་ན་ཡང་སྔ་རོལ་པའི་ལུགས་ལ་དབུ་མ་སྔ་རོལ་པའི་ལུགས་ཟེར་ན་ད་ལྟའི་རྙིང་མ་པའི་གི་གཞུང་དེ་གོ་བ་ཡིན་གོ་ད་ག་རེ་རེད་རེད་ཟེར་ཞུ་བ་ཡིན་ན། ད་ལྟ་འདི་རྩ་ཤེའི་རོ་གཅིག་25་པ་ནང་ལ་སློབ་དཔོན་ལེགས་ལྡན་གྱིས་ཀུན་བརྟགས་ངོ་ཀུན་བརྟགས་ངོ་བོ་ཉིད་ཀྱིས་མེད་པ་མ་རེད་ཀྱང་རང་མཚན་གྲུབ་པ་རེད་ཟེར་གསུངས་པ་བདེན་པ་དེ་ཚང་དང་། ཡིན་ན་ཡང་དེ་གསུངས་ཀྱི་རྒྱུ་མཚན་ག་ཟེར་སློབ་དཔོན་ལེགས་ལྡན་གྱིས་ཁོང་རང་མདོ་སྡེ་ཆོས་ཀྱི་སྐོར། མདོ་སྡེ་ཆོས་ཀྱི་སྐོར་དེ་ཡིན་སྐབས་སུ་ཕྱི་དོན་ཁས་ལེན་མཁན་དང་། ཕྱི་དོན་ཁས་ལེན་མཁན་དུ་མ་ཡིན་སྐབས་ད་ལྟ་རིགས་པ་ལ་སོགས་ཚང་མ་ཐམས་ཅད་ངོ་བོ་ཉིད་ཀྱིས་མ་གྲུབ་པ་རེད་ཟེར་ན་འགྲིག་གི་མ་རེད། ཁོང་ཚོས་ཕྱི་དོན་ཡོད་སོང་ཕྱི་དོན་ཡོད་པ་ལ་ཁོང་ཚོས་རིགས་པ་ལ་སོགས་པ་ངོ་བོ་འདོད་པ་མ་རེད། ཁོ་རང་མཚན་གྲུབ་པ་ཡོད་རེད་ཟེར། ཕྱི་དོན་བྱ་རྒྱུའི་རྒྱུ་མཚན་གྱི་ཐོག་ནས་ད་དེ་དེ་སོང་རེད་ཟེར་གི། གལ་སྲིད་ཕྱི་དོན་ཁས་ལེན་པ་སོགས་ཀྱི་ཐོག་ནས་བྱེད་འདུག་ཆགས་འགྲོ་གི་ཡོད་ན། རིགས་པའི་དཔྱོད་བཟོད་ཆགས་འགྲོ་གི་ཡོད་ན། ཐལ་འགྱུར་ལུགས་ལ་ཡང་ག་ཟེར་གི་ན་ཕྱི་དོན་ཁས་ལེན་གི། ཐལ་འགྱུར་ལུགས་ཀྱི་ད་ལྟ་ཆོས་ཀྱི་དཔྱོད་ན་ཕྱི་དོན་ཁས་ལེན་གི་ཡོད་རེད་པ། དེའི་རྒྱུ་མཚན་ད་དེ་རེད། དེ་ནི་ད་ག་ནང་བཞིན། ཀུན་རྫོབ་རྫས་གྲུབ། ཀུན་རྫོབ་རྫས་གྲུབ་དེ་ད་རྫས་སུ་གྲུབ། ཀུན་རྫོབ་རྫས་གྲུབ་ཁས་བླངས་ཟེར་དེ་ཡང་རང་གི་རྫས་སུ་གྲུབ་པ་ཁས་བླངས་པ་ཙམ་གྱི་སྒོ་ནས་བདེན་གྲུབ་ཆགས་ཡོད་ན། ད་དཔལ་ལྡན་ཟླ་བའི་གི་ཡང་ཐ་སྙད་དུ་བུམ་པ་རྫས་སུ་གྲུབ་པ་ཡིན་ཟེར་དུས་བུམ་པ་རྫས་སུ་གྲུབ་པ་མ་ཡིན་ཟེར་ན་འཇིག་རྟེན་པ་འདོད་ཡོད་ཟེར་བ་ད་མ་གྱུར་པ། བུམ་པ་རྫས་མ་ཡིན་ཟེར་ན་འཇིག་རྟེན་པ་འདོད་ཡོད་ཟེར། དེ་ཡོད་སྐབས་སུ་འཇིག་རྟེན་ངོ་ཡི་བདག་ལ་སྨྲ་བ་ཟེར་དུས་སྐབས་སུ་ཚང་མ་དང་ཁོང་ད་ལྟ་དེ་ཀུན་རྫོབ་འདི་ད་ལྟ་དེ་གཞན་ལ་རེད། གཞན་ལ་རག་ལས་ཀྱི་སྒོ་ནས་བདག་ཀུན་རྫོབ་ཁས་བླངས་ཚེ། རང་དབང་དུ་མ་ཡིན་ནོ་ཟེར་གྱི་སྐབས་སུ་འཇིག་རྟེན་ག་རེ་གྲགས་པ་ལ་ཁོང་ཁས་ལེན་ཡོད་ཟེར། ཁས་བླངས་ཚེ་འཇིག་རྟེན་ལ་བུམ་པ་རྫས་སུ་གྲུབ་པ་ཁས་ལེན་ཡོད། དེའི་རྒྱུ་མཚན་གྱིས་རྫས་གྲུབ་ཁས་བླངས་པ་ཙམ་གྱིས་བདེན་གྲུབ་ཆགས་ཡོད་པ་རེད། དེ་མ་ཡིན་གྱི་དེ་ནས་ཡང་དག་ཀུན་རྫོབ་ཟེར། ཡང་དག་ཀུན་རྫོབ་དེ་ཁོ་ཡང་དག་ཀུན་རྫོབ་དེ་སུ་མ་ཡང་དག་ཀུན་རྫོབ་རྒྱག་དགོས། མཚན་ཉིད་གསུམ་ལ་རྒྱག་དགོས། ད་ལྟ་དེ་གི་ཡང་དག་སྐྱེ་བའི་དུས་ཀྱི་ཆོས་ཅན་དེ་སྐྱེ་བ་དང་རང་བཞིན་ཀུན་རྫོབ་པ་ཡི་ལྟ་བ་མཚན་ཉིད་གསུམ་ལ་རྒྱག་དགོས། དེ་ཡིན་དུས་ཡང་དག་ཀུན་རྫོབ་རྒྱག་དགོས་སྐབས་སུ་ཐ་སྙད་ཀྱི་ཚད་མ་ལ་ལྟོས་ནས། ཐ་སྙད་ཚད་མ་ལ་ལྟོས་ནས་ཡང་དག་ཀུན་རྫོབ་ རྣམ་གཞག་དེ་འཇིག་རྟེན་གྱི་མཚན་ཉིད་ཟེར་བ་དེ་སྐྱེ་འགྲོ་སོགས་མ་དེ་དེ་ལྟར་ཡང་དག་ཀུན་རྫོབ་དེ་གང་ཞིག་པ་དོན་དམ་དཔྱོད་བྱེད་ཀྱི་རིགས་པ་དེ་ཅི་ཡིས་བྱས་ནས་ཡང་དག་ཀུན་རྫོབ་ཡང་དག་གཏན་ལ་འབེབས་པ་རེད། དེ་ཡིན་དེའི་རྒྱུ་མཚན་གྱིས་སོ་ཀུན་མཁྱེན་ཞི་བ་འཚོ་གིས་མ་བརྟགས་ཀྱི་ཡང་དག་ཟེར་བའི་སྐབས་སུ་མ་བརྟགས་ཟེར་གྱི་རྒྱུ་མཚན་ག་ཚོད་དེ་དོན་དམ་དཔྱོད་བྱེད་ཀྱི་དཔྱད་ལ་དེ་བཀག་པའི་རྒྱུ་མཚན་གྱིས་མ་བརྟགས་ཀྱི་རྒྱུ་མཚན་ཡང་ཡིན་ཟེར། དེ་མ་གཏོགས་དོན་དཔྱོད་དཔྱད་ནས་དེ་ནས་ག་ཟེར་གྱི་ཁ་ཕྱོགས་ཡོད་རང་མཚན་གྱི་པ་ཡིན་ད་དོན་དཔྱོད་ཀྱི་རྩ་བ་ལ་བཀག་ཡིན་ཟེར། ད་དེ་ཡིན་ད་དེ་ནས་དོན་དམ་དཔྱོད་བྱེད་ཀྱི་དཔྱད་ཡོང་དུས་སྐབས་སུ་ལ་རྟོག་པ་ཡར་མ་སྐྱེ་བ་བྱས་ནས་ཡུལ་རང་ངོས་ནས་གྲུབ་པ་ཁ་ཕྱོགས་ཀྱི་འདོད་ལུགས་ཀྱི་གྲུབ་པ་ཞིག་ཅིག་བདག་ཡོད་ན་ཁོང་ཚོ་གང་ཡིན་མེད་པ་བདེན་གྲུབ་ཡོད་ཡིན་ཏེ། ད་ལྟའི་དུས་སུ་མཁན་ཆེན་ཆེ་བ་སོགས་ཀྱི་སྟེང་ནས་མ་བརྟགས་ཀྱི་ཡང་དག་ཟེར་ཡོད་པ་དང་། དོན་དཔྱོད་ཀྱི་དཔྱད་ནི་ཡུལ་རང་ངོས་ནས་གྲུབ་པ་གཏན་ལ་འབེབས་ཟེར་རྒྱུ་མཚན་སྐྱེས། གཉིས་ནས་བསམ་བློ་གཏོང་བཞག་པ་ཡིན་ན་ད་ལྟ་དེ་ཁོང་གིས་མ་བདེན་གཉིས་དཀའ་འགྲེལ་འདུག་པ་ཡིན། བདེན་གཉིས་དཀའ་འགྲེལ་ནང་ལོགས་ལ་ཨ་ནི་བཙུན་པ་བློ་བརྟན་མ་བཙུན་པ་བློ་བརྟན་གྱི་ཐ་སྙད་ཆོས་ལུགས་ལ་བདག་ཡོད་རེད་ཟེར། བདག་ཡོད་ཟེར་བདེན་གཉིས་དཀའ་འགྲེལ་བདག་ཡོད། དེ་ཅི་ལ་བདག་གི་རྩ་བ་ལོག་ཡོད་མ་རེད། ད་ལྟ་དེ་ཤིང་གི་བདག་གི་ཡལ་ག་ལོ་མ་དང་ཡལ་ག་ལོ་མ་དེ་མ་བདག་གི་གཟུགས། གཟུགས་བདག་གི་རྡུལ་ཕྲན། རྡུལ་ཕྲན་དེ་མ་རྡུལ་ཕྲ་རབ་དེ་ཆ་མེད་ཡིན་ནི་འོག་ལོག་མ་རེད་ཟེར་བའི་སྐད་ཆ་དཔྱད་ནས་བདག་གི་རྩ་བ་ལོག་མ་རེད་ཟེར། དེ་ནས་ཡིན་པ་སོ། ད་དེ་ནས་ཁྱེད་ཡོང་པ་སོ་ད་ལྟ་རང་ཚོའི་ཡུལ་ལ་ད་ལྟ་ཁྱེད་ཀྱི་ཡུལ་དཔྱད་པ་དཔྱད་ནས་ཡུལ་རང་ངོས་འདུག་ཟེར་བ་དེ་འདུག་ཟེར་དེ་ཡིན་ཟེར་ཏེ་ཨ་ནི་མ་ཚན་ཁྱེད་རང་དེ་འདུག་ཡིན་ན་དེ་རྙིང་མ་ཆོས་ཟེར་བ་ལ་ཨ་ལོ་ཆོས་ཟེར་བ་ལ་དེ་ཁོ་ཟེར་ནས་མ་འཇོག་བྱེད་སྟངས་དེ་བྱེད་ཡོད་འདུག་ད་དེ་ནས་སངས་རྒྱས་ཟེར་ཡོད་པ་མ་གཏོགས་ཁ་ཕྱོགས་ལ་དེ་ཅི་ཟེར་ནས་རེད། ཁོ་ཡུལ་ལ་ག་རེ་ཡིན་ན་དེ་ཐུན་མོང་མ་ཡིན་པའི་ཡོན་བྱེད་ཀྱི་རེད་ཟེར་ནས་མ་རྒྱབ་བྱེད་རེད། དེ་ནས་ག་ཟེར་གྱི་འདུག་འོ་ད་ད་ནི་དེའི་སྐབས་སུ། འོ་ན་དེ་ནི་ཡང་རྙིང་མ་གི་ལུགས་ལ་ཐ་སྙད་རང་གི་མཚན་ཉིད་གྲུབ་པ་ཟེར་ག་འདྲ་ཞིག་བཏང་ཡོད་རེད་ཟེར་གྱི་འདུག་ད་ལོ་མང་པོ་སོང་། སྤྱིར་བཏང་ཐ་སྙད་རང་གི་མཚན་ཉིད་གྲུབ་པ་ཟེར་ཡ་དེ་མི་དེ་ཡོང་དུས་ས་ཚོད་མང་པ་འདུག་ཟེར། ཚན་རིག་སྐོར་ལ་བཤད་ན་དོན་སྤྱི་ངོས་འཛིན་གྱི་བློ་སྟོབས་དེ་ལ་རང་མཚན་གྲུབ་པ་ཟེར་གྱི་འདུག་ཟེར། མངོན་པ་སྐོར་སུ་བཤད་ན་ཨ་ནི་ཆོས་རང་གི་མཚན་ཉིད་དེ་ལ་ཡང་རང་མཚན་གྲུབ་པ་ཟེར་གྱི་འདུག་ཟེར། དེ་མ་ཡིན་ཕྱིར་ན་ཡང་ཁ་ཟེར་ཆོས་ངོ་བོ་གྲུབ་པ་དེ་ལ་ཆོས་རང་རང་གི་ངོ་བོ་གྲུབ་པ་དེ་འདྲ་བ་ཞིག་བཤད་དགོས་འདུག་ཟེར། ཨ་ཡ། དེ་འདྲ་ཡིན། དེ་འདྲ་ཡིན་དུས་ད་དེ་ངོ་བོ་ཉིད་ག་རེ་ཡོད་འདུག་ཟེར་བའི་སྐོར་དུ་དཔེར་ན་མེ་ཡིན་ན། མེ་ཁོ་རང་ཐ་སྙད་ཁོ་རང་གི་ག་ཟེར་མེ་ཁོ་རང་གང་གི་ངོ་བོ་བསྟན་ཡོད་ཟེར་བའི་སྐོར་དུ་བཙོ་སྲེག་གི་དོན་གྱིས་ཚ་ཡི་ངོ་བོ་བསྟན་ཡོད་ཟེར། ངོ་བོ་ཟེར་ནས་ངོ་བོ་དེ་ལ་ཡོད་ད་ལྟ་རང་མཚན་ཉིད་གྲུབ་པ་ཟེར་བའི་དེ་རང་མ་གཏོགས་དེ་ལ་གང་ནས་དེ་ལྟ་ནི་རྟོག་ལྡན་རྩ། རྟོག་ལྡན་རྩ་ནས་ཁོ་ཚོ་དེ་ནི་ག་ཟེར་ཡོད་ཡོད་ཀྱི་ད་ཚང་ཡིན་ཟེར། ད་ལྟ་དེ་ད་ཚོ་ཐ་སྙད་ཆོས་ཀྱི་སྒོ་ཐ་སྙད་ཀྱི་སྣང་ཙམ་ཆོས་ཀྱི་སྒོ་དེ་འདྲ་རང་དབང་དུ་མ་གཏོགས་པ་དེ་འདྲ་ལོགས་སུ་ཡོང་དུ་བསྐྱལ་བ་མི་འདུག་ཟེར། ཟེར་གྱི་ད་དེ་ཡང་དེ་ལྟ་བུའི་སྒོ་དུ་སོང་། ད་དེ་མ་དེ་འདིའི་དུས་སུ་བསྟན་བཅོས་རང་ལུགས་སུ་ངེས་པར་བསྟན་གྱི་སྐྱོན་ཆ་མི་སྤངས་སོང་ཟེར། ད་དེ་འདིའི་སྐབས་སུ་ག་རེ་ཟེར་གྱི་ནི་འདི་ནི་ཚིགས་སུ་བཅད་དེ་འཕགས་པའི་དགྱེས་རྡོར་དགོངས་པ། འཕགས་པའི་དགྱེས་རྡོར་དགོངས་པ་ཡིན་དུས་སྐབས་སུ་བསྟན་བཅོས་རང་ལུགས་སྟོན་པར་གང་ཡང་ཡོད་མ་རེད། གང་ཟེར་ན། བསྟན་བཅོས་རང་ལུགས་སྟོན་ཟེར་གྱི་གཙོ་བོ་དཔལ་ལྡན་རྒྱལ་བའི་ཐུབ་པ་རང་ལུགས་པ་དེ་སྐྱེ་བ་མེད་པ་ཁ་ཐུག་ལ་ཁོང་སྐྱེ་མེད་གཞོན་ནུ་ཟེར། མེད་པའི་གཞན་ལ་ཁ་ཕ་ཡ་ཡིན་པ་མ་འོངས་པར་འགྲུབ་བྱ་དེ་ཀུན་གྱི་བ་བསྟན་བཅོས་རང་ལུགས་དེ་ཡིན་དུས་སྐབས་སུ་ལ། སྐྱེ་བ་བཀག་ནས་སྐྱེ་མེད་རྒྱུ་རེད། སྐྱེ་བ་བཀག་ནས་སྐྱེ་མེད་རྒྱུ་རེད་དེ། དེ་འཕགས་པའི་དགྱེས་རྡོར་དགོངས་པ་ལ་འཕགས་པའི་དགྱེས་རྡོར་སྐབས་སུ་བདེན་གཉིས་སུ་སོང་ཁས་ལེན་ཡོད་པས་ཁས་ལེན་སྐྱེ་མེད་རྒྱུ་རེད་པ་དེ་ཁས་ལེན་བྱེད་ས་འདུག་གོ། ད་ནི་སྣང་བ་དང་ལྡན་པ་ཟེར། དེ་ཡི་སྐྱོན་དེ་ཡིན། དེ་ནས་སེམས་ལ་དེ་ནི་ང་རང་གི་སྐྱེ་ཟེར་གྱི་མ། ཤེས་པ་ད་སྟོང་ཉིད་གཞན་ལ་ངོ་སྤྲོད་ཚུལ་གདུལ་བྱའི་ཁམས་སུ་བསྟན་པའི་ཕྱིར་ན་གདུལ་བྱ་སྟོང་ཙམ་པར་ངོ་སྤྲོད་པ་པོའི་སྟོང་ཆ་སྟོང་ཙམ་པ་མ་ཡིན་ཏེ་ཟེར། ད་དེ་ནི། ང་ཚོ་འདྲ་མིན་འདུག་ཡ་ལ་མི་ཚང་མ་བསམ་བློ་འདི་ཡག་ཤོས་རེད་བྱུང་ཡོད། གང་ཡིན་ཟེར་ན། ཕྱི་ནང་ང་ཚོ་འདི་བོད་ཁུལ་ཡིན་ན་གང་ཡིན་ན་རྒྱ་གར་དང་རྣམ་རྒྱལ་ཡིན་ན་གང་ཡིན་ན་བསམ་བློ་གང་གི་འདུག་ཡ་ཚོ་ཤེས་དགོས་འདུག་ང་ཚོ་འདི་ག་འདུག་གི་སོ་སོ་གི་ག་ཚད་ཤེས་ཤེས་ཀྱི་ཁ་ཐུག་འགྲོ་ལ་ང་ཚོ་འདི་ཤེས་མ་རེད། བསྟན་པ་སྐྱོང་གི་ཡོད་ཡོད་ཀྱི་མེད་པ་སུ་ཤེས། ཕྱི་ནང་སྟོང་ཉིད་གཞན་ལ་ངོ་སྤྲོད་ཚུལ་གདུལ་བྱའི་ཁམས་སུ་བསྟན་པའི་ཕྱིར་ན་གདུལ་བྱ་སྟོང་ཙམ་པ་རེད་མ་གཏོགས་ངོ་སྤྲོད་པ་པོའི་རྣམ་དཔྱོད་སྟོང་ཙམ་པ་རེད་མི་འདུག་ཟེར་གྱི་རེད་ཞུ། ད་ཅི་གདུལ་བྱའི་བློ་དང་མ་བསྟུན་ཚུལ་ནི་རྣམ་དཔྱོད་ཡོད་ཚད། འོ་ཡ་དེ་ནི་ངོ་སྤྲོད་པ་པོའི་རྣམ་དཔྱོད་སྟོང་ཙམ་པ་མ་ཡིན་གྱི་གདུལ་བྱའི་བློ་དང་མ་བསྟུན་པ་རང་དབང་ཅན་གྱི་དོན་དང་ཞེས་བྱ་ན་འགྲོ་ས་སོང་། དེ་ན་ཐལ་རང་ཡིན་ཡང་མི་དེ་འདྲ་ཞིག་རེད་ཀྱང་ཐལ་རང་ཡིན་ན་གོ་ས་ཞིག་ལྟ་རེད། ཡིན་ན་ཡང་སློབ་སྦྱོང་མ་ཡིན་པའི་གོ་སྐབས་དེ་ལ་འདུ་ཤེས་ཐམས་ཅད་ཐམས་ཅད་ཀྱི་སློབ་སྦྱོང་ཡིན་ལྟར་སློབ་སྦྱོང་འདུ་ཤེས་དེ་རེད། ཕལ་ཆེར་ནི་དང་པོ་ཡོང་སྐབས་སུ་བསྟན་ལ་ནི་དེ་ཡང་སློབ་མ་ཡིན་པའི་སྐྱོན་དག་དང་འདྲ་བས་འདི་ཀུན་བཟང་དང་འདྲ་བས་འདུ་ཤེས་ཀྱི་ལོངས་སྤྱོད་པ་དང་ཁོ་ཐང་གི་ལོངས་སྤྱོད་སོགས་མང་པོ་སྤྲོས་བྲལ་ལྟ་ཡང་ཕོག་གི་ཡོད། དེའི་སྔོན་སུ་ལ་སློབ་སྦྱོང་གི་སྦྱང་སྟངས་དེ་ཡག་པོ་ཅིག་ཕྱིན་པ་རེད། ཧ་མ་གོ་ན་རྒན་ཁོང་རྒན་ཁོང་གི་ཡག་པོ་ཅིག་ཧ་མ་གོ་ན་དེ་ལས་སྤྲོས་བྲལ་སུ་འགྲོ་ཡང་ཅིག་སྤྲོས་བྲལ་ཅིག་ཡག་པོ་བསྟན་ཕོག་ཅིག་བསམ་དེ་བྱས་ནས་ད་ལྟ་དེ་ད་ལྟ་སངས་རྒྱས་ཚང་བསྟན་འདི་གི་རྒྱུ་མཚན་ད་དེ་དེ་ཚོ་ཡོད་ས་རེད། ཡོད་ཀྱང་ད་བསྟན་གྱི་སྐོར་དུ་དོན་དག་རེ་ཅིག་འཇུག་པ་དང་ཚིག་ཁ་འཇུག་ཅིག་བྱེད་པ་ཙམ་ཡིན་ཏེ། རང་རྒྱུད་པ་དག་བློ་ཡི་ནུས་པའི་དབང་གིས་དང་པོར་རེ་ཞིག་སློབ་སྦྱོང་དོན་དམ་ལ་ཞེན་ཏེ། མངོན་སུམ་གྱི་རང་རྐྱ་དག་པར་དུ་བརྩི་ཞིང་འདི་ཡུལ་ཡང་དག་པ་མ་ཡིན་ཏེ། དོན་དམ་པར་ན་ངོ་བོ་ཉིད་གྲུབ་པ་གང་ཡང་མེད་དོ་ཟེར། ད་དེ་ད་ལྟ་དེ། མེ་ཏོག་གི་འཛིན་སྟངས་ལ་ཚིགས་བཅད་བཟུང་བ་ཡིན་ཏེ་ཟེར། དེ་རིགས་པ་ལ་ཐ་སྙད་དངོས་སུ་ལྟ་མི་སྲིད། མེ་ཏོག་གི་ཁ་ཐུག་བཟུང་ཁོང་མེད་ཟེར་ན་སྐྱེ་བ་མེད། གནས་པ་མེད། འགག་པ་མེད་ཟེར་གྱི་འདུག་ཁོང་རིགས་པ་ལ་ང་ལ་སྐྱེ་བ་ཡོད་དྲན་གྱི་ཡོད་རེད། གནས་པ་ཡོད་འགག་པ་ཡོད་ཟེར་ནས་འདི་འཛིན་པ་ལ་གོ་བ་ཁྱེར་ཐུབ་ན་སྐྱེ་བ་མེད་གནས་པ་མེད་ཟེར་ནས་མིང་ཚིག་ཚང་པོ་དེ་ལྟ་མི་སྲིད་པ་ལ་སློབ་སྦྱོང་དོན་དམ་པོ་དེ་རྩ་ཆེན་པོ་བཟུང་དགོས། སློབ་སྦྱོང་དེ་བཟུང་དགོས་ཟེར་ཏེ། ལས་དང་པོ་པ་དེ་རྩ་ཆེན་པོ་བཟུང་དགོས་མ་གཏོགས་ལས་ཚིག་རྩ་འགྲུབ་ཐུབ་མ་ཟེར། རྒན་གྱི་སྐབས་སུ་དང་པོ་ནས་སྤྲོས་བྲལ་ཡིན་མིན་འདུག་ཅེས་ཅིག་ཁ་རྒྱག་པ་ཞིག་ཡོད་པ་རེད། དངོས་གནས་དྲང་གནས་ཀྱི་དང་པོ་ཡིན་ཏེ་ཡག་པོ་ཅིག་ཁ་ལ་ཚང་མ་འདུག་གསུངས་སོང་། ད་ནི་ཁ་ཐུག་སྤྲོས་བྲལ་གྱི་ངོས་ནས་དེ་ནས་ཡོད་ཆར་སྲིད་དགོས་མོ། ད་དེ་ནས་ད་ནི་ཡོང་གི་རྒྱུ་མཚན་གྱི་ཐོག་ནས་དེ་ནས་ཡོད་དེ་འདྲ་ཡོད་ཟེར། རྒན་གྱི་སྐབས་སུ་དང་པོ་ལས་དེ་སྤོང་ཤེས་པ་དུས་སང་ཚེ་བྱ་བ་ཡིན་ཟེར་ལ་འོང་གི་རྒན་གྱི་སྐབས་སུ་ད་ནི་སྐད་གདངས་ཆེན་པོ་གི་རྒན་ལུགས་ཡང་དག་པ་ཁ། རྗེ་བདག་ཉིད་ཆེན་པོ་གིས་འདི་ལྟ་སྟེ་ག་ཟེར་ཏེ། ཆོས་ཐམས་ཅད་རང་བཞིན་མེད་པར་གཏན་ལ་ཕབ་སྟེ་གཏན་མི་སྲིད་རྩ་ཆེན་པོ་བཟུང་དགོས་གསུངས། དེ་དེ་བླ་མ་མི་ཕམ་གྱི་དངོས་གནས་དྲང་གནས་ཀྱི་ཁོང་གི་བདེན་འཛིན་ཅན་གྱི་གང་ཟག་བདེན་འཛིན་ལྷུན་པ་གྲུབ་ཀྱི་གང་ཟག་ཁ་ཐུག་ཁ་ནང་གི་སྤྲོས་བྲལ་སྤྲོས་བྲལ་ཟེར་ནས་ཕྱི་ཁམས་པོ་སྐྱེས་ཀྱང་དེ་ཚོ་ལ་ཐུགས་རྗེ་ཕྱག་བརྐྱངས་ནས་ཨ་ནི་དེ་གཙོ་བོ་རྩ་འགྲེལ་མཛད་དེ་གསུངས། འདི་དང་ཀྱང་དེ་ཁོ་དང་པོ་ནས་དེ་སྤོང་ཞེས་པ་འདི་སངས་རྒྱས་བྱ་བ་ཡིན། དང་པོ་འདི་པ་སྤོང་ནས་སྤོང་ཐུབ་སྤྲོས་པ་ཚང་མ་དང་བཀག་དགོས་ཟེར་ཏེ་སངས་རྒྱས་རེད་ལ་སོང་། དེ་དེ་མ་ཀྱང་ཡར་འགྲོ་ནས་ལྟ་མི་སྲིད་པ་དེ་ནི་ལྟད་མོ་རེད་ཟེར། སྐྱེས་བུ་ཁོ་ཚོས་དེ་ལྟ་མི་ཆེན་པོ་དགོངས་པ་ད་ལྟ་མ་འོངས་ཡོད་ཅེས་ང་རང་ཞུ་ཆོག་དེ་ལས་ཁོང་ཁོང་གིས་དེ་དགོངས་པ་ད་ལྟ་འདི་ཡིན། གནས་སྐབས་ཀྱི་མཚན་བཟང་འདི་ཡིན་ཟེར། ཁོ་ཚོ་རང་གིས་ད་ལྟ་དེ་དགོངས་པ་འདི་ཤེས་ལྡན་མ་ཁོང་གིས་ད་ལྟ་གསུངས་ཡོད། དེ་ལྟར་མི་མཐུན་པ་སུ་དེ་འདི་འདུག་ཟེར་བས་ཁོང་རྩོད་ཡིན་ཟེར། དེ་རྩོད་མ་ཁོང་ཚོ་གི་དགོངས་པ་འདི་གང་ཡོད་པ་རེད། དེ་རེད། ད་དེ་ཚོ་ཚོ་དེ་རེད། ད་ནི་ད་ལྟ་དེ་ཚོ་ད་རེད། དེ་དག་གི་ཚོ་ད་ཚིག་གེ་བཟུང་སྟེ་ཟེར་མ་འདི་ནས་དེ་ནི་དོན་དང་མཐར་ཐུག་དང་མཐུན་པའི་སྐོར་དེ་གང་གི་མཐོང་ནས་གང་གི་བག་ཆགས་ཀྱི་སྐོར་ཅན་གྱི་བློ་ཙམ་དུ་མ་སྦྱངས་པའི་མི་ཟད་ཀྱི་དོན་དམ་ལ་དེ་ལ་དེའི་ངོ་ལ་དེ་སྐྱ་རེ་དེ་ཁོ་ན་དེ་བྱང་ཟེར། ད་དོན་དམ་དང་མཐུན་པའི་མ་རྒྱལ་ནང་དམ་པའི་དོན་དང་མཐུན་པའི་ཇི་སྐད་ནས་དམ་པའི་དོན་གྱི་བྱ་ཟེར། རྣམ་གྲངས་ཀྱི་དོན་དམ་དེ་མཐར་ཐུག་རྣམ་གྲངས་མ་ཡིན་དོན་དམ་སྤྲོས་བྲལ་སྤྲོས་བྲལ་མཐུན་མཐུན་དུ་མཐུན་པའི་རྒྱུ་མཚན་ཅི་ཟེར། སྤྱིར་བཏང་སྐྱེ་བ་མེད་པ་དེ་གཏན་ལ་འབེབས་པ་ལ་མཐུན་གྱི། སྤྱིར་བཏང་སྤྲོས་པ་བཀག་པ་ལ་མཐུན་གྱི། སྤྱིར་བཏང་བདེན་འཛིན་མེད་པ་ལ་མཐུན་གྱི་འདུག་དེའི་རྒྱུ་མཚན་གྱིས་མཐུན་པའི་དོན་དམ་ཟེར་མི་རྟག་པ་ལ། སྤྱིར་སྤྲོས་པ་ཐུན་མོང་བཀག་ཐུབ་ཡོད་མ་རེད། སྤྲོས་པ་ཕྱོགས་རིས་བཀག་ན་ཡང་སྤྲོས་པ་བཀག་ཟེར་གྱི་ཡོད་སྤྱིར་བཏང་ད་ལྟ་འདིས་ཀྱང་། དེ་ཡང་ནང་དུ་གང་སོང་བ་ཡིན་ན་ཚོགས་པ་མེད་པ་ནང་དུ་གང་བསྡད་ཡག་གི་སྐྱེ་ཡག་ཡོད། ཚོགས་པ་ཚོགས་པ་ཡོད་ཟེར་སྐྱེ་མི་སྲིད་ཀྱི་དོན་དེ་གསང་བ་སྐྱེ་གི་འདུག་ཡོད་ཟེར་བསམ་པ་དེ་ཚོ་ཚོ་འཇམ་ཐུབ་ཀྱི་རེད་ཟེར། འཇམ་མེད་ཟེར་ན་དོན་དམ་ཡང་མེད་ལ། དེའི་ངོ་ལ་ལྟོས་ན་ཟེར་ཁོ་རང་དོན་དམ་དེའི་ངོ་ལ་ལྟོས་ན་རང་རྒྱུད་པ་ལ་སྐྱེ་མི་སྲིད་ཁས་ལེན་ཡོད། གཞན་ལ་སྐྱེ་ཡོད་པ་བཀག་རང་ངོ་ལ་སྐྱེ་མི་སྲིད་ཁས་ལེན་ཡོད། གདུལ་བྱ་ཡོད་ད་ཡིན་དགོས་ཟེར་ཁས་ལེན་ཡོད་པ་ཞིག་ལ་བྱ་དགོས་ཟེར། དེའི་དཔྱད་པ་སེམས་ཀྱི་སེམས་ཀྱང་རྗེས་ཐོབ་ཀྱི་ངེས་པ་སྐྱེ་ཐུབ་ཟེར་ཡིན་ནོ་ཟེར། དེ་ཚོ་ཐབས་ཀྱི་ཐོག་གོང་མ་རེད་ཟེར་བ་ནི་མ་ཐབས་ཀྱི་གོང་མ་རེད། དེ་ལྟ་ན་ནི་བླ་མ་མི་ཕམ་གསུངས་ལྟར་དེ་ལྟར་ཆེན་པོ་གི་རེ་འདྲ་བ་རེ་འདྲ་བ་ཞིག་གི་ཚུལ་རིགས་དེ་མང་པོ་ལ་དེ་སྐྱབས་འཇུག་གི་དགོངས་པ་ཡིན་པ་དེ་དེ་ལྟར་ཆེན་པོ་རེ་འདྲ་བ་ཞིག་གི་ཚུལ་རིགས་མང་པོ་ཡོད་ཟེར། དེ་འདྲ་བ་ལ་ཁོའི་ཚུལ་རིགས་མང་པོ་ག་རེ་གསུངས་ཡོད་ཟེར་གྱི་འདུག་སོ། ཨ་རེ། ཨ་ནི་དེ་རེད། འཕགས་པའི་མཉམ་གཞག་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་ངོ་སྐལ་ལ་ཨ་ནི་བཀའ་སྩལ་ཏེ། མཚན་མ་ཀུན་དང་བྲལ་བའི་རྣམ་གྲངས་མ་ཡིན་པའི་དོན་དམ་སྟོན་པ་ཡི་ཁ་ནས་ཟེར། རྗེས་ཐོབ་རྟེན་འབྱུང་ག་རེ་ཟེར་ཏེ་བསླུ་བ་མེད་པ་འགག་མེད་རྣམ་གྲངས་ཀྱི་དོན་དམ་ཆ་ཡོང་གི་ཟེར། ད་དེ་གསུངས་དེ་གསུངས་ཡོང་གི་སྐབས་སུ་ད་མཉམ་གཞག་ཡེ་ཤེས་དགོངས་པ་ངོ་མ་འདྲ་བོ་རྣམ་གྲངས་མ་ཡིན་པའི་དོན་དམ་སྟོན་པ་ཡི་འོ་དུ་འདུག་ཟེར། མཉམ་གཞག་གོ་བ་ལེན་དགོས་ན་དཔེ་མི་སྲིད་གལ་ཆེན་པོ་རེད་གསུངས། དེ་ལྟར་དེ་ནི་ཁོ་ཚོ་རྗེ་བདག་ཉིད་ཆེན་པོ་གི་གཞུང་ང་ཚོ་ཆ་ཚང་མང་པོ་ཡོད་དེ་དང་དེ་ནས་སོ་སོའི་གཞུང་ངོས་སུ་ན་དེ་ནས་སོ་སོ་གོ་བ་དང་གཞུང་དུ་ཡང་རྐྱེན་གྱི་ལྟ་བ་ལ་དབང་དེ་གསུངས་ཡོད་ལ་ཟེར། དེ་ཡི་དཔྱད་པ་ཚུལ་ཆེན་པོ་རྗེས་ཐོབ་ཀྱི་ངེས་པ་སྐྱེ་ཚུལ་ཡིན་ཞེས་གསུངས་ཟེར། རྗེས་ཐོབ་དེ་ནས་གནས་སྐབས་ཀྱི་རྣམ་གཞག་ཇི་ལྟར་གསུངས་སུ་མི་རྟག་པ། གྲོང་ཁྱེར་བཀོད་པའི་སྐབས་ལ་མཐར་ཐུག་དགོངས་པ་གང་ཡིན་ཟེར་ན་སྨོས་པ་ཡིན་ནོ་ཡིན། མ་སྤང་བྱ་དམིགས་པའི་རྒྱན་ལ་དམིགས་པའི་ཆོས་ཅན་ཡིན་པར་སེམས་སམ་ཟེར་ད་ངས་འདི། དབུ་མ་རང་རྒྱུད་པའི་རྣམ་གཞག་བྱས་པའི་གནས་སྐབས་སྤང་བྱ་གི་དོན་དག་དང་མཐར་ཐུག་སྤང་བྱ་མ་ཡིན་པ་རྣམས་སུ་རྣམ་གཞག་གཉིས་བྱས་པའི་འདི་ལྟར་ན། ད་ལྟའི་དོན་དག་ཡོད་ས་མ་སོང་བ་དྲན་གྱི་ཡོད་ན། གང་ཡིན་ཟེར་ན། རྗེ་བདག་ཉིད་ཆེན་པོ་གིས་ད་ལྟ་འདིར་དབུ་མ་རང་རྒྱུད་པ་གི་རྣམ་གཞག་བྱས་པའི་དོན་དུ་སུ་ལ་རང་རྒྱུད་པ་ཡན་ཆད་ཀྱི་རེད་ན་ཡན་ཆད་ཀྱི་སེམས་ཙམ་ཡང་གང་ཡིན་ན་བདེན་མེད་ཀྱི་ཆོས་དོན་དག་ལ་ཐུག་ཡོད་ཟེར། ཨོ་ཡ། དེ་འདྲའི་དེ་ལྟ་བུའི་བདེན་མེད་ཆགས་ནས་གཏན་ལ་ཕབ་མ་གཏོགས་པ་དེ་གནས་སྐབས་གང་ཡིན་པ་དེ་ཡིན་ཐམས་ཅད་དེ་ལའང་རུང་བ་རེད་མ་གཏོགས་ཆོག་པ་ཞིག་དེ་རང་བཞིན་གྱི་གནས་སྐབས་གང་ཡིན་སྐད་ཆ་ཞིག་རེད་ལ། ད་མཐར་ཐུག་ལ་གཏན་ལ་ཕབ་ཙམ་གྱི་ཕར་བདེན་མེད་ཆགས་དགོས་ཡ་ཐོབ་ཀྱི་ཡོད་ད་ཟེར་དེ་དེ་ལྟ་བུ་ཞིག་གི་ཕལ་ཆེར་ཡོད་ས་མ་རེད། གང་ཡིན་ཟེར་ན་ད་དགེ་ལྡན་ཕྱོགས་ཀྱི་མཁས་པ་ཀུན་གྱིས་ང་ཚོ་ངོ་འཇུག་པ་ནས་ཕར་ཚུར་སྐད་ཆ་ཞིག་གི་ཐོག་ནས་འདི་སོང་ཙང་། བདེན་མེད་ཆགས་མ་གཏོགས་སོང་རེད་ཟེར། གཏན་ལ་ཕབ་མ་གཏོགས་སོང་རེད་ཟེར། དེ་ཡིན་དུས་སྐབས་སུ་དེ་གཅིག་དེ་ནས་ད་ནི་དེ་ཕ་རྒན་ད་ནི་དེ་ས་སྐྱ་ཚོ་ལ་སོང་ཙང་ཡོད་རེད། ད་ས་སྐྱ་ཡི་སྤ་ཡི་རྒྱ་མང་པོ་ཡོད་དེ་དགེ་ལྡན་ས་སྐྱ་ཚོ་ལ་སོང་ཙང་དེ་ཡོད་ཟེར་གང་ཡིན་ཟེར་དེ་ཡོད། ད་ལོ་ཡིན་ན་དཔའ་བོ་མོ་མེད་ཚུལ་ཁྱད་པར་བྱས་པའི་ས་སྐྱ་མང་པོ་རེད་ཟེར། ཡིན་ན་ཡང་དེ་ལྟར་ལྟ་བ་གཏན་ལ་འབབ་ཚུལ་བྱས་པ་ཡིན། འབབ་ཚུལ་བྱས་པ་ལྟར་གྱི་སོ་སོ་གི་སྣང་གནས་དེ་རྒྱ་བ་ནི་སྤྲོས་བྲལ་གཏན་ལ་ཕབ་པའི་ལུང་རིགས་རེད། ད་ལྟའི་གི་སྣང་བ་ཚོ་ཤེས་ཚུལ་སྤྲོས་བྲལ་གཏན་ལ་ཕབ་པའི་སྣང་བ་བཀག་ནས་སྤྲོས་བྲལ་གཏན་ལ་ཕབ་པའི་དཔལ་ལྡན་སངས་རྒྱས་པ་རེད། གཏན་ལ་འབེབས་ཚུལ་བྱས་པ་འདུག་མ་གཏོགས་སྤྲོས་བྲལ་གཏན་ལ་ཕབ་པའི་གཅིག་པ་རེད། ཀ་མ་འཇུ། ཀ་མ་འཇུ། དེ་ནས་ཀ་མ་སོང་རོགས་པ་རེད། དེ་ད་ག་ནང་བཞིན་ནས་བཀའ་འགྱུར་ཆེན་ཆེ་ན་ཡིག་ཆ་མང་པོ་ཡོད་དེ་བཀའ་འགྱུར་ཆེན་མཁན་ལ་སོང་ཙང་ལ་ཨ་ནི་དེ་རང་རྒྱུད་པའི་རེད། རང་རྒྱུད་པ་དང་ཐ་མ་གཉིས་པ་རེད། མཉམ་གཞག་ལ་ནི་དགོངས་པ་གཅིག་པ་རེད། ཡིན་ན་ཡང་དགྱེས་རྡོར་ལ་ཐ་སྙད་རང་གི་གཟུགས་པ་ཁས་ལེན་མཁན་དེ་རང་རྒྱུད་པ་རེད། དཔལ་ལྡན་ཐལ་འགྱུར་བ་ལ་མཉམ་གཞག་ཏུ་བསྟན་ཀྱང་མཚན་ཉིད་དང་ཐ་སྙད་རང་གི་གཟུགས་པ་ཁས་ལེན་མཁན་དེ་ལྟ་བུ་དེ་རེད་ཟེར། ད། དེ་ནས་དེ་ཡོང་དུས་སྐབས་སུ་ལ་ད་ལྟ་ནི་དེ་གནས་སྐབས་དང་གནས་སྐབས་དང་མཐར་ཐུག་སུ་གཉིས་སུ་བྱས་པ་ལ་འགྲོ་བ་མང་ཡོད་དེ་ཐུན་མོང་མ་ཡིན་པའི་ཡིན་ས་རེད་ཟེར་ན་ནི་བཟོད་པ་ལ་ཡིན། ད་དེ་ལ་ད་མང་པོ་ཞིག་ད་ག་རེ་ད་ཚོད་ཡིན་འགྲོ་མི་འདུག་ད་དེ་ཐལ་འགྱུར་བ་དེ་དག་ཁོང་གིས་བཏང་བའི་དུས་དེ་ཐལ་གྱི་སྤྲོས་བྲལ་ཐེག་ཆེན་བཏང་སོགས་འདི་ཚོ་ཐ་སྙད་རང་སེམས་ཀྱི་ཞེན་ཆ་དང་དེ་ཚོའི་སེམས་བྱུང་། དེ་སེམས་བྱུང་རྒྱུ་མཚན་སོགས། དེ་ཉིད་སྐབས་སུ་རིགས་པ་གང་ཞིག་གིས་བདག་ལས་གཞན་ལ་སྐྱེ་བ་མ་ཡིན་རིགས་ཀྱི་རིགས་ཐ་སྙད་དེ་ལ་རིགས་ཡིན་ཕྱིར་སྐྱེ་བ་གང་ཡིན་ཅི་ཞིག་གི་སྐབས་སུ་ཐ་སྙད་རང་སེམས་ཀྱི་བྱེད་པ་དེ་ནི་སྤང་བའི་ཡོད་རང་དེ་ཡིན་མི་འདུག་དེ་བྱས་ན་དེ་ཐ་སྙད་རང་སེམས་ཀྱི་ཞེན་ཆ་དེ་རིགས་པའི་སེམས་བྱུང་དེ་ཉིད་དབྱེར་མེད་དུ་འདྲེས་ཟེར་དང་། དེ་ཉིད་དབྱེར་མེད་དུ་རོ་གཅིག་ཏུ་འདྲེས་ཟེར། དེ་ནི་སྐབས་སུ་དེ་ཉིད་དབྱེར་མེད་དུ་རོ་གཅིག་ཏུ་འདྲེས་ཀྱི་རྒྱུ་མཚན་སྐྱེ་ཟེར་གྱི་འདུག་ད་ལྟ་དེ་ཉིད་པ་ཁོ་ནི་ད་ལྟ་དེ་དེ་ཉིད་དབྱེར་མེད་དུ་རོ་གཅིག་ཏུ་ཆོས་ཀྱི་ལྟ་བ་ལ་གཟུགས་བརྙན་དུ་བཀོད་པ་ལོ་ཙམ་ཟེར། ད་ལྟ་དེ། ཕྱི་ནང་ཟླ་ཡི་གཟུགས་བརྙན་ཤར་ནས་ཡོད་པ་ལྟར་ན་ལ། ཕྱི་ནང་གི་ཟླ་ཡི་གཟུགས་བརྙན་དེ་དང་ཟླ་བ་ནི་དངོས་གནས་ཀྱི་ཟླ་བ་བདེན་པ་དེར་མཐོང་ཡོད་པ་དེ་ཕྱི་པ་ཁོང་གིས་མཐོང་ལུགས་དེ་རབ་ཏུ་འགྲོ་བའི་དབུ་མ་སྦྱོང་མ་ཐུབ་པའི་ཧ་གོ་རེད་ཟེར་དེ་འདྲའི་མཐོང་ཡོད། ཟླ་བ་ཆེན་པོ་དངོས་གནས་དེར་མཐོང་ཡོད། དེ་སོང་ཕྱི་པ་ཕན་ཐོགས་ཡོང་བ་དེ་ནི་ཕྱི་ནང་གི་ཟླ་ཡི་གཟུགས་བརྙན་ཁོ་རང་ངོ་མ་གྲུབ་པར་མཐོང་ཡོད་ཟེར། ད་ཁོ་རང་ངོ་མ་གྲུབ་པར་མཐོང་ཡོད་ཟེར། ཕྱི་ནང་གི་ཟླ་ཡི་གཟུགས་བརྙན་ཁོ་རང་ཆུ་དང་གཅིག་ཡིན་ད་ད་དེ། ཆུ་དང་གཅིག་ཡིན་ན། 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 ནམ་མཁའ་ལ་ཟླ་བ་སྤྲིན་དུ་གྱུར་པ་དེའི་ཚེ་ཁོ་མཐོང་དགོས་པ་དང་ཆུ་དང་གཅིག་ཡིན་ཕྱིར། ད་ཟླ་ཡི་གཟུགས་བརྙན་ཁོ་ཆུ་དང་ཐ་དད་ཡིན་ན་ཆུ་ཡི་ཆུ་ཚན་རེ་རེ་ཁོ་ཆུ་གི་ཕ་རོལ་ལ་ད་ལྟ་ལ་དེ་གཟུགས་བརྙན་དེ་ལོགས་སུ་ད་ནས་ག་ཟེར་གྱི་ན་སྣང་བ་རེད། ལ། དེ་ནི་ཁོ་དེ་ནི་དཔྱད་པ་ཅན་གྱི་ཁོ་སོ་རིགས་པ་དེའི་ངོ་བོ་དེ་ཁོ་ནང་གི་ཟླ་ཡི་གཟུགས་བརྙན་ཁོ་ཁེགས་ཚར། རིགས་པ་དེའི་ངོ་བོ་ལ་ཁེགས་ལ་རིགས་པ་དེའི་ངོ་བོ་ལ་མེད་ཟེར་གོ་དགོས་རེད། དེ་ནི་ཁོ་སོ་ད་མེད་ཀྱི་མཐོང་བའི་ང་རེ་ཟེར་ཐ་སྙད་ཚད་མ་མི་རུང་བ། མི་རུང་བ། ཡིན་ཏེ་ཐ་སྙད་ཚད་མ་ལ་མ་གཏོགས་ཀྱི་དེ་གནས་ལུགས་ཀྱང་གནས་ལུགས་གནས་ཚུལ་མཐོང་མཐོང་དེ་ཤེས་པ་ཡི་ས་ཡིན་ད། དེ་ནི་དེ་འདྲའི་ནས་ད་ཕྱི་ནང་གི་ནང་ཉིད་ཀྱི་སེམས་ཚང་མ་ཐམས་ཅད་ལས་ལ་དོན་འདྲ་བ་རིགས་འབྱེད་ཀྱི་རིགས་པའི་ཚེ་ཡིན་ངེས། མི་ཉིད་ཀྱི་ལས་ཀྱི་ངང་ཚུལ་ཀྱང་དེའི་ཚེ་ངེས་ཀྱི་ད་ཁོ་ཚོ་གང་ཡོང་དུས་ད་བདེ་ཐོག་ཏུ་གང་ཟེར་ན་ད་དེ་ལུས་ལ་སུ་ཤ་ཁོང་ལ་སྐྲག་ཚུལ་དེ་ཡང་ཁོང་མང་ཆ་ཡིན་དུས་ཁོ་ཡིན་ཁོང་ལུས་ལ་མ་འགྲོ་ན་ཡང་ཁོ་ཚོ་དེ་ཚོ་མཐོང་ཐུབ་པ་དང་ཁོང་ཇི་སྲིད་གྲོང་ཁྱེར་ལྟ་བུ་ཟེར་འགྲོ་བ་དེ་ལས་ཡོང་དུས་མ་གཏོགས། མཐོང་བ་དེ་ཐད་ཀར་འདྲ་བ་ནི་དེ་འདྲ་དུ་གང་ན་དངོས་གནས་དྲང་གནས་ཀྱི་འདི་མཐོང་བ་ནི་གང་ལ་མཐོང་དགོས་ཀྱི་རེད། སྲིད་པ་མི་རིགས་ཀྱང་ཤེས་དགོས། གོང་གི་བདེན་པ་དེ་དངོས་སུ་སྤངས་ཤིང་ཀུན་ལ་གང་ཡང་མི་བྱེད་པའི་ཕ་རོལ་པོ་ལ་མངོན་དུ་བྱ་ཞེས་པ་ད་དུང་མང་པོ་ཅི་ལ་ན་ཚིག་ཚིག་མང་དང་མང་། སྐར་མ་5་ཡོད། སྐར་མ་5་དེ་ཐུབ་པ་རེད། སྐར་མ་5་མེད་ན་སྐར་མ་5་དེ་ཆ་མི་འདུག་ཨ། འདི་སྐར་མ་5་ཐུབ་པ་རེད། ཕ་ཡི་སྤྲོས་བྲལ་བདེན་པ་དབྱེར་མེད་ཀྱི་གནས་ལུགས་དེ་ལ་ཧ་ཅང་སྐྱོན་གྱི་ནང་དུ་ཡོང་ཐུབ་མ་མེད་པར་སོང་ནས་ཟེར། དེ་རྐྱེན་གྱིས་སོ་སོ། ཕ་བུ་མཉམ་གཞག་ཡིད་ཀྱི་ནང་ལ་དེ་ཉིད་ཀྱི་ཡང་མ་གཏོགས་དེ་བཞིན་དུ་དབྱེར་མེད། མཐའ་གང་དུའང་མི་གནས་པའི་ཆ་ནས་སྤྲོས་བྲལ། དེ་ཡི་ད་ག་འདྲ་ཡིན་དགོས་སོ། དེ་དང་འདྲ་བྱས་ནས་དེ་ལ་དེ་འདྲ་མར་པ་ལོ་ཙཱ་བ་ཆེན་པོ་གིས་འདི་གསུངས་པ། མཐར་ཐུག་ལྟ་བ་ཁྱད་པར་ཅན། ཟུང་འཇུག་རོ་གཅིག་མི་གནས་པ། དུས་སངས་རྒྱས་ཡི་གདུང་བ་ཡིན། གང་ཞིག་ཡང་དག་འདོད་པ། མཐའ་རུ་མ་ཞིག་ཤེས་སོ། བསྟན་རྒྱུ། མཐར་ཐུག་ལྟ་བ་དེ་ཟུང་འཇུག་རོ་གཅིག་མི་གནས་པ་ཡིན་གསུངས་པ། ཟུང་འཇུག་ཟེར་དུས་སུ་མཉམ་གཞག་ཡེ་ཤེས་ཀྱི་ངོ་བོ་དང་དེ་གཉིས་སོ་སོར་གྲུབ་ཡོད། སོ་ནི་མ་གྲུབ་སོ་སོ་དབྱེར་མེད། ད་མཐའ་གང་དུའང་མ་གྲུབ་རྒྱུ་མཚན་དེ་རོ་གཅིག་མི་གནས་པ་ཡིན། དེ་དུས་སངས་རྒྱས་ཀྱི་དགོངས་པ་ངོ་མ་དེ་བསྟན་ཡིན་མ་གཏོགས་ཐ་ཤལ་ཡ་ཐར་ཟེར་བའི་སྐབས་སུ་སྟོང་པ་རྐྱང་པ་ལྟར་ལྷུང་སོང་ན་ཧེ་རུ་ཀ་ལྷུང་སོང་། ཡང་ན་དེ་ནི་ད་ལྟ་དེ་མི་སྟོང་པ་ཨ་པ་རྒྱན་དྲུག་འདྲ་བོ་དེ་ནི་སྣང་ཆ་རྐྱང་པ་ལྟར་ལྷུང་སོང་བ་ཡིན་ན་ཁོ་དེ་ཤེས་རབ་ཀྱི་ཕྱོགས་ཆར་ལྷུང་སོང་། དེ་ནི་ཁོ་ཚོ་མར་པ་ལོ་ཙཱ་ཁོང་སོང་ན་དེ་ཐ་ཤལ་གཉིས་ཀ་ལ་ཡ་མ་དང་བྱེད་མི་འདུག་དེ་གང་ལ་ལྷུང་སོང་བ་ཡིན་ན་མཐའ་ལྷུང་ས་དེ་ལོ་ཡ་མེད་པ་འདུག་ཟེར། དེ་སྐད་དུ་ཐ་ཚོ་ཟུང་འཇུག་ཡོད་འདུག་ཟེར། དེ་དེ། ད་དེ་ནི་ས་སྐྱ་པ་ཚོ་ཁྱེད་རྒྱ་བོད་ས་སྐྱ་རྗེ་བཙུན་འཇམ་དཔལ་དབྱངས་ཞལ་གསུངས་པ་ཞིག་ལ་སེམས་ཅན་ལ་ཞེན་པ་ཆོས་དང་འཁོར་ལ་ཞེན་པ་བདག་དང་བྱང་སེམས་འཛིན་པ་ཅན་ལྟ་བ་ཟེར་ནས་འདུག་པ་དང་ཅོག་རེད། མཉམ་གཞག་ལ་འཛིན་པ་ཡོད་རྒྱུ་མཚན་ཁྱེད་ཟེར་གྱི་འདུག་སོ། མཉམ་གཞག་གི་ངོ་ཁ་ནས་ཚིག་གིས་གྲུབ་ན། གསུངས་སོ། མཉམ་གཞག་ཡེ་ཤེས་ཀྱི་ངོ་ཁ་ནས་ཡོད་མེད་ཀུན་ལ་ལ་སོགས་གང་ཡང་གསུངས་མི་དགོས་སོ། སེམས་དཔའ་ང་ཞེས་སོགས་མ་གཏོགས་པ་ཞིག་གིས། མཉམ་གཞག་ལ་ཆོས་ཀྱི་སྒྲིབ་ཁ་ལ་ད་རུང་འཛིན་པ་མེད་ཟེར་ན་ང་ཚོ་གནས་ཡོད་ཀྱི་གནས་ཚུལ་ཅི་ཙམ་ཐོས་ཡོད། འཛིན་སྟངས་ངང་གིས་ཞིག་པ་རེད། འཛིན་སྟངས་ངང་གིས། དེ་བླ་མ་མི་ཕམ་ཡེ་ཤེས་དཔལ་གྱི་ནང་ལ་འཕགས་པའི་མཉམ་གཞག་ཡེ་ཤེས་ཅན་དུ་ན་གང་ཡང་ཐེག་པ་མེད་སྟོང་སང་མཁའ་ལ་ལྟ་བུ་ཟེར་ཡང་། འཛིན་སྟངས་ངང་གིས་ཞིག་པ་རེད་ཟེར་ནས་དེ་རེད། ད་མཉམ་གཞག་རྣམ་པ་སྟོང་པ་ཆེན་པོ། ད་འདི་སྣང་བ་རྟེན་འབྱུང་སྣང་བ་མེད་པ་དང་སྟོང་པ་ཁས་ལེན་བྱ་ཡི་གོ་བ་ཡིན། ཇི་སྲིད་སོ་སོར་སྣང་བ་དེ་སྲིད་དུ་ད་ནི་ཐུགས་སུ་སྟོང་པ་རྟོགས་པ་མི་སྲིད་པས། དངོས་གནས་དྲང་གནས་པའི་རང་སྟོང་དང་བརྒྱད་སྟོང་ཟེར་དུས་སུ་རང་སྟོང་ཟེར་དུས་དེ་སྟོང་པ་རྐྱང་པ་ཙམ་ལྷུང་དགོས། བརྒྱད་སྟོང་ཟེར་དུས་སྣང་བ་དང་ཚུལ་ཁྲིམས་ཀྱང་ལྷུང་དགོས་རེད། བྱས་པ་སྣང་བ་སྟོང་པ་ད་རུང་དེ་ཚུལ་ལྷུང་མ་ཐུབ་པ་ཚུལ་སྟོང་པ་རྟོགས་པ་མེད་ཟེར་བ་རང་བཞིན་ཡོད་མེད་པ་ཅིག་ཅར་གྱི་རྟེན་འབྲེལ་མི་རུ་མཐོང་བ་ཙམ་ཉིད་ནས་ངེས་ཤེས་ཡོད་ཅིང་འཛིན་སྟངས་སྟོང་ཤེས་ན་ཟེར། ངེས་ཤེས་ཡོད་ཅིང་འཛིན་སྟངས་སྟོང་ཤེས་ན་ཟེར་ཡ་དེ་ད་རྙིང་མ་པའི་སྤྲོས་བྲལ་ཟེར་དེ་ལ་སུ་སྟོང་ཤེས་ཡོད། ས་སྐྱ་པའི་ནང་ལ་འཛིན་པ་ཅན་ལྟ་བ་མེད་ཟེར་ཡ་དེ་འཛིན་སྟངས་སྟོང་ཤེས་ན་ཟེར་དེ་ད་ཅི་ཤོང་། ཡིན་ན་ཡང་རྒྱན་འཇུག་བཟང་པ་དེ་གོ་བ་ལེན་སྟངས་ཁ་ནས་འཛིན་སྟངས་ཤེས་ཟེར་ཡ་དེ་མ་གྲུབ་པའི་འཛིན་སྟངས་ཁ་ཟེར་ཡ་དེ་ད་དེ་འདྲའི་སྐད་འདྲའི་སྐད་ཆ་ཡོད་དེ་སོ་སོ་གོ་བ་ལེན་སྟངས་ལ་ཡང་ཤེས་ཟེར་ཡ་དེ་མིང་ཚིག་གསར་བ་ཅན་ད་ཁོ་ཁོ་ཁྱེད་རང་ལ་འཛིན་སྟངས་སྟོང་ཤེས་ཟེར་ད་རང་ཟེར། རྐྱེན་གྱིས་སོ་སོ་བླ་མ་མི་ཕམ་པའི་བདག་ཉིད་ཤེས་པ་འདུག་དེ་བདག་ཉིད་ཆེན་པོ་ལ་ང་ཚོ་ཆ་ཚང་མང་པོ་ཡོད། དེ་བདག་ཉིད་ཆེན་པོ་ཁོ་ཚོའི་དགོངས་པ་ངོ་མ་འདི་ཡིན་ཟེར་ན་ད་ལྟ་ང་ཚོ་ལ་སོ་སོ་ཡིན་འདི་ཡིན་མ་གཏོགས་འདི་ལ་ལོགས་སུ་དེ་བདག་ཉིད་ཆེན་པོ་དགོངས་པ་དེ་རེད་ཟེར་ནས་ད་ལྟ་མི་ཕམ་ཁོང་ཚོ་སོ་ལ་ད་ལྟ་ཐུག་གི་ཡོད་རེད། པ་ར་ལོ་སོང་ལ་སོང་ཡོད་རེད། དེ་ཚོ་ཁོང་ལ་ཕན་ཚུན་རྩོད་ཡོད་ཡིན་ཆ་རེད། དེ་ཁོ་ཚོ་ལ་དེ་བདག་ཉིད་ཆེན་པོ་དགོངས་པ་ངོ་མ་འདི་ཡིན་མ་གཏོགས་དེ་ལས་གཞན་པ་ཟེར་བ་མ་ཡིན་ཟེར་ན་ཨ་ནི་ངས་རྩོད་ཡོད་ཟེར་ན་དེ་ཡིན་ཁོ་ཚོ་དཔེར་ན་མི་འགྲིག་བསྡད་པ་ཅིག་གི་ནང་ཕན་ཚུན་རྩོད་དགོས། རྩོད་ན་ཡང་ཁོ་ཚང་མ་ཀ་མི་ཀ་མི་ལ་རྩོད་དགོས། དེ་མ་ཡིན་ན་ཁོང་གིས་དེ་བདག་ཉིད་ཆེན་པོ་ལ་དགའ་བ་མ་ཡིན་ཏེ་དེ་ཡི་ཁོ་མ་སེམས་ཟོག་ཆགས་ཀྱི་ཁོང་ཀ་ནས་ཟོག་ཞིག་ཀ་ནས་སོང་བ། དེ་ཡིན་ཁོ་ཚོ་དེ་བདག་ཉིད་ཆེན་པོ་དེ་དོན་ལྟ་ན་དེ་ལན་དུ་ཁོང་གིས་དེ་སྤོང་ཐང་མེད་དགག་དེ་རྩ་ཆེན་པོ་བཟུང་དགོས་ཡ་དེ། དེ་བདག་ཉིད་ཆེན་པོའི་གསུང་བསམ་བཟུང་ཡོད་དེ་གང་ཡོད་དེ་ཡིན་ཁོ་ཚོ་ཚིག་རྐྱང་པའི་བསྟན་རྒྱུ་རྒྱུ་མཚན་སྐད་ཆ་དེ། སྤྲོས་བྲལ་ཟེར་བའི་སྤྲོས་པའི་ཚིག་ཁག་པོ་ཡིན་ཏེ། རང་གི་རྒྱུད་ལ་བདེན་འཛིན་ལྷུན་དུ་གཏོང་བ་དེ་འདྲའི་སྐྱེ་བའི་ཚུལ་གྱིས་ཆགས་ཆགས་ནས་སྐྱེ་སྒོ་དེ་འདི་འདྲ་དེ་འདྲ་ཞིག་བསམ་མཁན་བྱུང་ཡོད་ཟེར། དེ་ཡིན་དུས་ནོར་བུ་དེ་འདྲ་སྐྱེ་སྟངས་དེ་ནི་དགོངས་པ་གང་འདུས་འོང་དེ་ཕྱིར། དེ་ཡིན་དུས་ད་བླ་མ་མི་ཕམ་གྱི་ལྟ་རིགས་པ་དང་། ལྟ་ཐ་མ་གི་དགོངས་པ་འདྲ་མིན་གྱི། བྱམས་པ་དང་ཀླུ་སྒྲུབ་ཀྱི་དགོངས་པ་འདྲ་མིན་གྱི། དབུ་མ་ཐལ་འགྱུར་བ་དང་གངས་ཅན་པ་གི་དགོངས་པ་འདྲ་མིན་གྱི། ད་དེའི་སྐོར་སུ་མང་པོ་ཅིག་ཡོད་ཡོད་ད་དེ་ཚོ་གི་མང་མིན་ཟེར། ལགས་སོ། ད་དེ་སྐར་མ་5་འོ་དེ་ཡང་ཤིན་ཏུ་འདྲ་བོ་དེ་ ཞུ་བ་དང་ཆགས་སོང་། ཨ་ནི་དེ་ཚང་མ་ལ་དགོངས་སེལ་ཞུ་བ་དང་། ཨ་ནི་ད་ང་ཚོ་ཆུ་ཚོད་2་པ་བར་དུ་ཡིད་ལ་བབས་སོང་གནང་གི་ཡོད། དེའི་རྗེས་ལ་ཡང་2་པ་ནས་ཡང་རྩོད་པ་དང་མཉམ་དུ་ཨ་ནི་ཆུ་ཚོད་ཕྱེད་ཀ་ལ་དྲི་བ་དྲིས་ལན་གྱིས་ཨ་ནི་དེ་ལྟར་གནང་ས་ལ་དང་དེ་དྲི་བ་དྲིས་ལན་བྱས་ནས་ཨ་ནི་མཇུག་སྡོམ་བྱས་ནས་ཨ་ནི་ད་ང་ཚོ་གསུང་བཤད་གཅིག་པ་དེ་བཞིན་དུ་ཟེར་ཐུབ་ཀྱི་ཡོད་རེད། ཨ་ནི་དེའི་དུས་ཙམ་པ་ལ་ནི་ད་ང་ཚོ་ཆུ་ཚོད་2་པ་བར་དུ་ཡིད་ལ་བབས་སོང་། འོ་ད་འདི་ཅིག་ང་རང་གི་མཐོང་སྟངས་ལ་ད་ཅིག་བོད་རིགས་ཀྱི་སློབ་སྦྱོང་ཞིག་ད་ལ་མཐོང་སྟངས་དྲན་སྟངས་ཞུ་ཡས། ད་ངས་གོ་རྟོགས་ཡག་པོ་ཞུ་ཡས་ཡིན་ན། རྣམ་གྲངས་ལ་རྣམ་གྲངས་མང་པོ་ཡོད་སྟངས་ཡོད་རེད། དུས་ཚོད་བྱུང་ཟིན་པའི་ཟབ་མོ་གཏམ་ཡོད་སྟངས་འཇིག་རྟེན་གྲགས། ཟབ་མོ་གཏམ་དང་འཇིག་རྟེན་གྲགས། རྣམ་གྲངས་མང་པོ་རྣམ་གྲངས་རྣམ་གྲངས་མང་པོ་རྣམ་གྲངས་མ་ཡིན། དུམ་བུ་དེ་ཁྱེད་ཀྱིས་ཞུས་ཡོད། ད་ངས་འདུག་བཏང་ཟིན་པ་ལ། ཨ་ནེ་ད་ནི་ལོ་རྒྱུས་ཀྱི་གཞུང་དེ་ཡང་གཉིས་པ་གཉིས་པ་ཡིན་ན་ཟབ་མོ་གཏམ་གྱི་རྣམ་གྲངས་མ་ཡིན་པའི་དོན་དག་ཟབ་མོ་གཏམ་གྱི་རྣམ་གྲངས་མ་ཡིན་པའི་འཇིག་རྟེན་གྲགས། དེ་ལྟར་མི་རིགས་འདིའི་ནང་དུ་ཤི་ཡང་སྤྲོས་པའི་ཕྱོགས་རེད་ཤག་སྤྲོས་པའི་ཕྱོགས་མཐའ་དག་ཕྱོགས་རེད་ཤག་ཕྱོགས་མཐའ་དག་མི་རིགས་སྤྲོས་པ་གྲགས་ད་འདིར་འདི་བ་རེད། ཨ་ནི་འདི་ཨ་མ་བདེན་གཉིས། བདེན་གཉིས་ནང་ལ་ག་ཚོད་ཡོད་ཟེར་དུས། དང་པོའི་དོན་ནི་སྤྲོས་བྲལ་གྱི་དེ་ཡང་རྣམ་གྲངས་གཉིས་སུ་ཡོད་ཟེར། དེ་ལྟ་ན་དེ་རྣམ་གྲངས་པ་ཡིན་རྣམ་གྲངས་མིན་གྱི་དོན་དག་ལ་འོང་ཟེར་ནས་དཔེ་མི་འདུག་གསལ་པོ་དགོངས་གཞི་རིག་གཞུང་ཁང་དུ་རེད། དེ་ནས་དང་པོ་ལ་ཡང་གཉིས་ཡིན་ཏེ་ཟེར་དུས་རྣམ་གྲངས་དུ་མ་ལྟ་ནས་དང་པོ་ལ་ཡང་གཉིས་ཡིན་ཏེ་རིགས་པའི་རྣམ་གྲངས་དོན་དམ་སྐྱེ་བ་བཀག་པའི་དོན་དམ་མོ་ཟེར། དེ་རྣམ་གྲངས་མ་ཡིན་པའི་དོན་དམ་ངོས་འཛིན་པའི་སྐབས་སུ་སྤྲོས་པ་ཐམས་ཅད་སྤངས་པ་ནི་རྣམ་གྲངས་མིན་པའི་དོན་དམ་མོ་ཟེར། དགོངས་གཞི་རིག་གཞུང་ཁང་དུ་དཔེ་མི་འདུག་གསལ་པོ། དེ་ནས་ཡིན་ཡོང་དུས། དགོངས་གཞི་རིག་ཁང་གསུངས་པའི་རྣམ་གྲངས་ཀྱི་དོན་དམ་དེ་མཐར་ཐུག་ལྟ་བ་མ་ཡིན་པ། གནས་སྐབས་ཁས་ལེན་གྱི་དང་གནས་སྐབས་ཀྱི་སྦྱོར་མཚམས་ཡིན་པ་དེ་ཐག་གིས་ཆོད་ཡོད་ཟེར་འདུག་ཟེར། དེ་ཟེར་ཡོང་དུས་སྐབས་སུ་ད་དབུ་མ་རྩ་ཤེས་ཀྱི་དགོངས་པ་བཀྲལ་ཡོང་དུས། དེ་ན་དེ་དེ་ནས་དེ་གཏན་ཚིགས་རང་རིག་ལྟར་ཚུར་བཀྲལ། དེ་གཏན་ཚིགས་རང་རིག་ལྟར་དུ་བཀྲལ་ཡོང་དུས་སྐབས་སུ་གཏན་ཚིགས་རང་རིག་དེ་གའི་ཁོ། དགག་བྱ་དེ་ཕར་བཀག་ནས་ཁོ་རང་ལ་ཁས་ལེན་གྱི་འདུག་གཏན་ཚིགས་རང་རིག་གི་ཚུལ་ཁོང་ཚང་གཏན་ཚིགས་རང་རིག་རྒྱལ་བ་ཁོང་ལ་ཁས་ལེན་གྱི་ཡོད་དེ་དུས་སྐབས་སུ་ད་དཔལ་ལྡན་ཟླ་བ་ངོ་མ་ཁོ་ལ་རང་རྒྱུད་པར་སྐྱོན་བརྗོད་རྒྱུ་རྒྱུ་མཚན་ངོ་མ་དེ་དང་། དབུ་མ་པ་ཡིན་ནས་བཟུང་སྟེ་གཏན་ཚིགས་རང་རིག་རང་རིག་རྗེས་སུ་དཔག་པ་རྒྱལ་བ་དེ་རིགས་པ་མ་ཡིན་ཏེ། ཐུགས་ཀྱི་ཁས་བླངས་པ་མེད་པའི་ཕྱིར། མ་ཐ་ལོ་མ་སོང་ན། དེ་ཡིན་དུས་སྐབས་སུ། དཔལ་ལྡན་ཟླ་བ་གིས་དབུ་མ་རང་རྒྱུད་པ་ལ་ད་ནི་དེ་གཏན་ཚིགས་རང་རྒྱུད་བརྗོད་རེད་མི་འདུག་གཏན་ཚིགས་རང་རྒྱུད་དེ་ངེས་པ་ལྟ་མི་སྲིད་གསུངས་ཡོད། དེ་གསུངས་ཡོད་དེ་ག་ཚོད་དཔལ་ལྡན་ཟླ་བ་ཆོས་ཅན་ཁས་བླངས་པ་མེད་པའི་ཕྱིར་ཟེར་ཏེ་སྤྲོས་བྲལ་གྱི་དགོངས་པ་ཡིན་པ་དེ་རྒྱབ་བཀག་ཚར་བ་རེད། འཕགས་པའི་མཉམ་བཞག་ཡེ་ཤེས་ཀྱི་སྤྲོས་བྲལ་སྐོར་གསུངས་ཡོད་ལ་དེ་རང་ངོས་ཁས་ལེན་མེད་ཡིན་པའི་སྐོར་སུ་གཏན་ཚིགས་རང་རྒྱུད་རྒྱབ་ཆོག་མེད་རེད། དེ་འདྲ་ཡིན་པའི་སྐོར་སུ་ལ་གཅིག་ཡང་མཉམ་བཞག་དགོངས་པ་གཏན་ལ་ཕེབས་ཏེ། འགྲིག་མ་རེད་ཟེར་བ་གཏན་ཚིགས་རང་རྒྱུད་འགྲིག་མ་རེད་ཟེར་ཏེ་གང་ལྟར་མཉམ་བཞག་དགོངས་པ་གཏན་ལ་ཕབ་ཐུབ་མི་འདུག་ཟེར་བཀའ་བཀྱོན་གཏོང་བ་རེད། རང་རྒྱུད་པ་ད་ལྟ་རྣམ་གྲངས་དོན་དམ་དུ་འཕགས་པའི་རྗེས་ཐོབ་དགོངས་པ་རེད་འདུག་ཟེར་ཏེ་དགོངས་ཟེར་བ། འཕགས་པའི་རྗེས་ཐོབ་ལ་བདེན་གཉིས་སོ་སོ་ཡོད་རེད། བདེན་གཉིས་སོ་སོ་ཡོད་པ་མ་ཟད་བདེན་གཉིས་ཁས་བླངས་ཡང་ཡོད་རེད། འཕགས་པའི་རྗེས་ཐོབ་སུ་ཡིན་ན་ཡང་བདེན་པ་གཉིས་ཁོ་འཕགས་པའི་རྗེས་ཐོབ་ལ་བདེན་པ་གཉིས་ཀ་ཁས་ལེན་ཡོད་རེད་མ་གཏོགས་ཟེར་བ་དེ་དེ་ཁ་རང་སུ་ཡོད་ནས་ཡོད་རེད། དེ་ཡོད་འོང་དུས་སྐབས་སུ་ལ་དགག་བྱ་དོན་དམ་ཁྱད་པར་བཞག་ནས་ཀུན་རྫོབ་ཆོས་དེ་དགག་བྱས་ནས་འདི་དོན་དམ་པ་མ་གྲུབ་སྟེ་ཟེར། དོན་དམ་པ་ཀུན་རྫོབ་ཚུལ་ལ་ག་འདྲ་ཟེར་མཉམ་བཞག་ཡེ་ཤེས་རེད་ཟེར་ཏེ་མཉམ་བཞག་ཡེ་ཤེས་ཀྱི་ངོ་བོ་ནི་གྲུབ་མ་རེད་ཟེར་ཏེ། ད་དོན་དམ་པ་ཟེར་དེ་ལ་དེ་བདག་ཏུ་ཡོད་པའི་གནས་དེ་དག་ཡང་དག་ཏུ་ནི་སྐྱེས་པ་དང་དུ་མའི་རང་བཞིན་བྲལ་ཡིན་ཞིང་རང་བཞིན་མེད་པའི་གཟུང་ཉིད་ཡིན་ཟེར། ཡང་དག་པ་ན་ཟེར་དེ་ལ་ཀརྨ་ཤ་ལ་གི་འགྲེལ་བཤད་བྱེད་དགོས་ཏེ་ཡང་དག་པ་ནི་ཡང་དག་པ་མ་སོང་ན་ཡང་དག་པ་ཟེར་དེ་ཡང་དོན་དམ་དུ་སྦྱར་དགོས་ཀྱི་རེད་གསུངས། དེ་ཡིན་དུས་སྐབས་སུ་ལ་ད་ལྟ་འདི། དབུ་མ་རྩ་ཤེས་ཀྱི་དགོངས་པ་དེ་རང་རྒྱུད་རྐྱང་རྐྱང་པ་ནས་བཀྲལ་སོང་བ་ཡིན་ན་ཡང་། དེ་ག་ཟེར་ན་རང་རྒྱུད་པའི་གི་མཐར་ཐུག་ལྟ་བ་མ་ཡིན་པར་ཁོང་གསུམ་པ་ཡོངས་ཁྱབ་ལ་ལྟ་བ་ཡོད་རང་རྒྱུད་པའི་ཡོངས། འོ་ད་དེའི་རྒྱུ་མཚན་དེ་དང་དེ་ཐ་མ་རྨོངས་པ་དབྱེར་མེད་དུ་གྱུར། ང་ཚོ་དྲི་བ་གཉིས་པ་གནང་རོགས་གནང་། ལགས་སོ། ཨ་ནི་མཁན་པོ་ལགས་ནི་གུས་ཕྱག་དང་བཅས་པའི་ཐོག་ནས་ཨ་ནི་དྲི་བ་ཞིག་ཞུ་ཡ་འདུག་ལ། ཨ་ནི་དྲི་བ་དེ་ཟེར་ན། མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་གི་དབུ་མ་རྩ་བ་ཤེས་རབ་དེ་ལ་ཨ་ནི་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་ཨ་ནི་ཅིག་འགྲེལ་པ་ཞིག་གནང་རོགས་ལ། དེའི་རྗེས་སུ་ལ་སློབ་དཔོན་སངས་རྒྱས་བསྐྱངས་ཀྱི་འགྲེལ་པ་དེ་ལ་ཨ་ནི་རྗེས་སུ་ཡང་དབུ་མ་རྩ་བ་ཤེས་རབ་དེ་ལ་ཡང་ཅིག་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་ཨ་ནི་དྲི་བ་དེ་ག་ལ་སོགས་པ་འགྲིག་གི་མི་འདུག་ལབ་ནས་སློབ་དཔོན་ལེགས་ལྡན་འབྱེད་ཀྱིས་ཡང་རྗེས་སུ་ཡང་དེ་དགག་པ་བཏང་བཞག་རོགས་ལ། ཨ་ནི་ཅིག་ག་ཟེར་ན། ཐ་སྙད་དངོས་པོ་འཇིག་རྟེན་ཐལ་བ་ལ་སོགས་པ་དང་དེ་དོན་དམ་གྱི་སྒྲ་སྦྱར་མི་སྦྱར་ལ་སོགས་པའི་དེ་འདྲའི་སྐྱོན་ཞིག་བཏང་ཡོད་ར་ལ། དེ་སྐྱོན་དེ་ཀྱི་ད་ཐལ་རང་གཉིས་ཀྱི་དགོངས་པ་དེ་མཐར་ཐུག་ཨ་ནི་གཅིག་ལ་འབབ་དགོས་ར་ལ། མཐར་ཐུག་གཅིག་ལ་འབབ་དགོས་བསམ་པ་ད་སྐྱོན་དེ་དོན་ལ་གནས་ཡོད་རེད་གནས་ཡོད་མ་རེད་ཟེར། གལ་སྲིད་དོན་ལ་གནས་པ་ཡིན་ན་ངས་ག་འདྲས་ཞིག་ད་སྐྱོན་པོ་དེ་ཚོ་ག་འདྲས་ཞིག་བྱེད་དགོས་རེད་ཟེར་གྱི་ཡོད། ད་དེ་གང་ཡིན་ཟེར་ན་ད་ནི་ངས་གོང་དུ་ཞུས་ཚར་ཡོད། དབུ་མ་རང་རྒྱུད་པ་གིས་ཐ་སྙད་ཆོས་དེ་དག་ལ་དཔྱད་པ་བྱེད་ཡོང་དུས་སྐབས་སུ་ལ་མ་བརྟགས་ཡང་དག་ཡོད་དགོས། རིགས་པས་དཔྱད་པ་བྱས་ན་ཐ་སྙད་རང་མཚན་གྲུབ་པ་ཁེགས་འགྲོ་གི་འདུག་ཟེར་ཡོང་དུས། ད་དེ་ཁེགས་ཡོད་ན་དཔལ་ལྡན་ཟླ་བ་གྲགས་པ་གིས་ཐལ་འགྱུར་བ་གི་རིགས་ཅན་གསུམ་ལ་འཕངས་པ་རེད། རང་རྒྱུད་པ། དེ་འཕངས་ན་རང་རྒྱུད་པ་རེད། དེ་ད་དེ་ཁེགས་འགྲོ་ཡོད་ན་ཐལ་འགྱུར་བའི་རིགས་ཅན་གསུམ་གྱི་སྐོར་ལ་གོ་ས་མ་རེད་ཟེར་གོ་བ་རེད། གང་ཡིན་ཟེར་ན་རང་རྒྱུད་ཀྱི་ལུགས་ལ་ཡང་ཐ་སྙད་རང་མཚན་གྲུབ་པ་དེ་དོན་བྱེད་རིགས་པས་དཔྱད་པ་བྱས་ན་ཁེགས་འགྲོ་ཡོད་ན། ཐ་སྙད་བདེན་པ་རིགས་པའི་ཆོས་སུ་ཐ་སྙད་ཁོ་རང་མེད། ད་ཡིན་ན་ཡང་འདི་རང་རྒྱུད་པ་ལ་འདི་སྐྱོན་དེ་ཕོག་གི་རེད་ཟེར་ན། ཕོག་གི་རེད་ཟེར་གྱི་རེད། ཕོག་གི་རེད། གང་ཡིན་ཟེར་ན་འདི་ད་ལྟ་འདི་བདག་ཉིད་ཆེན་པོ་འདི་ག་ནས་འདི་རིགས་ཅན་གསུམ་གྱི་རང་རྒྱུད་པ་ཕོག་རེད་ཟེར། སྟོན་ཆོས་གོ་རིམ་གསུངས་ན་འདི་རང་རྒྱུད་པ་མ་རེད་ཟེར་ཙམ་པ་ལ་དངོས་པོ་མ་ཚང་མ་ལ་ད་ཡིན་གྱི་ཁས་ལེན་ཚང་མ་ལ་འདི་ཕོག་རེད་ཟེར་བ་རེད། ད་གང་ལྟར་གང་ཡིན་ན་མ་ཡིན་ན། མདོར་ན་དེ་རིགས་པ་དང་གང་ཟག་གི་གཞི་འདྲ་པོ་ག་འདྲ་རེད་ཟེར་དུས་སྐབས་སུ་རང་རྒྱུད་པ་གི་ད་ལྟ་ཐ་སྙད་ཆོས་དེ་ཚོ་ལས་དོན་དམ་རིགས་པའི་དཔྱད་པ་བྱས་ཡོང་དུས་སྐབས་སུ་རྩ་བ་རང་རང་གི་བཀག་མ་གཏོགས་དོན་དམ་ཁས་ལེན་མཁན་གྱི་རང་རྒྱུད་པ་རེད་ཟེར་ན། རྩ་བ་རང་མེད་ཟེར། ད་ལྟ་དེ། འོ་ན་མེད་ན་ཐ་སྙད་བདེན་པ་རིགས་པའི་ཆོས་སུ་ཐལ་ཏེ་དེ་ཕར་ག་རེ་ཟེར་འགྲོ་གི་རེད་ཟེར་དུས། ད་འདིར། དབུ་མ་རང་རྒྱུད་པར་ཐ་སྙད་ཚད་གྲུབ་ཁས་ལེན། ཐ་སྙད་ཚད་གྲུབ་ཁས་ལེན་དུས་སྐབས་སུ་བུམ་པ་དེ་དོན་དམ་རིགས་པའི་དཔྱད་པ་བྱེད་ཡོང་དུས་སྐབས་སུ་རིགས་པ་དེའི་ངོ་བོ་ནི་བུམ་པ་ཁེགས་ཀྱི་བྱེད་ཡོང་གི་ཡོད། བུམ་པ་ཁེགས་ཡོང་དུས་སྐབས་སུ་ད་དེ་ག་ས་པ་ཡང་ཀུན་རྫོབ་ཀྱི་ནས་སྐུར་པ་བཏབ་པ་ཆོག་ན་ས་དེའི་དོན་དེ་དོན་དམ་དུ་སྐྱ་ཡིས་བཞག་ནས་བུམ་པ་དེ་རང་ས་ཡི་བག་བྱས་ནས་བུམ་པ་བུམ་འཛིན་མིག་ཤེས་དེ་ཚད་མ་བཞག་ཡོད། ཐ་སྙད་ཚད་མས་གྲུབ་ཟེར། རང་རྒྱུད་པར་ཐ་སྙད་ཚད་མས་གྲུབ། ཐ་སྙད་ཚད་མས་གྲུབ་ཁས་ལེན་དུས་སྐབས་སུ་དོན་དམ་རིགས་པའི་དཔྱད་པ་བྱེད་ཡོང་དུས་སྐབས་སུ་བུམ་པ་མ་དམིགས་པ་རེད། མ་དམིགས་བཞིན་དུ་བུམ་འཛིན་མིག་ཤེས་དེ་ཚད་མར་ཟེར་ཡོད་ན། ད་དངོས་གནས་དྲང་གནས་ད་ནི་ཐ་སྙད་བདེན་པ་རིགས་པའི་ཆོས་སུ་ཐལ་བའི་ཐལ་བ་ཁོ་བོ་ཡོང་གི་འདུག་ཟེར་གྱི་འདུག་ད་ལྟ་ཁོང་གིས་ཁས་ལེན་ལ་མ་ལེན་ན་ཁྱེད་ཀྱི་གནད་འགག་དེ་ག་ཡང་བོ་ཡོང་གི་འདུག་ཟེར་གྱི་འདུག་དེ་ཡིན་མ་གཏོགས་སྤྱིར་བཏང་བྱས་ན་ད་ལྟ་ནི་ཐེག་ཆེན་རྒྱ་མཚོ་ལ་མ་བརྟགས་གཉིས་པོ་ཡང་དག་ཟེར་ཐ་སྙད་ཆོས་དེ་སོགས་ཀྱི་དོན་དམ་དཔྱད་པ་ལ་མ་བརྟགས་མ་དཔྱད་པའི་སྒོ་ནས་བཞག་ན་ཐ་སྙད་ཆོས་དེ་ཡོད་ཐུབ་པ་རེད་མ་གཏོགས་དཔྱད་ན་ཐ་སྙད་ཆོས་དེ་སྤང་འགྲོ་གི་རེད་ཟེར་གསུངས་ཡོད་རེད། གསུངས་ན་ཡང་ཐ་སྙད་བདེན་པ་རིགས་པའི་ཆོས་སུ་ཐལ་བའི་མཐའ་དོན་དེ་འདི་ཟེར་ནས་ཐ་སྙད་ཚད་གྲུབ་ཁས་ལེན་པ་རེད་ཟེར། ལགས་སོ། ཨོ་ཁེ། ད་ནི་དྲི་བ་དེ་ད་ནི་དེ་དྲི་བ་དེ་དང་དེ་འདྲ་འགྲོ་འགྲོ་ཞིག་རེད། ད་དེ་མི་འདྲ་སྐབས་ཤིག་ལ་ནི་དེ་སའི་ས་ཆ་གསུམ་པ་ཐལ་རང་གི་མཐར་ཐུག་གི་དགོངས་པ་དབྱེར་མེད་ཡིན་ཟེར་གསུངས་འདུག་ཨོ་ད་དེ་དང་ང་རྟོགས་པ་ལོ་ཆེན་པོ་ལོ་ག་རེ་བྱས་པ་རེད། ཐལ་རང་གཉིས་ཀྱི་མཐར་ཐུག་གི་དགོངས་པ་དབྱེར་མེད་དེ་མཐར་ཐུག་གི་དགོངས་པ་གཅིག་ཏུ་འགྲོ་གི་རེད་ཟེར་ཏེ་དྲི་བ་དགེ་རྒན་ཚོ་ར། ད་ང་ཚོས་གཞུང་ནས་བཤད་པ་ཡིན་ན་ད་ཐལ་རང་གཉིས་དགོངས་པ་གཅིག་ཏུ་འགྲོ་དེ་ནི་དེ་ག་ཚོད་པོ་རེད་ར། རང་རྒྱུད་པ་ཡིན་སོང་ན་ཡུལ་དེ་ཚང་མ་སོང་ན་ཡུལ་དེ་རང་མཚན་ལ་ཚང་མ་འགྲོ་དགོས་རེད། ཡུལ་དེ་རང་མཚན་ལ་ཚང་མ་འགྲོ་ཚུལ་ག་རེ་རེད། ཡུལ་དེ་དང་དེ་གཉིས་འོང་དུས་ཡུལ་དེ་བཏགས་དོན་ལ་ནི་གཉིས་དགོས་རེད། གདགས་གཞི་འོང་དུས་གཉིས་དགོས་རེད། གདགས་གཞི་གང་བ་ཁོ་ཡིན་པར་མ་རྙེད་ན་ཁོ་མེད་པར་ཐལ་འགྲོ་གི་རེད་ཟེར། རང་རྒྱུད་པའི་འདོད་པ་དོན་ཟེར་དགོས་རེད་ད། ད་ཐལ་འགྱུར་བ་ཡིན་སོང་ན་གདགས་གཞི་ངོས་ནས་གྲུབ་ཡོད་མ་རེད། རང་ངོས་ནས་མ་གྲུབ་པ་རེད། ཆོས་ཐམས་ཅད་རང་ངོས་ནས་མ་གྲུབ་པ་རེད། གདགས་གཞི་ངོས་ནས་ཆོས་དེ་ཙམ་གྲུབ་ཡོད་མ་རེད། ད་བཏགས་དོན་ཙམ་ནས་བཏགས་དོན་ཙམ་ནས་རྙེད་ཀྱི་ཡོད་མ་རེད། ཆོས་ཐམས་ཅད་རྟོག་པས་བཏགས་ཙམ་རེད། ར། ཨ་ནི་མ་ཀྱང་ཨ་ནི་ཙམ་ནས་གྲུབ་པ་རེད། ད་ཁོང་ངོས་ནས་དེ་འདི་ར་ག་རེ་ཟེར་ན་རྟོག་པས་ཕར་བཞག་ཙམ་ནས་ཁོ་བུ་ཟིག་ཙམ་གདགས་གཞི་ངོས་ནས་ཆོས་གང་དང་གང་ཡིན་ན་ཁོ་ཚད་རྙེད་མེད་འགྲོ་ཅིག་འོ་དེ་འདྲའི་གི་ཁོ་བ་ནི་དགག་བྱ་ག་རེ་འགྲོ་གི་ན་ཁོ་དགག་བྱ་ཁྱད་པར་འགྲོ་དེ་འདྲ་བྱེད་དགོས། དེ་ལ་དེའི་སྟེང་ནས་གི་ད་ལྟ་མཐར་ཐུག་གི་དགོངས་པ་དབྱེར་མེད་དུ་ནི་དེ་ལ་དབྱེར་མེད་ཡིན་ས་ག་རེ་ཡིན་ན་དེ་ད་དེ་ཞིག་འགྲོ་གི་ར། དེ་ནི་འོག་ནས་ད་ལྟ་སོག་པོ་དེ་འདྲ་གསུངས་འདུག་གཉིས་མཐར་ཐུག་གི་དགོངས་པ་གཅིག་ཡིན་པར་འདོད་དེ་བཞེད་དགོངས་གཉིས་མེད་པ་རྟེན་འབྱུང་དང་སྟོང་པ་ཉིད་འདོད་ཀྱི་རེད་ཟེར་ར། ད་བཞེད་དགོངས་གཉིས་མེད་གཉིས་སུ་མེད་པ་དང་སྟོང་པ་ཉིད། སྟོང་པ་ཉིད་ཙམ་གྱི་འདོད་ཀྱི་རེད། ད་དགག་བྱ་ཆགས་ཀྱི་ཡོད་ར། དེ་ཡོད་ནི་ཡོད་མ་རེད། ད་གཙོ་བོ་དེ་ཡིན། དེ་ནི་རང་རྒྱུད་འགོག་ཚུལ་གྱི་སྟེང་གི་དེ་ག་ནས་ཐལ་རང་གཉིས་ཀ་དེ་རྩོད་པ་ཡོད་པ་དེ་ནི་སྤྲོ་སྐྱོང་སོང་བ། དེ་རྩོད་པ་ཡོང་བ་དེ་གཙོ་བོ་གཙོ་ག་རེ་ཟེར་ན། ཆོས་ཅན་དོན་དམ་མེད་ཡ་དེ་ག་རེ་ཆགས་རེད་ཟེར་ཏེ། རང་རྒྱུད་པའི་ཡུལ་དེ་ལ་ཚང་མ་སོང་ཡུལ་དེ་རང་མཚན་ལ་ཚང་མ་འགྲོ་དགོས་ཡིན་གསུངས་ཟེར་ན་དཔལ་ལྡན་ཟླ་བ་གྲགས་པས་དེ་འདྲའི་གི་ཆོས་ཅན་དོན་དམ་ཅིག་ཡོད་མ་རེད། ནང་པ་སངས་རྒྱས་པ་དང་ཁོ་ལ་ཚད་ལྡན་གྱི་ག་ལ་འདྲ་གི་མ་རེད། སྒྲ་ཆོས་ཅན་དུ་འཛིན་པ་ཅིག་ཡོད་རེད། ད་ལོག་ལྡན་ཅན་དང་ང་ཚོ་བར་དེ་ཡོད་མ་རེད། ག་རེ་མེད་ཡ་རེད་ཟེར་ཏེ་ཁྱོད་རང་གི་ཡུལ་དེ་ལ་ཚང་མ་སོང་ཡུལ་དེ་རང་མཚན་ལ་འགྲོ་དགོས་པ། ཡུལ་དེ་ཉེ་བ་དེ་ལ་ཡུལ་དེ་བཏགས་དོན་དེ་ལ་ཉེ་དགོས་པ། དེའི་རྒྱུ་མཚན་གྱིས་ཆོས་ཅན་དོན་དམ་དུ་མེད་རེད་གསུང་གི་ཡོད་རེད། དེ་དང་དེ་ཡིན་དུ་སོང་ན་ཡིན་ན་རེད། ལགས་སོ་ལགས་སོ། ད་ཅིག་ཁྱོད་དཔེ་གང་ཡིན་ཟེར་ན། ང་ད་དུང་དུས་ཚོད་དུ་གཏོང་མ་སོང་། དུས་ཚོད་དུ་གཏོང་མ་སོང་། ཐང་གོང་དང་འདྲ་མིན་ཡོད་ཚུལ་གཅིག་པ་ནི་ངས་སྐད་ཆ་དེ་ཚོ་བཤད་དགོས་ཡོད། དེ་ནི་ཡིན་ན་དུས་ཚོད་མ་ བཀུག་གི་ཐུབ། ད་དེ་བྱས་ཡོང་དུས་ད་ལྟ་དེ་ཁྱེད་གསུངས་པ་དེ་ད་རང་རེད། ཐལ་འགྱུར་ལུགས་ལ། ཆོས་ཐམས་ཅད་ཡུལ་རང་ངོས་ནས་མ་གྲུབ་པ་རྟོག་པས་ཕར་བཏགས་པ་དང་ཐ་སྙད་རྣམ་དབྱེ་བྱས་ཐལ་འགྱུར་ཆོས་རྒྱལ་གྱི་གསུང་རྗེ་བདག་ཉིད་ཆེན་པོ་དང་། དེ་ཡིན་དུས་སྐབས་སུ་ད་དེ་དཔེར་ན་བླ་མ་མི་ཕམ་གསུངས་ལ། རྟོག་པས་ཕར་བཏགས་ཟེར་ནས་དེ་ཐལ་འགྱུར་ཆོས་རྒྱལ་གྱི་རེད་མི་འདུག་གསུངས། མི་འདུག་རྒྱུ་མཚན་ཅི་ཟེར་དུས་སྐབས་སུ། དབུ་མ་པ་སུ་ཡིན་ནས་བཟུང་སྟེ་དོན་དམ་རིགས་པའི་གི་དཔྱད་པ་བྱས་ཡོང་དུས་སྐབས་སུ་རིགས་པ་དེ་ཡིན་མི་དགོས་མི་ཁས་ལེན་ཁས་ལེན་སྲིད་ཀྱི་མི་འདུག་གསུངས། ད་རིགས་པ་དེ་གི་ཕར་ཁས་འགྲོ་དུས་སྐབས་སུ་ལ། དེ་ཤུགས་ལ་ག་རེ་གོ་ཡོང་ཟེར་ཆོས་ཐམས་ཅད་རྟོག་པས་ཕར་བཏགས་ཡོང་དུས་ཤུགས་ལ་གོ་བ་དེ་ལེན་འདུག་ཟེར། དེ་འཕགས་པའི་དགེ་འདུན་གྱི་གོ་བ་རེད་ཟེར། ཆོས་ཐམས་ཅད་རྟོག་པས་བཏགས་ཟེར་རྟོག་པས་བཏགས་ཙམ་ཡིན་པ་དེ་ཡུལ་རང་ངོས་ནས་ཚུགས་ཐུབ་ཏུ་གྲུབ་པ་མ་ཡིན་པ། ཡུལ་རང་ངོས་ནས་གདོས་སུ་གྲུབ་པ་མ་ཡིན་པ་རྟོག་པས་ཕར་བཏགས་དེ། ཁོ་རང་ཐུན་མོང་གི་བདག་ཉིད་དགེ་ལྡོག་གོ་བ་དེ་རེད་མ་གཏོགས་ཆོས་པ་ཞིག་གི་ཐལ་འགྱུར་བ་གི་ཐུན་མོང་མ་ཡིན་པའི་ཐ་སྙད་གང་དེ་རེད་མི་འདུག་གསུངས། ད་མ་ཡིན་རྒྱུ་མཚན་ག་རེ་སྐད་ཟེར་གྱི་སྐོར་སུ་ད་ལྟ་འདི་ཐལ་འགྱུར་བ་གི་གལ་སྲིད་ཐ་སྙད་ཀྱི་རྣམ་གཞག་དེ་རྟོག་པས་ཕར་བཏགས་དེ་ག་ཡག་ཡོད་ན། དཔལ་ལྡན་ཟླ་བ་གྲགས་པ་ཁོ་རང་འཇུག་པ་དེ་དངོས་སུ་འགལ་འགྲོ་གི་འདུག་གསུངས། འགལ་འགྲོ་གི་རྒྱུ་མཚན་ག་རེ་ཟེར་གྱི་སྐོར་སུ། ཨ་ལས་ཨ་ལས་དང་པོ་རྟོག་པས་ཕར་བཏགས་དེ་རང་ངོས་ཆགས་འགྲོ་གི་ཡོད་ན་དེ་སྔོན་ལ་དོན་དམ་དཔྱོད་བྱེད་ཀྱི་དཔྱད་པ་ཉི་མ་ཉིན་འགྲོ་དགོས་ཀྱི་འདུག་མ་གཏོགས་ཆོས་པ་གི་རྟོག་པས་ཕར་བཏགས་ཙམ་གྱི་གོ་བ་རག་ས་མ་རེད་གསུངས། རྩ་བ་མི་ཕམ། ད་དེ་ཡི་སྐོར་སུ་དང་པོ་རིགས་པའི་གི་དཔྱད་པ་ཅིག་ཆོས་ཐམས་ཅད་ཡུལ་རང་ངོས་ནས་ག་རེ་ཟེར་བདག་གི་ཟེར་ཡ་ད་ཐ་སྙད་ཀྱི་བདག་ཡིན་པ་ཡུལ་རང་ངོས་ནས་ཚུར་གྲུབ་པ་ཅིག་རིགས་པ་དེ་ཡིན་པ་མ་རྙེད། མ་རྙེད་ཡོང་དུས་སྐོར་སུ་རྟོག་པས་ཕར་བཏགས་ཡིན་པ་ཧ་གོ་ཡ་དེ་དོན་ཆེན་ལྷུན་དུ་འགྲོ་དགོས་ཀྱི་འདུག་ཟེར། དཔལ་ལྡན་ཟླ་བ་གྲགས་པ་འཇུག་པ་འདི་ནང་འཇུག་པ་ནང་ལོགས་ལ་ཐ་སྙད་ཀྱི་རྣམ་གཞག་བྱེད་དགོས་དུས་སྐོར་སུ་དཔྱད་པ་མ་བྱས་གསུང་བ་ལ་མ་གཏོགས་ཆོས་པ་ཅིག་དཔྱད་པ་བྱས་ནས་དཔྱད་པ་བྱས་ནས་ཐ་སྙད་ཀྱི་རྣམ་གཞག་བྱས་ཟེར་དཔལ་ལྡན་གྱི་འཇུག་པ་འགོད་རྒྱུ་ནང་ཡོད་མ་རེད་ཟེར། དེ་འདི་སྐོར་སུ་ཐ་སྙད་དང་རྣམ་པར་དཔྱད་མི་དགོས་ཟེར། ཐ་སྙད་ཀྱི་རྣམ་གཞག་བྱེད་དུས་སྐོར་སུ་དཔྱད་པ་མ་བྱས་མ་གཏོགས་དཔྱད་ལ་ཐ་སྙད་ཀྱི་རྣམ་གཞག་ཡང་དག་རེད་ཟེར་སྐད་ཆ་རེད་མ་གཏོགས། ད་དེ་རྟོག་པ་གང་ཐ་སྙད་ཀྱི་རྣམ་གཞག་བྱེད་དགོས་ཡོད་ན། རྟོག་པ་གང་ཐ་སྙད་ཀྱི་རྣམ་གཞག་བྱེད་དགོས་ཡོད་ན་དོན་དམ་དཔྱད་པ་སྔོན་དུ་འགྲོ་དགོས་ཀྱི་ཡོད་ཟེར། དོན་དམ་དཔྱད་པ་སྔོན་དུ་འགྲོ་དགོས་ཡོད་ན་དཔལ་ལྡན་ཟླ་བ་གྲགས་པའི་དེ་དག་ནི་འཇུག་པ་ནང་ལོགས་ལ་ཐ་སྙད་བདེན་པར་ཐོ་རེ་བྱེད་པ་ལ་དོན་དམ་བདེན་པར་ཐོ་ཆུང་བྱེད་པ་རེད་ཟེར་གྱི་ཡོད། དེ་འདི་སྐོར་སུ་དོན་དམ་རྟོགས་པའི་ཆེད་དུ་ལ་དེ་ལྟ་ན་དེ་དོན་དམ་རྟོགས་པའི་ཆེད་དུ་ཐ་སྙད་སྔོན་དུ་མ་འགྲོ་བ་བྱས་ནས་དེའི་སྔོན་དོན་དཔྱོད་ཚད་མ་སྔོན་དུ་འགྲོ་དགོས་དེ་ཨ་ནི་འཇུག་པ་གང་དང་གང་གི་སྐྱེ་རེད་འདུག་སོང་། དེ་འདི་སྐོར་སུ་ལ་ད་རྟོག་བཏགས་དེ་སོང་གོང་གི་མ་ཡིན་ན་རྟོག་བཏགས་རྟོག་བཏགས་ཟེར་དེ་ད་ནི་རང་མ་སོང་རེད། རྟོག་བཏགས་ཟེར་དེ་ཚད་མས་གྲུབ་སོང་ང་དེ་ནང་གི་རྟོག་བཏགས་ཚད་མས་གྲུབ་ཟེར་གྱི་འདི་སྐོར་སུ་ལ་རྟོག་བཏགས་ཟེར་དེ་བློ་གིས་ཕར་མ་བཏགས་བར་དུ་ཁོང་ཡུལ་རང་ངོས་ནས་ཆོས་ལྡན་དུ་ཡོད་དུ་ཡོད་མ་རེད་སོང་ར། དེ་མ་བཏགས་ཀྱི་བར་དུ་ཁོ་གང་ལ་ཆོས་ལྡན་དུ་ཡོད་དུ་ཡོད་མ་རེད་སོང་། དེ་ལྟ་ན་དེ་མེད་ན་ནི་བློས་ཕར་མ་བཏགས་ཀྱི་བར་དུ་ཆོས་ལྡན་དུ་མེད་སོང་བ་ནི་ཡུལ་རང་ངོས་ནས་མེད་སོང་བ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཀྱི་རྣམ་དེ་ཉིད་མཁྱེན་པའི་ཡེ་ཤེས་དེ་གི་ཐ་སྙད་ཆོས་དེ་མི་སྲིད་པར་ཐལ་སོང་། མི་སྲིད་པར་ཐལ་ཏེ། ཐ་སྙད་ཀྱི་ཆོས་དེ་རྟོག་པས་ཕར་མ་བཏགས་ན་ཡུལ་རང་ངོས་ནས་མེད་པ་གང་ཞིག་རྣམ་མཁྱེན་ཡེ་ཤེས་ལ་ཕར་རྟོག་པས་ཕར་བཏགས་ཡག་དེ་ཐོབ་པ་དེ་མེད་པའི་ཕྱིར་སོང་། དེ་ལྟ་ན་དེ་ཕར་བཏགས་དགོས་ཡག་དེ་བློ་ལ་མེད་པའི་ཕྱིར་སོང་། དེ་ནས་ཁོ་ཚོ་ལ་ད་ཐ་སྙད་ཀྱི་རྟོག་བཏགས་ཚད་གྲུབ་ཟེར་དེ་དཔྱད་པ་བྱས་ཡོད་པ་ཡིན་ན་རྟོག་བཏགས་ཚད་གྲུབ་ཟེར་དེ་རྩ་རང་ནས་མི་འདུག་སོང་། དེ་གཅིག་དེ་རེད། གཉིས་ནས་སོང་ཙང་རྟོག་བཏགས་ཚད་གྲུབ་ཟེར་དེ། ཨ་ན་འདི། ག་རེ་ཟེར་ཡིན་ནོ། བློ་གང་གིས་རྟོག་བཏགས་རྟོག་པས་བཏགས། ཨ་ན་རྟོག་པ་དང་ང་ཚོ་གསུམ་བཤད་ཡོད་རེད། རྟོག་བཅས་ཀྱི་རྟོག་པ། ངོ་བོ་ཉིད་ཀྱི་རྟོག་པ། བདག་མེད་མངོན་སུམ་རྟོག་པ་གསུམ་བཤད་ཡོད། དེ་གསུམ་ནང་ནས་རྟོག་བཅས། རྟོག་བཅས་དེ་ད་ལྟ་ནས་དེ་སྐོར་སོགས་དེ་འདྲ་བཤད་ཡོད་མ་རེད་སོང་། དེ་ཡིན་དུས་སྐོར་སུ་ད་ངོ་བོ་ཉིད་ཀྱི་རྟོག་པ་དེ་གིས་ཕར་བཏགས་དགོས་ཡོད་ན། ངོ་བོ་ཉིད་རྟོག་པ་གཉིས་སྣང་འདི་རང་སྟོང་ཉིད་ཤེས་པ་དང་། སྟོང་ཉིད་ཤེས་པ་འདི་གིས་ཕར་བཏགས་དགོས་ཡོད་ན་སྟོང་ཉིད་ཤེས་པ་དེ་ཁོ་ན་ཡུལ་རང་མཚན་མེད་པ་ལ་སྟོང་ཉིད་ཤེས་པ་སྐྱེ་ཡོད་སྐྱེ་ཡོད་རེད་སོང་། དེ་རེད། སྟོང་ཉིད་ཤེས་པ་སྐྱེ་ཡ་ལ་ཡུལ་རང་མཚན་གྱི་ཡོད་དགོས་ཡོད་ན་རྟོག་པས་མ་བཏགས་ན་ཡང་ཁོ་ན་ཡུལ་རང་མཚན་གྱི་ཡང་ཆོས་ལྡན་དུ་ཡོད་དགོས་སོང་། ཆོས་ལྡན་དུ་ཡོད་དགོས་རེད་སོང་། དེ་ཁྱེར། དེ་ག་ནང་བཞིན་དུ་བྱས་ནས་སྒྲ་དོན་མངོན་སུམ་ཤེས་པ་དེ་རྟོགས་ཡོད་ཕར་བཏགས་ཡོད་ཟེར་ཡོད་ན་ནི། ད་ནི་སྟོང་ཉིད་ཤེས་པ་གི་ངོ་ལ་མེ་དམར་པོ་དེ་སྣང་འོང་དུས་སྐབས་སུ་ལ། མེ་དམར་པོ་སྣང་འོང་དུས་སྐབས་སུ་ཚ་ཞིང་སྲེག་པ་དེ། མེ་དམར་པོ་དེ་ཚ་ཞིང་སྲེག་པ་དེ་ག་ལ་མེད་པར་ཐལ་ཟེར། ག་ལ་མེད་པར་ཐལ་ཏེ། སྟོང་ཉིད་ཀྱི་ཤེས་པ་མེ་དམར་པོ་སྣང་ནས་དེ་སྒྲ་དོན་མངོན་སུམ་རྟོགས་པ་དེ་ཡོད་མ་རེད། མེད་ཡོང་དུས་ཚ་ཞིང་སྲེག་པ་དེ་སྒྲ་དོན་མངོན་སུམ་རྟོགས་པ་ཕར་བཏགས་དགོས་ཡོད་རེད། ཕར་བཏགས་དགོས་ཡོད་དུས་སྐབས་སུ་དེ་ནི་ཁོ་ལ། དེ་དམར་དམར་ལ་སྣང་ནས་དེ་མེ་ཚ་བ་དེ་ག་ལ་མེད་པར་ཐལ་ཡོད་ཀྱང་། ད་དེ་ནས་གང་ཡིན་ཤེས་ཡོང་དུས་སྐབས་སུ་རྟོག་བཏགས་ཚད་གྲུབ་ཟེར་དེ་དཔྱད་པ་བྱས་ཡོང་ན་རྟོག་བཏགས་ཚད་གྲུབ་ཟེར་དེ་རྩ་འཛུགས་བཞག་ཐུབ་འདུག་གསུངས། ད་ད་ལྟ་ཁོང་རེ་ཁོང་རེ་སྤོབས་ཀྱི་དེ་དེ་ཉམས་སུ་བྱེད་པའི་རྒྱལ་བདག་ཉིད་ཆེན་པོའི་དེ་ཉིད་དུ་སོང་ཁོང་ལ་ཕན་ཚུན་རྩོད་ཡིག་མང་པོ་ཡོད། དེ་ནས་བྱས་ཡོང་དུས་སྐབས་སུ་ད་ལེགས་ལྡན་འབྱེད་ག་འདྲ་ཟེར་བ་ལེགས་ལྡན་འབྱེད་ཀྱིས་མ་བརྟགས་ཀུན་རྟོག་མྱང་འདའ་ཟེར་དུས་སྐབས་སུ། བརྟགས་ན་ག་འཁྱམ་འགྲོ་གི་ཟེར། བརྟགས་ན་ཀུན་རྟོག་ལངས་འགྲོ་གི་གསུངས་པ། བརྟགས་ན་ཀུན་རྟོག་ལངས་འགྲོ་གི་དེ་གཅིག་ཏུ་ཀུན་རྟོག་ཡག་པོ་ཡོད་ན་མ་བརྟགས་པ་ཡག་རེད་ཟེར། ད་ཁྱེད་ཚོས་ཕ་ཡ་ཚང་མ་དང་ནི་དོན་དམ་པ་ཅང་ཅང་ཁོ་དོན་དམ་པ་སྐྱེ་ཡ་མེད། དོན་དམ་པ་དང་འགག་པ་མེད། དོན་དམ་པ་གནས་པ་མེད་ཟེར། ཐ་སྙད་ཆོས་དེ་རྩ་བ་ནས་ཁོ་གནས་མི་སྐྱེ་ཡག་ཡོད་པའི་སྐབས་སུ་ཨ་ནི་ད་ནི་དེ་ད་རུང་དེ་ཚད་མ་ཡིན་པ་ཁས་བླངས་པའི་སྐབས་སུ་ཐ་སྙད་བདེན་པ་རིགས་པའི་ཆོས་ལས་ཐར་བའི་ཐོག་ཏུ་ཐོན་པ། དེ་ལྟ་ན་འདི་མཉམ་ཉིད་ཡེ་ཤེས་ཀྱི་ངོ་བོ་ན་ད་ལྟའི་བུམ་པ་ལ་སོགས་པ་འདི་མི་སྣང་བའི་སྐབས་སུ་འཕགས་པའི་མཉམ་གཞག་དངོས་པོའི་རྗེས་སུ་ལྟ་བའི་ཐོག་ཏུ་མཐོང་བ། དེ་མཐོང་བ་རེད། ད་ལྟ་འདི་བདག་ཉིད་ཆེན་པོའི་གི་ལུགས་ལ་ད་ལྟ་འདི་ཡུལ་རང་ངོས་ནས་བདེན་གྲུབ་པ་དེ་ཁེགས་པ་དེ་བདེན་གྲུབ་ཟེར་གི་བ། དེ་སྐོར་སུ་རྗེ་བདག་ཉིད་ཆེན་པོ་མ་རེད། ད་ལྟ་འདི་མཁས་གྲུབ་དེ་མཁས་གྲུབ་ཐམས་ཅད་མཁྱེན་པ་དེ་སྤང་ཐང་སྐལ་བཟང་མུན་སེལ་ནས་ག་རེ་གསུངས་ཡོད་རེད། དགག་བྱ་གཉིས་ལ། ལམ་གྱི་དགག་བྱ་དེ་རིགས་པས་དགག་བྱ་ཟེར། ལམ་གྱི་དགག་བྱ་དགག་དགོས་ཀྱི་འདུག་བ་ཡིན་པ་དང་། རིགས་པའི་དགག་བྱ་དེ་ཤེས་བྱ་ཡིན་གྱི་མ་རེད། ཤེས་བྱ་མེད་མཁན་ཅིག་ཡིན་སོང་ལ། ཤེས་བྱ་མེད་མཁན་ཅིག་ཡིན་སོང་། ད་དེ་ཤེས་བྱ་དེ་མེད་མཁན་ཅིག་ཡིན་མ་རེད་པ། ཁྱེད་རང་ད་བསམ་བློ་ཡག་པོ་གཏོང་། དཔེར་ན་བླ་མ་མི་ཕམ་གསུངས་རེད་ད། ད་ལྟ་འདི་མི་གཅིག་ཁོང་རྟ་གཅིག་ལ་དཔེར་ན་རྩ་ཆེན་འཛིན་བསྡད་ཀྱི་ཡོད་ན། ད་ཁྱོད་ངོ་རྒོལ་ལ་དཔེར་ན་རྟ་དེ་གྲུབ་ཀྱི་མ་རེད་ཟེར་དུས་སྐབས་སུ་སྟོང་ཉིད་ཀྱི་རྟ་དང་སྟོང་ཉིད་གཏན་ལ་ཕབ་མི་འདུག་གོ་ཐ་ན་ལ། ཁོ་རང་སྔར་བཞིན་རྩ་ཆེན་པོ་འཛིན་བསྡད་མཁན་རྟ་དེ་ག་རང་མ་གྲུབ་གཏན་ལ་ཕབ་དགོས་ཀྱི་རེད་དམ། ཡང་ན། ཤེས་བྱ་ལ་གཞི་མ་གྲུབ་པའི་བདེན་གྲུབ་ཡོད་མཁན་ལ་རྟ་དེ་བཀག་དགོས་རེད་གསུངས། བླ་མ་མི་ཕམ་དེ་ཟེར། ད་ཤེས་བྱ་ལ་གཞི་མ་གྲུབ་བདེན་གྲུབ་ཡོད་མཁན་གྱི་རྟ་དེ་བཀག་ཡོད་ན་རྟ་དེ་བདེན་གྲུབ་ཡོད་མཁན་ལ་དེ་གི་རྩྭ་ཟ་གི་རེད། ཁྱོད་མཐོང་གི་རེད་ཟེར། བདེན་གྲུབ་ཡོད་མཁན་ལ་རྟ་དེ། ར། བདེན་གྲུབ་ཡོད་མཁན་ལ་རྟ་དེ་གི་རྩྭ་རེད་ཟེར་ཁྱོད་ཡིན་དང་། དེ་ནང་བཞིན་བྱས་ནས་ད་ནི་བདེན་གྲུབ་ཡིན་ད་ནི་དེ་རྟ་རྩ་ཆེན་པོ་འཛིན་བསྡད་མཁན་གང་ཟག་དེ་གི་བློ་ངོ་ལ་འཛིན་བསྡད་ད་ནི་དེ་བདེན་གྲུབ་ཡོད་མཁན་ལ་དེ་དང་རྟ་དེ་གཉིས་གཅིག་རེད་དམ་ཐ་དད་རེད་ཟེར། ད་ནི་སྟོང་རྟ་སྟོང་ཉིད་གཏན་ལ་ཕབ་གཅིག་ཡིན་ན་ནི་བདེན་གྲུབ་ཁེགས་ལོ་དེ་སྣང་ཙམ་པོ་དེ་ཁེགས་འགྲོ་བ་ཁ་གཅིག་ཡིན་ཞེས་རེད། ཁ་ཁ་ཡིན་ན་བདེན་གྲུབ་རྟ་ཁེགས་པའི་སྟོང་ལ་ཡང་བདེན་མེད་ཀྱི་རྟ་དེ་རིགས་པ་གང་གིས་ཀྱང་། རིགས་པ་གང་གིས་ཀྱང་བཀག་མི་ཐུབ། གང་ལ་ལྷག་ཏུ་འཇུག་དགོས་སོ། དཔལ་ལྡན་ཐལ་འགྱུར་བ་དཔལ་ལྡན་ཟླ་བ་གྲགས་པ་གིས་རང་རྒྱུད་པ་ལ་ཕར་བརྗོད་པའི་གི་སྐྱོན་དེ་ཐ་སྙད་བདེན་པ་རིགས་པས་དཔྱད་བཟོད་དུ་ཐལ་ཟེར་ཏེ་སྐྱོན་དེ་ཆ་ཚང་ཁོ་རང་ལ་འགོག་པ་ཚོ་ཡོང་ས་རེད་ཟེར། དེ་འདི་སྐབས་སུ་དཔལ་ལྡན་ཟླ་བ་གྲགས་པ་གིས་ཐལ་འགྱུར་ལུགས་ལ་ཡིན་གཅིག་མིན་གཅིག་ཐ་སྙད་ཚད་མས་གྲུབ། རིགས་པ་གང་གིས་བཀག་མ་ཐུབ་ཟེར་མཚམས་སུ་སྟེ་དབུ་མ་རང་རྒྱུད་པ་ལ་ཕར་ཐ་སྙད་བདེན་པ་རིགས་པས་དཔྱད་བཟོད་དུ་ཐལ་ཟེར་ནས་ཐལ་བ་དེ་ཁོ་རང་མགོ་ལ་ཅིག་གོ་ཐེ་ཚོམ་ཁོ་རང་མེད་སོང་། དེ་ཡིན་དུས་སྐབས་སུ་ད་ད་ནི་འདི་གཅིག་དེ་རེད། གཉིས་ནས་སོང་སོང་ན་ད་ནི་འདི་བླ་མ་མི་ཕམ་གྱི་གཞུང་བཞིའི་དཀའ་གནད་ནང་དེ་གསུངས་ཡོད། ད་ནི་འདི་དགག་བྱ་ཡན་གར་བ་དེ་བཀག་མཚམས་སུ་འདི་དེ་ཉོན་མོངས་སྤོང་ཡ་ལ་ཁ་ཁྱེད་ཀྱིས་མི་ཕན་ས་ཟེར། དགྲ་ལ་ཞེ་སྡང་སྐྱེ་ཡིན་དུས་ནམ་མཁའ་སྟོང་པ་ཙམ་གྱིས་ཕན་ཐོགས་ཡོད་རེད་གསུངས་པ་དེ་འདི་སྐབས་སུ་གཅིག་དེ་རེད། དེ་འདི་སྐབས་སུ་ད་ད་ལྟ་ནི་ང་རང་ཚོ་ལ་སྣང་བ་ཡིན་ངེས་ཀྱི་སྣང་བ་འདི་ཨ་ནི་མ་གྲུབ་པའི་གཏན་ལ་ཕབ་ཡོང་དུས་སྐབས་སུ་དེ་ལ་བརྟེན་ནས་དེ་ནི་ཞེན་པ་དང་དེ་ཚོ་འཛིན་པ་དེ་ཚོ་ལོག་ཐུབ་པ་མ་གཏོགས་ཡན་གར་བ་ཅིག་བཀག་ན་ད་ནི་འདི། གཅིག་ནས་སྐྱོན་གཅིག་དང་སྣང་སྟོང་ཟུང་འཇུག་མི་རུང་བ་ཡི་ཐལ་བ་གཅིག་རང་གི་ལྟ་བ་རང་སྟོང་ཁས་བླངས་བཞིན་དུ་དོན་དག་ངོ་མ་ལ་གཞན་སྟོང་འཛིན་པ་རེད། ཁས་བླངས་མི་འགལ། ལུང་ལ་འགལ་ཡི་འགལ་བ། རིགས་པ་དང་འགལ་ཡི་རིགས་སྟོང་ཡང་ད་བསྟན་གྱི་སྐབས་སུ། ད་ནི་འདི། སྣང་སྟོང་ཟུང་འཇུག་མི་རུང་ཐལ་ཡི་སྐྱོ་བ་ཅན། ད་ནི་འདི། ཀ་བ་ཁེགས་པས་སྟོང་པ་དང་ཤུལ་ན་ཡོད་པའི་སྣང་བ་ཡིན། སྟོང་དང་སྣང་སྟོང་ཟུང་འཇུག་ཏུ་མི་རུང་སྲིད་པར་འགྲོ་བ་ཡིན་ཟེར། ད་དོན་དམ་དོན་དམ་དཔྱོད་བྱེད་ཀྱི་རིགས་པ་དེ་ཀ་བ་ལ་དཔྱད་པ་བྱེད་ཡོང་དུས་སྐབས་སུ་ལ་ཀ་བའི་བདེན་གྲུབ་ཁེགས་རེད། ཀ་བའི་བདེན་གྲུབ་ཁེགས་རེད་དེ་ཀ་བ་མི་ཁེགས་རེད། ཀ་བ་མི་ཁེགས་ཀུན་རྫོབ་ཏུ་མ་སོང་ལ། ཀ་བ་མི་ཁེགས་ཡོང་དུས་སྐབས་སུ་ཀ་བ་མི་སྟོང་བ་ཡིན། སྟོང་བའི་བར་སྟོང་ཟེར་བདེན་གྲུབ་སྟོང་། བདེན་གྲུབ་སྟོང་ཀྱང་རྒྱུ་དེ་དང་མི་སྟོང་གི་ཀ་བ་དེ་ནི་སྟོང་མ་སྟོང་གཉིས་འགལ་བ་རེད་ཟེར་ལབ་མ་སོང་། འགལ་བ་གཉིས་ཟུང་འཇུག་ག་ནས་རྒྱག་དགོས། དབྱེར་མེད་ག་ནས་རྒྱག་དགོས། བདེན་གཉིས་དབྱེར་མེད་ཟེར་རྒྱག་ཐུབ་ཡ་མི་འདུག་ཟེར། མི་རུང་སྲིད་པར་འགྲོ་བ་ཡིན་ཟེར་དུས་སྐབས་སུ་སྐུད་པ་དཀར་ནག་གཉིས་འདི་ལ་འབྲེལ་རྒྱག་པ་ཡིན་ན། ཐབས་རྟགས་དབྱེར་མེད་ཁོ་ཆགས་ཡོད་རེད། སྐུད་པ་དཀར་པོ་ཡིན་ན་ནག་པོ་མ་ཡིན་པས་ཁྱབ། ནག་པོ་ཡིན་ན་དཀར་པོ་མ་ཡིན་པས་ཁྱབ་པ་གང་ཡིན་ཟེར། ད་དེ་འདྲའི་གི་སྣང་སྟོང་ཟུང་འཇུག་མི་འདུག་ཟེར། སྣང་སྟོང་ཟུང་འཇུག་རྒྱག་རོགས་མི་འདུག་ཟེར། དེ་ཡིན་དུས་སྐབས་སུ་རྟ་ལ་བ་ལང་མ་གྲུབ་རྟ་སྟོང་པ་ག་ལ་ངེས་ཟེར་འདྲ་བོ་དེ་འདྲ་ཟེར། རྟ་ལ་བ་ལང་སྟོང་ཙམ་གྱིས་རྟ་སྟོང་ཉིད་ངོ་ཆོད་མ་རེད་ཟེར། དེ་དང་། དེ་ལ་མ་ཡིན་བྱས་ནས་ད་ནི་འདི་སྤྱིར་བཏང་བྱས་ན་རྗེ་བདག་ཉིད་ཆེན་པོའི་གི་ལུགས་ལ་ལྟ་བ་རང་སྟོང་དང་གཞན་སྟོང་ག་རེ་ཡིན་ཟེར་ན་རང་སྟོང་ཡིན་ཟེར་ཁས་ལེན་གྱི་འདུག་བ་ཟེར། རང་སྟོང་ཡིན་ཁས་ལེན་གྱི་འདུག་སྟེ་ཡིན་ན་ཡང་དེ་འདྲའི་བྱས་ཡོད་པ་ཡིན་ན། ཡ། ངོ་བོ་ནི་མི་སྟོང་བུམ་པ་བདེན་གྲུབ་སྟོང་ཡོད་པ་ཡིན་ན། བུམ་པ་ཁོ་རང་རང་ངོས་ནས་མི་སྟོང་བ་ཕྱིན་ནས་ཆོས་གཞན་གྱིས་སྟོང་རེད་འདོད་ན་བུམ་པ་གཞན་སྟོང་ཆགས་འགྲོ་གི་འདུག་གསུངས། གཞན་སྟོང་ཆགས་འགྲོ་གི་འདུག་ཟེར། ད་དེ་འདྲའི་ངང་ནས་ཁས་བླངས་འགལ་བ། ལུང་དང་འགལ་བ་དེ། སངས་རྒྱས་ཀྱིས་ད་ལྟ་འདིར་མདོ་ནང་གཟུགས་གཟུགས་སྟོང་ཚོར་བ་ཚོར་བས་སྟོང་འདུ་ཤེས་འདུ་ཤེས་སྟོང་འདུ་བྱེད་འདུ་བྱེད་སྟོང་ཟེར། གཟུགས་གཟུགས་སྟོང་ཟེར་ཡ་དེ་ཁོ་གལ་སྲིད་གཟུགས་བདེན་གྲུབ་སྟོང་བ་སྐད་ལ་གོ་དགོས་ཡོད་ན་གཟུགས་གཟུགས་སྟོང་ཟེར་ཚིག་གང་བརྗོད་ཤེས་མི་ཟེར། དེ་སངས་རྒྱས་ག་རེ་ཁོ་གཟུགས་གཟུགས་སྟོང་ཚོར་བ་ཚོར་བས་སྟོང་ཟེར་དེ་བདེན་གྲུབ་ད་རང་ལ་ཕར་བྱ་རྒྱག་པ་ཡིན་ན་ཁྱེད་ཅག་འདི་ལ་ལོག་ལམ་རྩ་ནས་མེད་ལ་ཡ། དེ་འདི་སྐབས་སུ་དགེ་ལེགས་ཆེན་པོས་གསུངས་དེ་འདྲ་ཅིག་ལྟ་ན་འདི་དེ་འདྲའི་དགག་བྱ་དེ་འདྲ་དེ་ཁོ་རང་བཀའ་ལས་དེ་ནི་འབེན་གསར་པ་ཞིག་རེད་འདུག་གསུངས་ལ། འབེན་གསར་པ་ཞིག་རེད་འདུག་ཟེར། ད་དེ་འདི་སྐབས་སུ་བདེན་གྲུབ་ཡན་གར་བ་ལྟ་ཅིག་ཡོད་མ་རེད་ཟེར་ན་ད་ལྟ་ཅི་མ་སེམས་ཅན་ལོག་བསམ་མ་སོང་། བདེན་གྲུབ་ཡན་གར་བ་ད་ལྟ་ང་རང་ཚོ་འདི་འདྲ་སྐྱེ་དགོས་ས་བྱས་ཀྱི་ཁྱབ་པ་སྐྱེ་དགོས་ས་རྟགས་གསལ་ཆེན་པོ་དེ་འདྲ་ཡོད་མ་རེད། ད་ཡོད་དེ། དེ་འདི་སྐབས་སུ་ད་ལྟ་འདི་སྣང་བཞིན་གྱི་རྟགས་ཀྱི་མ་ཡིན་པའི་གཞན་དག་ལྟ་ཅིག་ཡོད་མ་རེད་ཟེར་ན་དེ་མེད་ད་མེད་ད་ད་ཡོད་མེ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 ད་དེ་ཁྱེད་ལ་ཁྱེད་དེ་ཁྱད་པར་མེད་ལ་ཁོ་དང་པོ་ཉིད་དེ་དེ་འདྲའི་སྐབས་སུ་ཉོན་མོངས་སྤང་བའི་ཁྱད་པར་ཕན་ཐོགས་མི་འདུག་གསུངས་པ་ད་ད་ལྟ་བླ་མ་མི་ཕམ་གྱིས་དེ་འདྲ་ཞིག་གསུངས་འདུག་དེ་འདྲའི་སྐབས་སུ་ད་དེ་བྱས་ལ་ལན་དུ་མང་དྲགས་ཡིན་ད། དེ་ཡག་སོང་། ནི་དྲི་བ་གསུམ་པ་མ་སོང་། དེ། བཏང་དེ་རང་རྒྱུད་པའི་གི་རང་གི་མཚན་ཉིད་གྲུབ་པ་དོན་གྱི་ཟེར་དེ་རེད་བ། དེ་ཨ་ནི་སྤྱིར་བཏང་ཁོ་ཐལ་འགྱུར་པའི་གི་ད་རང་རྒྱུད་པ་ལ་དགག་པ་རྒྱག་སྟངས་བྱས་ནས་ཁོ་རང་རྒྱུད་པའི་གི་ད་རང་མཚན་ཉིད་གྲུབ་པ་འདོད་ཀྱི་རེད་ཟེར་དེ་བསྒྲུབ་བྱ་འགྲོ་གི་མ་རེད། བསྒྲུབ་བྱ་ཡང་དག་འགྲོ་གི་མ་རེད། ཐལ་འགྱུར་པའི་གི་ཐལ་བ་ད་དེ་ཐལ་བ་མང་པོ་འཕེན་བྱེད་དགོས་རེད། དེ་ཙང་ད་ངའི་དྲི་བ་གཙོ་བོ་དེ་ག་རེ་ཟེར་ན། རང་རྒྱུད་པའི་གི་ད་རང་གི་མཚན་ཉིད་ཀྱིས་གྲུབ་པ་ཟེར་དེ་ཁོ་རང་ད་ལྟ་རྟོག་གེ་འབར་བ་དང་ནི། ཤེས་རབ་སྒྲོན་མེ་དུ་ཟེར་ནི་སློབ་དཔོན་ནན་ཏན་ཅན་དེ་འདྲ་གསུངས་ཡོད་རེད་པས། དེ་འདྲ་ནི་གཞུང་ཚིག་དེ་འདྲ་གནང་ཡོད་རེད་པས་ཟེར། དེ་ཅིག་དྲི་བ་གཅིག་དེ་ཡིན་ནི་དྲི་བ་གཅིག་ད་ལྟ་དེ། དྲི་བ་གཅིག་ནང་ཁ་རེ་བ་ཟེར། རང་གི་མཚན་ཉིད་ཀྱིས་གྲུབ་པ་ཟེར་དེ་རེད་བ། སློབ་དཔོན་ནན་ཏན་ཅན་གྱི་གཞུང་ད་ལྟ་དེ་རྟོག་གེ་འབར་བ་དང་ཤེས་རབ་སྒྲོན་མེ་དུ་ཟེར་དེ་འདྲ་གསུངས་ཡོད་རེད་པས། དེ་འདྲའི་གཞུང་སྒྲུབ་བྱེད་ཡོད་རེད་པས། རང་གི་མཚན་ཉིད་གྲུབ་པ་ཟེར་དེ་འོང་། ཐ་སྙད་རང་གི་མཚན་ཉིད་གྲུབ་པ་ཟེར་དེ། ཐལ་འགྱུར་པའི་གི་ད་ཐལ་བ་འཕེན་སྟངས་བྱས་ན་གྲུབ་ཐུབ་མ་རེད། མེད། ད་ལྟ་འདི་དཔལ་ལྡན་ཟླ་བ་གྲགས་པ་ནས་རང་རྒྱུད་པ་ལ་སྐྱོན་བརྒྱབ་ཡོང་གི་འདུག་ཟེར་ལ། རང་རྒྱུད་པའི་ལྷ་ཚོགས་ཀྱི་འདོད་པ་མགོ་ཚོས་པའི་སྐོར་ལ་བསྐྱར་གཏོང་ཡོད་ན། བསྐྱར་གཏོང་ཡོང་གི་འདུག་ཟེར། ད་ལྟ་འདི་དཔལ་ལྡན་ཟླ་བ་གྲགས་པའི་འདོད་པ་ནང་ང་དེ་རང་གི་མཚན་ཉིད་བསྟན་ཡོད་ན་ཟེར་གྱི་ཁོ་ཟླ་བ་གྲགས་པ་ནས་ཁྱེད་རང་ད་ལྟ་འདི་ཐ་སྙད་ད་ལྟ་འདི་ཐ་སྙད་ཀྱི་སྣང་ཡིན་ཡིན་གྱི་ད་ག་རང་རེད། ཐ་སྙད་ཀྱི་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་འདི་ཚང་མ་ཐམས་ཅད་ཨ་ནི་དོན་བྱེད་ཀྱི་མ་བཀག་བྱས། དེ་ལས་བྱས་ནས་འདི་གི་མཚན་ཉིད་ཀྱི་ཚད་མ་རྒྱག་ཡོད་པ་ཡིན་ན། དེ་ལ་བལྟས་ན་དེ་ནི་དཔེར་ན་དེ་ཕ་རོལ་ཏུ་རྒྱག་པ་གསུངས་པ་ཡོད་རེད་པས། ཁོ་རང་སློབ་དཔོན་ནན་ཏན་ཅན་གསུངས་བཞག་གི་ཡོད་རེད་པས། རང་གི་མཚན་ཉིད་གྲུབ་པ་ཟེར་ཏེ་སློབ་དཔོན་ནན་ཏན་ཅན་གསུངས་བཞག་ཡོད་དེ་ནས་གཞུང་སློབ་དཔོན་ནན་ཏན་ཅན་གཞུང་ལ་དེ་འདྲ་ཡོད་རེད་པས། རང་གི་མཚན་ཉིད་གྲུབ་པ། ལེགས་ལྡན་གྱི་གཞུང་ལ་ཡོད་པས། ལེགས་ལྡན་གྱི་གཞུང་ཡོད་ལ་མཐོང་བ་ཟེར་ཡང་། ལགས་སོ། ཨ་ནི་དེ་གཅིག་གིས་ད་དེ་ང་རང་གི་དྲི་བ་ཞིག་བཏང་ཡོད། ཨ་ནི་སྤྱིར་བཏང་གི་ང་ཚོ་རྙིང་མ་ད་ང་ཚོ་ཕྱོགས་ལ་རེད་བ། སྤྱིར་བཏང་ང་ཚོ་ཀུན་རྫོབ་བདེན་པ་ཟེར་ཆོས་ཐམས་ཅད་ད་ང་ཚོ་གི་ཀུན་རྫོབ་བདེན་པ་ཟེར་གྱི་ཡོད་རེད་ཡོད་མ་རེད་ཁ་ཐུག་དྲི་བ་བཏང་ཡིན་ན། ཨ་ནི་དེ་ལ་ལན་ག་རེ་གནང་ས་རེད་ཟེར་གྱི་དེ། གཉིས་པ་དེ་ནི་ཐལ་འགྱུར་བ་ཟེར་ཏེ། ཨ་ནི་ཡང་གོང་མ་འཇིག་པའི་སྐབས་ནས་བརྩམས་པའི་ཐལ་འགྱུར་བ་ཟེར་དང་། སྤྱིར་བཏང་གི་བཤད་པ་མང་ནས་བཟུང་སྟེ་ཨ་ནི་ཅིག་ཨ་ནི་རྫོགས་པ་ཆེན་པོ་བར་དུ་ཆ་ཚང་ཐལ་འགྱུར་བ་རེད་ཟེར་གྱི་གསུང་སྟངས་གཉིས་དང་པོ་སོང་བ། ད་འདི་གི་བར་ནས་ནི་གོང་མ་འཇིག་པའི་སྐབས་ནས་བརྩམས་པའི་ཐལ་འགྱུར་བ་ཟེར་དང་། ཨ་ནི་བཤད་པ་མང་ནས་བཟུང་སྟེ་ཨ་ནི་ཅིག་ཐལ་འགྱུར་བ་བར་དུ་ཆ་ཚང་ཐལ་འགྱུར་བ་རེད་ལབ་ཀྱི་ཡོད་ན་ག་རེ་འདིའི་ཁྱད་པར་རེད་བ། ག་འདྲ་ཡིན་ན་ཟེར་དེ་དེ་ཡིན་དྲི་བ་ཅིག་རེད། དེ་དང་པོ་དེ་ཀུན་རྫོབ་ཏུ་ཡོད་དེ་ཡོད་མ་རེད། ཀུན་རྫོབ་ཡོད་ཁ་ཐུག་ད་ལྟ་ང་ཚོ་ཁ་ཐུག་དང་ལ་ཀུན་རྫོབ་ཡོད་རེད་ཡོད་མ་རེད་ལབ་ན་ཡང་ག་རྒྱག་པ་རེད། ཀུན་རྫོབ་ཡོད་དེ་ཡོད་མ་རེད་ཟེར་ན། དེ་ནས་དེ་འཇིག་རྟེན་གྱི་རྟོག་པ་ཚད་མའི་དབང་དུ་བྱས་ན། དེ་ལྟ་ན་ཀུན་རྫོབ་ཡོད་ཟེར་འཇིག་རྟེན་རྟོག་པ་ཚད་མའི་དབང་དུ་བྱས་ན་རེད་ད། འཕགས་པའི་ཡེ་ཤེས་ལ་བལྟས་ན་ནི་ཕོ་མོ་མ་ཁྱད་ཡོད་ནི་ཁོང་བདག་དང་ཁས་ལེན་ཡིན་ཟེར་བ་མ་ཡིན་ཕྱིན་དེ་ལྟོས་ཤོག་ནི་ལྟོས་ནས་འཇོག་དགོས་ཀྱི་རེད། འཕགས་པའི་ཡེ་ཤེས་ཀྱི་དབང་དུ་བལྟས་ཡོད་པ་ཡིན་ན་ནི། ཀུན་རྫོབ་ཡོད་དང་མེད་ཟེར་ད་གང་དང་གང་ཁས་ལེན་མ་རེད། སངས་རྒྱས་ཀྱི་ངོ་བོ་མ་གྲུབ་པའི་དོན་དག་ལ་གཏན་ལ་ཕབ་དགོས་ཀྱི་རེད་ཟེར་དེ་རེད། ད་ཡིན་ན་ཡང་ཐ་སྙད་ཚད་མའི་ངོ་བོ་ནི་མིག་གི་གཟུགས་དང་རྣ་ཡི་སྒྲ་ལ་སོགས་པ་ཀུན་རྫོབ་དེ་ཚོ་ཐ་སྙད་ཚད་མའི་ངོ་བོ་ནི་ཡོད་ཟེར་ཡོད་རེད་དེ། དེ་ཡོད་པ་ཙམ་གྱིས་མཉམ་གཞག་ཡེ་ཤེས་ལ་ཡོད་པ་ཡིན་དགོས་ཐུབ་ཀྱི་མ་རེད་ཟེར། ཀུན་རྫོབ་ཡོད་པའི་སྒྲུབ་བྱེད་ཀྱི་སྐྱོན་ལ་བལྟས་ན། ད་ལྟ་ང་རང་ཚོ་ངོ་མ་མཉམ་གཞག་ཡེ་ཤེས་ལ་ཡོད་པ་གི་སྒྲུབ་བྱེད་ཀྱི་རྒྱུ་མཚན་ཡང་ན་ཅི་ནས་འགྲིག་གི་ཡོད་ད། རྒྱུ་མཚན་ང་རང་ཚོ་རག་འདུག་ད། དཔེར་ན་དཔལ་ལྡན་འཕགས་པ་ཀླུ་སྒྲུབ་ཆོས་ཅན་མཉམ་པར་བཞག་ཡོད་ཀྱི་གནས་སྐབས་ལ་ད་ལྟའི་ང་རང་ཚོ་སྣང་བ་དེ་ཡོད་རེད་ཟེར་བ་དེ་ཡང་ཡོད་ཀྱི་རྒྱུ་མཚན་ག་རེ་བཀོད་ཟེར་དུས་སྐབས་སུ་ང་རང་ཚོ་གི་མིག་སྔ་ལ་སྣང་བའི་ཕྱིར་ཟེར་ན་ནི་རྟགས་ཡང་དག་འགྲོ་གི་འདུག་ང་རང་ཚོ་གི་མིག་སྔ་ལ་སྣང་བའི་ཕྱིར་ཟེར་དུས་སྐབས་རྟགས་ཡང་དག་འགྲོ་ཡོད་ན་ནམ་མཁའ་མཐའ་ཡས་མེད་པའི་སེམས་ཅན་དེ་ཚོ་གིས་ཆུ་དེ་ཚོ་མཐོང་ཆུ་དེ་ཚོ་ཆུ་ལ་ཆུ་མཐོང་ས་ལ་ས་མཐོང་དགོས་ཟེར་ན་ང་རང་ཚོ་ལ་སྣང་བའི་ཕྱིར་ང་ཚོ་སྣང་བའི་རྒྱུ་མཚན་གྱི་སྒོ་ནས་མཉམ་པར་སྣང་ཐུབ་པའི་སྒྲུབ་ཐུབ་ཀྱི་འདུག་དེའི་རྒྱུ་མཚན་གྱི་སྒོ་ནས་ད་ལྟ་ནི་ཀུན་རྫོབ། ངས་དྲི་བ་ག་རེ་བཏང་གི་ཡོད་རེད། ངས་དྲི་བ་ག་རེ་བཏང་གི་ཡོད་རེད་ལབ་ན་ང་ཚོ་དབུ་མ་འཇུག་པའི་སྐབས་ནས་བསྟན་པ་གི་ ད་དེ་དྲན་ཡིན་པ་རེད། གང་ཞིག་འཁྲུལ་པའི་ཡུལ་དུ་གྱུར་པའི་ཀུན་རྫོབ་ཡོད་སོང་ཚང་མ་ལ་ཀུན་རྫོབ་ཡོད་ཟེར། ཀུན་རྫོབ་ཡོད་པའི་སྒྲུབ་བྱེད་དེ་ཕར་བལྟས་ན་གང་ཞིག་ཚང་མ་ཀུན་རྫོབ་ཡོད་རེད་ཡོད་པའི་རྒྱུ་མཚན་གྱིས་འཇིག་རྟེན་པའི་གྲགས་པའི་དབང་དུ་བྱས་ནས་འཇིག་རྟེན་གྲགས་པའི་དབང་ཀུན་རྫོབ་མ་ལོག་ཅིག་ཡོད་སོང་བ་ནང་བཞིན་དེ་བཏང་ནས་ང་ཚོ་བཞག་གི་ཡོད་རེད་བ། དེ་གཅིག་དང་ཨ་ནི་དབུ་མ་འཇུག་པ་ནས་ཡང་སོང་ཙང་བྱས་ན་ཨ་ནི་ཀུན་རྫོབ་བདེན་པ་ཐབས་སུ་གྱུར་པ་དང་ཨ་ནི་དོན་དམ་བདེན་པ་ཐབས་བྱུང་གྱུར་པ་ནི་ཟེར་དེ་གཉིས་ཀྱི་བྲལ་ཐབས་མེད་པའི་སྒང་ནས་ཀུན་རྫོབ་དོན་དམ་བདེན་པ་ཟེར་ཏེ་ཀུན་རྫོབ་བདེན་པ་ལ་བརྟེན་ནས་བཞག་ཀུན་རྫོབ་བདེན་པ་ཟེར་ཏེ་ཕར་བལྟས་ན་ཨ་ནི་ཅིག་གང་ཞིག་གི་ཨ་ནི་ཅིག་ཡུལ་དུ་བྱས་པའི་དུས་ཚོད་འཇིག་རྟེན་གྲགས་པའི་དབང་དུ་བྱས་ནས་ཚད་མ་གང་དུ་ཡོད་དུ་ཡོད་ཟེར་ཐག་བཅད་བཞག་རེད་བ། ད་དེ་ད་ག་རང་ཁྱེད་རྣམ་པ་ཁས་ལེན་ནས་ཡོད་ཟེར་ཁས་ལེན་ཐུབ་ཀྱི་རེད་བས། ཡང་ན་ཨ་ནི་ཀུན་རྫོབ་པའི་དབང་དུ་བྱས་ན་དེ་ནི་མཉམ་གཞག་གི་སྐབས་སུ་ཡིན་ན་ཡོད་དམ་མེད། ཨ་ནི་ཀུན་རྫོབ་འཇུག་ལྡོག་གི་སྐབས་སུ་ཡིན་ན་ཡོད་ཟེར་ཡོད་ཟེར་གྱི་ལན་རྒྱག་མ་གཏོགས་ཅི་ཡོང་གི་ཡོད་མེད་ཟེར་ཐག་མ་ཆོད་པ་དེ་རེད་བས། ད་ནི་རྡོག་རྡོག་དེ་ང་རང་ལ་དོགས་པ་བྱ་ས་ཡིན་ཅིག་ཡོད་པ་ལ། དེ་མ་རེད། དེ་མ་རེད། སོང་སོང་པ་ཡིན་ན་ད་ནི་ངས་ད་ཅི་ཚིག་འདྲ་བལྟས་ལ་ཡིན་ད། ཀུན་རྫོབ་དང་དོན་དམ་གཉིས་དེ་གཉིས་ངོ་བོ་གཅིག་རང་ཡིན་རྒྱུ། དེ་མ་རེད། ད་ཡིན་ན་ཡང་ཀུན་རྫོབ་ཟེར་ཡ་དེ་སྣང་ཆ་ནས་གཅིག་རང་། དོན་དམ་སྟོང་པའི་ཆ་ནས་མིང་བཏགས་ཡོད་ད། དེ་འདི་སྐབས་སུ་ངོ་བོ་གཅིག་ལ་ལྡོག་པ་ཐ་དད་རྒྱག་འོང་སྐབས་སུ་ཀུན་རྫོབ་ཡོད་རེད་དང་མ་རེད་ཟེར་ཏེ་སྣང་ཆ་གཅིག་པུ་གི་སྐད་ཆ་བཤད་པ་ཡིན་ན་ཡང་ན་སྤྱི་སྟོང་ཉིད་སྐད་ཆ་བཤད་པ་ད་ཅི་སྐད་ཆ་བཤད་ཡིན་ན། དེ་འདི་སྐབས་སུ། སྤྱི་དོན་གྱི་ཡོད་མེད་ཟེར་སྐད་ཆ་བཤད་ཡོད། སྤྱི་དོན་ནི། པ་ཞེ་སྡང་གི་ཀུན་རྟོག་ཡོད་རེད། ཞེ་སྡང་གི་ཀུན་རྟོག་ ཡོད་ཟེར་དེ་ར། ཀུན་རྫོབ་ཐ་སྙད་ཀུན་རྫོབ་པའི་རང་བཞིན་ཀུན་རྫོབ་ད་ནི་ང་ཚོ་རྗེས་ཐོབ་ཤན་སྦྱར་གྱི་སྐབས་རྗེས་ཐོབ་ཤན་སྦྱར་གྱི་སྐབས་སུ་ཡོད་ལབ་ཀྱི་ཡོད་མ་སྤྱིར་བཏང་ཡོད་མེད་དེ་བཤད་ཀྱི་ཡོད་མ་རེད། ཞེ་སྡང་ཀུན་རྫོབ་ཡོད་དེ་ཐ་སྙད་དུ་ཡོད་ཕྱིར་ར། ཡོད་མ་རེད། ཞེ་སྡང་ཐ་སྙད་དུ་ཡོད་ན་ཞེ་སྡང་ཡོད་ད་ར་ཡོད། ད་ད་དེ་མ་རེད། གཉིས་པ་ལ་ཁྱེར་ཚིག་གྲས་གཉིས་པ་དེ་ད་ནི་དེ། བྱེ་བྲག་སྨྲ་བ་ནས་བཟུང་སྟེ། ང་དེ་འདྲ་ཅིག་གོ་སོང་བ། སྤྱིར་བཏང་ང་ཚོ་ཐལ་འགྱུར་བ་ཟེར་ཏེ་ད་དཔེར་ན་ང་ཚོ་དབུ་མ་བ། འུ་ཚོ་ད་ང་ཚོ་དཔྱད་གསུམ་ཟེར་གི་དབུ་མ་བ་དེ་ལ་ང་ཚོ་ངོ་བོ་ཉིད་མི་འགྱུར་བ་ཅན་དེ་ལ་ཐལ་འགྱུར་བ་དང་རང་རྒྱུད་པ་གཉིས་ཟེར་བཤད་སྟངས་གཅིག་ཡོད་ལ། ད་ང་ཚོ་ཇོ་ནང་གི་ལུགས་ཀྱི་བ་ཡིན་ན་སྤྱིར་བཏང་གི་དབུ་མ་བ་དེ་ལ་གསུམ་བཞག་ཡོད་བ། ཨ་ནི་དབུ་མ་ཐལ་འགྱུར་བ། དབུ་མ་རང་རྒྱུད་པ། ཨ་ནི་འཁོར་ལོ་ཐ་མའི་རྗེས་འབྲང་གི་དབུ་མ་བ་ཟེར་དབུ་མ་གསུམ་བཞག་ཡོད་བ། སྤྱིར་བཏང་ངོ་བོ་ཉིད་མེད་པར་དབུ་མ་བ་དེ་དང་དབུ་མ་གཉིས་ཟེར་དེ་ཁ་ཚོན་མ་ཆོད་ཟེར་གི་ཡོད་བ། ད་གཞན་པ་དུ་མ་དེ་བྱས་པ་ཡིན་ན་ཡང་དབུ་མ་དེ་ལ་ཕ་དེ་ན་དབུ་མ་ངོ་བོ་ཉིད་མེད་པར་སྨྲ་བ་དེ་དབུ་མ་བཞག་ནས་དེ་ལ་ཡིན་ན་ཐལ་རང་གཉིས་བཞག་ཡོད་བ། དེ་བཞག་དུས་ཚང་མ་ལ་དེ་ཐལ་འགྱུར་བ་དེ་དབུ་མ་འཇུག་པའི་སྐབས་ནས་ཐལ་འགྱུར་བ་རེད་ན། ཡང་ན་བཤད་སྒྲོས་སྨྲ་བ་ནས་བཟུང་སྟེ་ཨ་ནི་ཕར་རྫོགས་པ་ཆེན་པོའི་བར་དེ་ཨ་ནི་ཐལ་འགྱུར་བ་དེ་ལ་གོ་གི་རེད། ད་དབུ་མ་འཇུག་པའི་སྐབས་སུ་ཐལ་འགྱུར་བ་དེ་རེད། འོ་ཡ། དེ་ཆགས་ཀྱི་རེད། ད་ལྟ་ང་ཚོ་དབུ་མ་ཐལ་འགྱུར་བ་ཟེར་ཏེ་དབུ་མ་འཇུག་པའི་སྐབས་ནས་བཤད་པའི་ཐལ་འགྱུར་བ་དེ་རེད་མ་གཏོགས་ད་བྱེ་བྲག་སྨྲ་བ་ནས་རང་རྒྱུད་པ་མན་ཆད་ལ་ཐལ་འགྱུར་ཟེར་དབུ་མ་ཆེན་པོ་ལྟར་བཤད་ཀྱི་མ་རེད། ད་ཡིན་ན་ཡང་ད་ལྟ་དེ་གཅིག་གིས་སྟོང་ཉིད་མ་ཡིན་པ་དེ་ནི་ཀུན་གྱིས་སྟོང་པ་ཉིད་ཟེར་ནས་ཁོ་ཚོ་ཀུན་རིག་གཅིག་ཏུ་སྐྱེ་ཡོང་བའི་སྐོར་ད་ལྟ་ལ། དེ་ལྟ་ན་འདི། ཁྱོད་ཀྱིས་སྟོང་ཉིད་མཐོང་ལ་ཁྱོད་ཀྱིས་མི་རྟོགས་པ་སྟོང་ཉིད་མི་རྟོགས་པའི་རྒྱུ་མཚན་ག་རེ་རེད་ཟེར། མི་ཕམ་ཁོང་རིག་དེ་ད་ལྟ་དགེ་བཤེས་དེ་རང་ཁོང་དྲི་བ་དྲིས་ཡོད། དེ་ཐེངས་ཀྱི་སྐབས་སུ། དེ་དྲི་བ་དྲིས་ཡོང་དུས་སྐབས་སུ་ཉན་རང་གིས་གང་ཟག་གི་བདག་མེད་རྟོགས་ཡོང་དུས་སྐབས་སུ་གང་ཟག་གི་བདག་མེད་རྟོགས་དུས་ཀྱི་དེ། ཁྱོད་སྟོང་ཉིད་རྟོགས་རེད་ཟེར། སྟོང་ཉིད་རྟོགས་རེད། ཡིན་ན་ཡང་དེ་ག་རེ་ཟེར་ན་རེ་ཞིག་ཆོས་ཐམས་ཅད་རང་ཉིད་མ་རྟོགས་པའི་རྒྱུ་མཚན་ཅི་ཟེར་ཏེ་རེ་ཞིག་གང་ཟག་མེད་ཙམ་ལ་གཞན་མེད་མཐའ་ཀྱང་རྟོགས་དཀའ་སྟེ་ཟེར། དེ་ནི་སྐབས་སུ་ཁོ་རང་གིས་གང་ཟག་མེད་ཙམ་ཁོ་ན་ལ་ཞེན་ནས་ཁོ་རང་ཁོ་རང་གི་གྲུབ་མཐའ་ལ་ཞེན་བྱས་ནས་གང་ཟག་བདག་མེད་རྟོགས་པའི་རིགས་པ་དེ་ཆོས་ཀྱང་རིགས་འགྲེ་གི་མ་རེད་ཟེར། རིགས་འགྲེ་ན་དཀའ་བོ་རེད་ཟེར། དེ་མ་ཡིན་ཟེར་ནས་དེ་ལ་དེ། ཉན་ཐོས་བྱེ་བྲག་སྨྲ་བ་ཁོང་རྣམ་པ་བུམ་པ་རགས་པ་རང་བཞིན་མེད་པའི་རིགས་པ་དེ་རྡུལ་ཕྲན་ཆ་མེད་ལ་རིགས་འགྲེ་ན་རང་བཞིན་མེད་པ་རྟོགས་པ་རེད། རིགས་འགྲེ་གི་མ་རེད། ཁོ་རང་ཁོ་རང་གྲུབ་མཐའ་དེ་རང་ཡང་རེད་ཟེར། ལགས་སོ། ད་ཅི་ཡིན། ཨ་ནི་དུས་ཚོད་དེ་རྫོགས་སོང་དགོངས་དག་ལགས་སོ། དཔེ་མི་སྲིད་པའི་ཨ་ནི་ལན་མི་སྲིད་པའི་གསལ་པོ་མང་སོང་། དུས་ཚོད་ཡིན་ནའང་ད་དུས་ཚོད་དེ་རྐྱེན་གྱིས་མཚམས་མ་བཞག་རང་བཞག་ང་འདྲ་བོ་ཆགས་སོང་དགོངས་དག་ལགས་སོ། ད་དེ་ནས་ད་ཐད་ཀར་དུ་ཕྱོགས་ནས་ཨ་ནི་དཀར་ནག་ཆོས་གྲགས་ཆུ་ཚོད་1་ལ་ང་ཚོ་གསུང་བཤད་མ་རིན་ཐང་ཅན་དེ་ཚོ་གནང་། ད་ལྟ་ང་ཚོ་དྲི་བ་དྲིས་ལན་གྱི་གོ་སྐབས་དེ་ཚོ་གནང་། འདུག་སེ་བྱས་པ་ལ་བརྟེན་ནས་ད་ཁོང་གི་གསུང་བཤད་དེ་ད་ཆུ་ཚོད་1་དང་ཕྱེད་ཀ་གི་རིང་ལ་ཨ་ནི་དབུ་མ་ཐལ་འགྱུར་གྱི་ཨ་ནི་ལྟ་བའི་བཞེད་མཚམས་དང་ཨ་ནི་ཐལ་རང་གི་སྟོང་ཉིད་གཏན་ལ་ཕབ་པའི་ཚུལ་ལ་སོགས་པ་དང་ཨ་ནི་ཅིག་ཐལ་རང་གཉིས་ཀྱི་དགག་བྱ་ངོས་འཛིན་ཚུལ་ལ་སོགས་པ་ཨ་ནི་ཐལ་རང་གཉིས་ཀྱི་མཐར་ཐུག་གི་ཨ་ནི་དགོངས་པ་དབྱེར་མེད་ཡིན་ཚུལ་ལ་སོགས་པ་དང་། དེ་ནས་ང་ཚོ་ཆོས་ཅན་དག་གི་ཨ་ནི་དབུ་མའི་ལྟ་བ་མཐར་གཏུགས་ན་ཨ་ནི་བདག་མེད་གཅིག་ཏུ་པའོ་ཟེར་ཡིན་ད། དེ་འདྲའི་གི་ང་ཚོ་བཞེད་མཚམས་ཁྱད་པར་ཅན་མང་པོ་ཅིག་ཨ་ནི་ཅིག་གསར་གཏོད་ཡིན་ན་རེད། ད་ང་ཚོ་དུས་ཚོད་མ་ཨ་ནི་ཟབ་སྦྱོང་ཅིག་ག་བཏང་ནས་བཞེད་མཚམས་གསལ་པོ་ཅིག་རེད་ཁ་གསལ་ཅིག་གནང་སོང་། དེ་ལ་ང་ཚོ་ནི་ཅིག་ད་དེ་ནི་ཚོགས་པའི་ངོས་ནས་ལབ་ན་རེད། ང་རང་ཚོགས་ཆུང་ངོས་ནས་ཡིན་ན་རེད། ཨ་ནི་དེ་ཆེ་ཞུ་བ་དང་མཉམ་དུ་ནི་ད་ང་ཚོ་དྲི་བ་གསུང་མཁན་ཡིན་ན་རེད། ཨ་ནི་དྲི་བ་དེ་འདྲ་དེ་ཚོགས་བཅར་བ་ཆ་ཚང་ལ་ཐུགས་རྗེ་ཆེ། འོ་དེ་ཚོ་བྱས་ནས་ཞུ་བ་དང་ད་སྤྱིར་བཏང་གི་ཆ་ནས་ད་ང་རང་ཚོ་ང་རང་གི་ངོས་ནས་བསམ་ཚུལ་བྱས་པ་ཡིན་ན་ད་སྤྱིར་ན་ང་ཚོ་རིས་མེད་ཀྱི་སྐོར་ནས་གནང་གི་ཡོད་རེད། དེའི་ཚང་མ་ལ་ད་ང་ཚོ་ཆོས་བརྒྱུད་གཅིག་ལབ་ན་རེད། ད་ནི་དོན་དག་དེ་གང་གི་ཆ་ནས་ཡིན་ན་ཆོས་བརྒྱུད་རེ་རེ་ལ་ང་ཚོ་གྲུབ་མཐའ་གི་རེ་རེ་གི་ད་ནི་སོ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 ་གི་ལྟ་བ་དང་ཉམས་ལེན་དེ་གཉིས་གཉིས་གཉིས་མ་འདྲ་བ་རེ་རེ་ཅིག་ཡོང་རེད་འདུག་ཡིན་ན་ཡང་ནི་ཅིག་དེ་ཚང་མ་ཕར་ནི་དགོངས་པ་བཤད་པ་ཡིན་ན་ནི་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་གསུངས་པ་ནང་དགོངས་ཨ་ནི་བཤད་ན་དགོངས་པ་གཅིག་ཏུ་བབས་ཟེར་གི་ཐ་མ་དེ་ལ་ང་ཚོ་བཤད་ས་ཡི་དགོངས་པ་བཤད་དགོས་ན་གཅིག་པ་གཅིག་ཏུ་བབས་པ་རེད། ནང་གསེས་རེ་གཅིག་ཏུ་བབས་ནས་ང་རང་གིས་ད་ལྟ་དུས་ཀྱི་ན་དུས་སུ་བབས་ཏེ་ཡོད་ས་མ་རབས་ཤིག་ཡོང་གི་འདུག་དེ་ནས་གཉིས་པ་དེ་གང་རེད་ལབ་པ་ཡིན་ན་གྲུབ་མཐའ་དང་ཉམས་ལེན་ཁ་ཁ་ཡིན་ན་ཡང་ང་ཚོས་ཕན་ཚུན་རིས་མེད་ཟེར་ཏེ་ང་རང་ངོས་ནས་ལྟ་སྟངས་བྱས་པ་ཡིན་ན་རིས་མེད་རིས་མེད་ཟེར་ཏེ་ང་ཚོ་དད་པ་དག་སྣང་ཕན་ཚུན་རིས་མེད་ནང་དད་པ་དང་ཉམས་ལེན་དེ་སོ་སོ་ཡོད་པ་དེ་རྩལ་དུ་བཏོན་ནས་རྩལ་དུ་བཏོན་པ་དེ་བཏང་ནས་ཨ་ནི་ཅིག་དེ་ལ་དེ་ཉམས་ལེན་བྱེད་བསྡད་པ་ཡིན་ན་ཨ་ནི་མཐར་ཐུག་གི་སླེབས་ས་དེ་ང་ཚོ་སླེབས་ས་གཅིག་པ་སླེབས་ཀྱི་ཡོད་ལ། ད་དེ་ནི་མ་ཨ་ནི་ཅིག་ང་ཚོ་ཕར་ལམ་ཁ་གཅིག་ལ་ང་ཚོ་ཕར་ལྡི་ལི་འདྲ་བོ་ཅིག་འགྲོ་བ་ཡིན་ན་ལམ་ཁ་འགྲོ་ས་མ་འདྲ་བ་མང་པོ་ཅིག་སླེབས་ད་ཡིན་ན་མཐར་ཐུག་ཨ་ནི་ཅིག་སླེབས་ས་དེ་ལྡི་ལི་ལ་ཚང་མ་སྐོར་ར་ཅིག་སླེབས་འོང་རེད་བ། ད་དེ་ནང་བཞིན་འདི་དང་ནི་ང་རང་ཚོ་ཉམས་ལེན་དང་ལྟ་གྲུབ་དང་འདི་གང་ཡོད་པ་དེ་ཚོ་ཅིག་ནི་ཚང་མས་སོ་སོའི་རྩལ་དུ་ཅིག་བཞག་སྟེ་ཉམས་ལེན་བྱེད་དགོས་ན་མཐར་ཐུག་འགག་རྩ་དེ་གཅིག་པ་སླེབས་ཀྱི་ཡོད་རེད། དེ་ཆགས་བསྡད་ཡོད་རེད། ང་རང་ནང་གི་འདུག་ཟེར་ད་ང་རང་ནང་ད་གཟོད་ཚ་ལོངས་སྤྱད་ཚ་ནས་འདུག་ཡོད། ཡིན་ནའང་དད་པ་དག་སྣང་ཟེར་ཏེ། དད་པ་དག་སྣང་ད་གོང་ས་སྐྱབས་མགོན་རིན་པོ་ཆེ་དུས་རྟག་ཏུ་གསུངས་བསྡད་ནང་བཞིན་དུ་དད་པ་དག་སྣང་ཨོ་ཆེ་འདི་བ་ལྟ་བུ་ཕན་ཚུན་ཆོས་ཀྱི་ཡོང་བ་གི་ཆེད་དུ་རེད། ནང་ཁུལ་དུ་ལ་ནི་ རྩོད་གླེང་ཕན་ཚུན་གནང་ནས་ཕན་ཚུན་དེ་ཡིག་ཆ་གི་བཞེད་མཚམས་ལ་སོགས་པ་ཡག་པོ་ངེས་སོང་ན་དེ་ལ་བརྟེན་ནས་ཚང་མ་གི་བསམ་བློའི་ནང་ལོགས་ལ་ཨ་ལས་ད་ཁྱོད་ཀྱིས་དེ་གི་ཨ་ནི་དུས་སུ་བྱས་ནས་ཨ་ནི་འདི་འདི་གི་ལྟ་བ་འདི་མང་ཞིག་ཏུ་སྤྱོད་པ་འདི་འདི་རེད་ཤག་དེ་ཚང་མ་ལ་ལས་སླ་པོ་རེད་མི་འདུག་ཨ་བསམ་པ་རེད། ཡིན་གྱི་ནང་ནས་སོ་སོ་ལ་དད་པ་ཡིད་ཆེས་དང་ཕར་ཕྱོགས་ལ་ལས་ཀ་འདྲ་བོ་དེའི་སྒང་ནས་ཆོས་བརྒྱུད་ཕན་ཚུན་འཆམ་མཐུན་ཡོང་བ་དང་དེ་དཔེ་གལ་ཆེན་པོ་ཞིག་རེད་ཟེར་གསུངས་བསྡད་ཡོད། དེ་འདི་ཞིག་གི་སྒང་ནས་ང་ཚོ་དགོངས་གཞི་འདྲ་བོ་ཞིག་དེ་འདི་ཞིག་ཆགས་བསྡད་ཡོད་རེད་ཟེར་དུས་སུ་ཞུ་ཡ་རེད། ད་ཐ་མ་དེ་ལ་ནི་དུས་སུ་བྱས་ནས། མཇུག་སྡོམ་བྱས་ན་ནི་མཁན་པོ་ལགས་ཐུགས་རྗེ་ཆེ་ཟེར་གྱི་ནི་ཚོགས་བཅར་བ་ཚང་མ་ལ་བཀའ་དྲིན་ཆེ་ཟེར་དུས་སུ་བྱས་ནས་ནི་མཚམས་བཞག་ཡ་དང་གཉིས་པ་དེ་ནི་སློབ་དཔོན་ད་ལྟ་གཙོ་སྐྱོང་པ་སློབ་དཔོན་ཀརྨ་ལགས་དུས་སུ་ཡ་ཕེབས་རོགས་གནང་། ཨ་ནི་གཉིས་པ་དེ་ང་ཚོ་སློབ་དཔོན་ལགས་ནི་ཕར་གསུང་བཤད་བཀའ་ཁྲིད་ཀྱི་ཞོར་ནས་གསུང་བཤད་གནང་ཕེབས་རོགས་གནང་ཟེར་དུས་སུ་ཞུ་ཡ་ལགས་སོ།